གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། རྣམ་པ་ཚང་མ་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ནི་རེས་གཟའ་ཉི་མའི་ཐད་གཏོང་། ནི་རྣམ་པ་ཚོས་འདི་གང་མང་མང་ཅིག་བརྒྱུད་སྐུལ་གནང་རོགས་གནང་། དེ་རིང་འཕྲོད་བསྟེན་གྱི་ཤེས་བྱ་དེ་ཕོ་བ་དང་འབྲེལ་བ་ཡིན། དེ་འདྲ་སོང་ཙང་ནད་རིགས་མང་པོ་ཞེ་པོ་ཅིག་དང་འབྲེལ་བ་ཡོད་རེད། འོ་ད་བརྗོད་གཞི་འདི་ཕོ་བ་ཞིང་ས་འདྲ་བའི་མེ་དྲོད་གསོ། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན། འོ། ཨ་ནི་རྒྱུད་ཀྱི་གཞུང་གི་ནང་གི་ཚིག་ཅིག་ཁྱེར་ནས། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕོ་བ་གི་ན་ཚ་ཡོད་མཁན། ཕོ་བ་གི་ན་ཚ་གི་རྐྱེན་པས་ཨ་ནི་ན་ཚ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། འོ་འདི་དང་འབྲེལ་བའི་ཨ་ནི་བརྗོད་གཞི་འདིའི་སྒང་ལ་མར་འཕྲོད་བསྟེན་གྱི་ཤེས་བྱའི་གོ་རྟོགས་རྣམ་པ་ཚོ་ལ་སྤེལ་ཡག་ཡིན། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་རང་གི་གྲོགས་གྲོགས་མོ་ཨ་ནི་སྤུན་མཆེད། འོ་ཕ་ཡུལ་གཅིག་པ་ལུང་པ་གཅིག་པ་ཚང་མ་ལ་ཕར་འདི་བརྒྱུད་སྐུལ་བྱེད་རོགས་བྱེད། ལྷག་པར་དུ་ལོ་གཞོན་པ་ཚོ་གིས་ཨ་ནི་འདི་ཏོག་ཙམ་ཅིག་དོ་སྣང་བྱས་པ་ཡིན་ན་ཁྱད་པར་གཉིས་ཡོད་རེད། ཕན་ཐོགས་གཉིས། གཅིག་སོ་སོའི་འཕྲོད་བསྟེན་ལ་ཕན་གྱི་རེད། གཉིས་འདི་ང་རང་ཚོ་གི་རིག་གཞུང་ཨ་ནི་རྒྱ་ཆེན་པོ་ག་འདྲས་ཡིན་མིན་ཧ་གོ་ཡོང་གི་རེད། འོ་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ད་ངས་རྣམ་པ་ཚོ་ལ་འབོད་སྐུལ་གལ་ཆེ་ཤོས་འདི་ག་རེ་ཡིན་ཟེར་ན། གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་རྣམ་པ་ཚོས་དོགས་འདྲི་ག་རེ་ཡོད་པ་ཡིན་ན་ན་ཚ་དང་འབྲེལ་བའི་ཕོ་བ་ན་ཚ་དང་འབྲེལ་བའི་ཨ་ནི་དྲི་བ་བཏང་གནང་རོགས་གནང་ཞུ་ཡ་ཡིན། རེད་པ། ད་དེ་རིང་གི་བརྗོད་གཞི་འདི་ང་རང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་ནང་ལོགས་ལ་ང་རང་ཚོ་གི་བོད་ཀྱི་སྨན་པའི་རྒྱལ་པོ། ཨ་ནི་Father of Tibetan Medicine ཨ་ནི་གཡུ་ཐོག་ཡོན་ཏན་མགོན་པོ་གི་ར། ང་ཚོ་ཡིན་ན་ང་ཚོའི་Father of Tibetan Medicine གི་Father དེ་སུ་རེད་ཟེར་ན་གཡུ་ཐོག་ཡོན་ཏན་མགོན་པོ་རེད། ང་ཚོ་ཚང་མས་ཤེས་དགོས་ཀྱི་ཡོད་རེད། དེ་ཚོ་དཔེ་གལ་ཆེན་པོ་རེད། ང་རང་ཚོ་སྨན་པ་མང་པོ་ཅིག་དང་སྤྱི་ཚོགས་ནང་ལོགས་ལ་སངས་རྒྱས་སྨན་བླ་ལ་ཞེ་པོ་ཅིག་བརྩི། གཡུ་ཐོག་ཡོན་ཏན་མགོན་པོ་ལ་ཁྱོན་ནས་འདི་བྱེད་ཀྱི་མི་འདུག་ཆེ་མཐོང་དང་རིན་ཐང་སྤྲད་ཀྱི་མི་འདུག་འདི་ང་ཚོ་གི་ནོར་གྱི་ཡོད་ད། རེད་པ། འོ་འདི་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚང་མས་འདི་གང་ཐུབ་ཐུབ་ཞིག་བརྒྱུད་སྐུལ་གནང་རོགས་གནང་། ད། ཕོ་བ་ཞིང་ས་འདྲ་བའི་མེ་དྲོད་གསོ། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན་བཤད་བསྡད་ཀྱི་ཡོད་རེད། ད་དེང་སང་གི་འཛམ་བུ་གླིང་སྒང་ལ་ཨ་ནི་ཁྲག་གི་གཅིན་སྙི་ན་ཚ། ཟ་ཁུ་གཅིན་སྙི་ན་ཚ། ཁྲག་གི་ཞག་རྩི་Fatty Liver མཆིན་པ་རྒྱས་པ། ཨ་ནི་ཅིག་Migraine Headache ཨ་ནི་པགས་པའི་ན་ཚ། ཡ་མ། ད་ཅིག་གཟུགས་པོ་སྦོས་པ། ཨ་ནི་མཁལ་མའི་ན་ཚ། ད་ཅིག་བུ་མོ་ཚོ་གི་བུ་མོ་གི་ན་ཚ། ད་ན་ཚ་ཁྲག་དང་འབྲེལ་བའི་ཁ་ལག་གི་ཟ་སྟངས་བཏུང་སྟངས་དང་འབྲེལ་བའི་ན་ཚ་ཚང་མ་དེ་ནི་ཕོ་བ་དང་འབྲེལ་བ་ཡོད་པ་ཅིག་ཤེས་དགོས་ཀྱི་ཡོད་རེད། རེད་པ། དེ་འདྲ་སོང་ཙང་ང་རང་ཚོ་གི་སྨན་པའི་རྒྱལ་པོ་གཡུ་ཐོག་ཡོན་ཏན་མགོན་པོ་མཆོག་གིས་གནད་འགག་ཆེན་པོ་ཞེ་པོ་ཅིག་ང་རང་ཚོ་སྨན་པ་དང་ང་རང་ཚོ་གི་ཅིག་མི་རིགས་འདི་ལ་གནང་ཡོད་རེད་དེ། ང་ཚོས་འདི་ད་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་བཏང་ཐུབ་མི་འདུག་འདི་ང་ཚོ་གི་ཞན་ཆ་ཆེན་པོ་ཞེ་པོ་ཅིག་རེད། འདི་སོང་ཙང་ཕྱི་ལུགས་ཀྱི་དེ་འདྲའི་གི་གནད་འགག་ཆེན་པོ་ཞེ་པོ་བརྩི་གི་མ་རེད། ཕྱི་ལུགས་ཀྱི་ཕྱི་ལོགས་ནས་ལབ་ཡ་བླུག་ཡག་ཞིག་ཡོད་རེད་པ། ཕྱི་ལུགས་ཟེར་ན་ད་ཅིག་ཚན་རིག་པའི་བཤད་སྟངས་འདི་ལ་ཕྱི་ལོགས་ནས་ཅིག་བླུགས་སོང་ན་ཨ་ནི་འདི་ཞེ་པོ་ཅིག་ཡག་པོ་ཡོད་པ་བཤད་ཀྱི་ཡོད་རེད། འདི་ག་རེ་ཟེར་ན་ཕྱི་ལོགས་ནས་བླུག་ཡག་འདི་ཉོ་དགོས་ཀྱི་ཡོད་རེད། ཁོ་ཚོས་བཟོས་བཞག་རྒྱུ་འདི་བླུགས་ཟེར་ལབ་ཀྱི་ཡོད་རེད། ཁྱེད་རང་རང་གི་གཟུགས་པོའི་སྒང་ལ་དེ་འདྲའི་མེད་པ་ཞིག་ཏུ་བཤད་ཀྱི་ཡོད་རེད། འདི་སོང་ཙང་འདི་ཚོང་གི་སྒང་ནས་བཤད་ཀྱི་ཡོད་རེད། གཡུ་ཐོག་ཡོན་ཏན་མགོན་པོ་གིས་ཨ་ནི་ཅིག་སོ་སོའི་གཟུགས་པོའི་སྒང་ལ་དང་པོ་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན། ཨ་ནི་སངས་རྒྱས་མ་རྒྱས་དེ་ཁྱེད་རང་ལག་པ་ལ་ཡོད་རེད་གསུངས་ཡོད་རེད། ད་ག་ནང་བཞིན་གཡུ་ཐོག་ཡོན་ཏན་མགོན་པོ་གིས་ན་ཚ་གི་སྡུག་བསྔལ་ནང་ལ་ལྷུང་དང་མ་ལྷུང་དེ་ཁྱེད་རང་ལག་པ་ལ་ཡོད་རེད་ཟེར་གྱི་ཡོད་རེད། ཕྱི་ལུགས་ཀྱི་བཤད་སྟངས་དེ་ག་རེ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ན་ཚ་གི་སྡུག་བསྔལ་ནང་ལ་ལྷུང་མ་ལྷུང་དེ་ཁོ་ཚོ་གི་ཟ་ཡག་དེ་ཟས་མ་ཟས་ཅིག་ལ་རག་ལས་པ་ལྟ་བུ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཚང་མ་ནོར་བ་རེད། དེ་ཚོ་ཚང་མ་ཚོང་གི་ལྟ་གྲུབ་དང་འབྲེལ་བ་ཡོད་པའི་ཐོག་ནས་བཤད་ཀྱི་ཡོད་རེད། འོ་དེ་ཤེས་དགོས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ད། ཕོ་བ་ཞིང་ས་འདྲ་བའི་མེ་དྲོད་གསོ་ཟེར་ཡ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཕོ་བ་ཟེར་མཁན་དེ། ང་རང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་སྐབས་ལ་ང་རང་ཚོ་མིའི་གཟུགས་པོ་དེ། རྒྱལ་ཁབ་ཅིག་ལ་ཆ་བཞག་ཡོད་རེད། ད་སྔས་མ་ཡིན་ན་དཔོན་པོ་ཟེར་བ། ད་གང་ལྟར་རྒྱལ་ཁབ་ཅིག་ལ་ཆ་བཞག་ཡོད་རེད། རྒྱལ་ཁབ་ཅིག་ལ་དཔེ་བཞག་ནས་བཤད་ཡོད་རེད། སྙིང་འདི་རྒྱལ་པོའི་གདན་ཡིན་གསུངས། སྙིང་ནི་རྒྱལ་པོ་གདན་ལ་བཞུགས་པ་འདྲ། སྙིང་ཟེར་ཡ་དེ་ང་ཚོའི་གཟུགས་པོའི་ནང་གི་སྙིང་འདི་ང་ཚོ་རྒྱལ་ཁབ་དེ་གའི་ཨ་ནི་དཔོན་པོ་ལྟ་བུ། ད་ང་ཚོ་ཡིན་ན་སྲིད་སྐྱོང་། རྒྱ་གར་ཡིན་ན་PM། ཕྱི་རྒྱལ་ཡིན་ན་President། འོ་འདི་ནང་བཞིན་ཡིན་བཤད་ཀྱི་ཡོད་རེད། ཨ་ནི་ཕོ་བ་ཟེར་ཡ་དེ་ག་རེ། རྒྱལ་ཁབ་དེའི་ནང་ལོགས་ལ་ཡོད་པའི་ཞིང་པ། ཕར་མར་ཟེར་གྱི་རེད་པ། ད་ཕར་མར་འམ་ཚོང་པ། འོ་འདི་ལྟ་བུ་ཅིག་ལ་ངོས་འཛིན་བྱས་ཡོད་རེད། ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས་ཟེར་ཡ་དེ། རྒྱལ་ཁབ་དེའི་ཞིང་ལས་ཕར་མར་གྱི་ད་ཅིག་སྟོན་ཐོག་གི་ཐོན་སྐྱེད་དེ་ཡག་པོ་བྱུང་བ་ཡིན་ན་རྒྱལ་ཁབ་འདི་ཡར་རྒྱས་འགྲོ་ཡ་ཡིན་པ་ཐེ་ཚོམ་ཡོད་མ་རེད། འོ་འདི་སོང་ཙང་འཛམ་བུ་གླིང་གི་རྒྱལ་ཁབ་ག་འདྲས་ཅིག་ལ་ཕྱིན་པ་ཡིན་ནའི། ཁྱེད་རང་ཚོ་ཆེ་དང་ཆུང་ངམ་ག་འདྲས་ཅིག་ལ་ད་ལྟའི་དུས་ཚོད་ལ་ཨེ་ནི་ཅིག་ཡར་ཐོན་ཡོད་པའི་རྒྱལ་ཁབ་ག་འདྲས་ཅིག་ལ་ཕྱིན་པ་ཡིན་ནའི་རྒྱལ་ཁབ་འདིའི་ནང་ལོགས་ལ་ཞིང་པ་མེད་པ་ཡིན་ན་རྒྱལ་ཁབ་འདིའི་མི་རིགས་འདི་ལྟོགས་ཤི་ཐེབས་ནས་ཤི་གི་རེད། འོ་འདི་སོང་ཙང་ཕོ་བ་ཟེར་ཡ་འདི་འདི་འདྲའི་གི་གལ་ཆེན་པོ་ཡིན་པ་ཅིག་ཨེ་ནི་གནད་འགག་ཆེན་པོ་ཤེས། ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས་ཟེར་ཡ་འདི། ད་ག་ནང་བཞིན་ཕོ་བ་གཡོས་ཀྱི་ཁོག་མ་འདྲ་གསུངས་ཡོད་རེད། རེད་པ། ཕོ་བ་གཡོས་ཀྱི་ཁོག་མ་འདྲ་ཟེར་ཡ་འདི་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། ང་རང་ཚོ་གི་ཁ་ལག་གཡོ་ས་ཁ་ལག་གཡོ་ས་གི་ཁ་ལག་བཟོ་ས་གི་ཨ་ནི་ཧ་ཡང་ལྟ་བུ་སྣོད་ལྟ་བུ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཁ་ལག་བཟོ་ས་གི་སྣོད་འདིའི་ནང་ལོགས་ལ་བོད་ལ་ཡིན་ན་སྔ་མ་རྫ་མ་རེད་པ། འོ་གཡོས་བྱེད་ས་འདིའི་ནང་ལོགས་ལ་ཨེ་ནི་ཟ་ལོང་བ་ཅིག་བླུགས། ཡག་པོ་ཅིག་བླུགས་པ་ཡིན་ན་འདི་གི་ལུས་ལ་ཕན་ཐོགས་ཡོང་གི་རེད། ཡག་པོ་ཅིག་མ་བླུགས་པ་ཡིན་ན་འདི་ཨེ་ནི་འདི་ནང་ལ་དུག་དང་འདྲ་མི་འདྲ་བླུགས་ཡོད་ན་ཚྭ་མང་དྲགས་ན་གཟུགས་པོ་ལ་གནོད་ཀྱི་ཡོད་རེད། སི་པན་མང་དྲགས་ན་གཟུགས་པོ་ལ་གནོད་ཀྱི་ཡོད་རེད། ཆུ་མང་དྲགས་ན་གནོད་ཀྱི་ཡོད་རེད། ཆུ་མེད་པ་ཡིན་ན་གར་པོ་ཆགས་ཀྱི་ཡོད་རེད། འོ་འདི་ནང་བཞིན་སྙོམས་པོ་ཞིག་བླུགས་ཟེར་གྱི་ཡོད་རེད། དེ་འདྲ་སོང་ན་ཕོ་བ་གི་ནང་ལོགས་ལ་ཁ་ལག་ང་རང་ཚོ་ཁ་ལག་ཞིམ་པོ་ཟ་གི་དགོས་པ་ནང་བཞིན་གཟུགས་པོའི་ཕོ་བ་ནང་ལ་ཟ་དུས་ཡིན་ནའི་ཁ་ལག་ཡི་ཟ་སྟངས་དེ་སྙོམས་པོ་ཞིག་བྱེད་དགོས་ཀྱི་ཡོད་རེད། འོ་འདི་ཞིག་བཤད་ཀྱི་ཡོད་རེད། རེད་པ། ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས་ཟེར་དུས་ད་ག་ལབ་དགོས་རེད། ཨེ་ནི་ཞིང་ཁ་ལ་སྟོན་ཐོག་ཡག་པོ་ཡོང་མ་ཡོང་འདི་ཞིང་ཁ་གི་ས་ལ་རག་ལས་ཀྱི་ཡོད་རེད། སོན་ལ་རག་ལས་ཀྱི་ཡོད་རེད། ཆར་པ་ལ་རག་ལས་ཀྱི་ཡོད་རེད། ཉི་མ་ལ་རག་ལས་ཀྱི་ཡོད་རེད། འབྱུང་བ་བཞི་ལ་རག་ལས་ཀྱི་འདུག་འོ་འདི་ནང་བཞིན་ཨེ་ནི་ང་རང་ཚོ་གི་ཕོ་བ་གི་མེ་དྲོད་རྣམ་པ་གསུམ་ཟེར་བ་རེད། རེད་པ། མེ་དྲོད་རྣམ་པ་གསུམ། བད་ཀན་མྱག་བྱེད། བར་དུ་མཁྲིས་པ་འཇོ་བྱེད། ཐ་མ་མེ་མཉམ་རླུང་གི་དྭངས་སྙིགས་ཕྱེད། འོ་འདི་ད་ཕོ་བ་གི་སྐབས་སུ་ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས་ཞེས་པའི་སྐབས་ལ་ཨེ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། མེ་དྲོད་སོགས་ཟེར་བའི་སྐབས་ལ་ཨེ་ནི་དེ་འདྲ་བའི་མེ་དྲོད་དེ་འོ་ན་ཕོ་བ་གཅིག་པོ་ལ་གོ་གི་ཡོད་རེད་ཟེར་ན་འདི་ཁྱབ་ཆུང་དྲགས་རེད། རེད་པ། ཕོ་བ་མ་ཡིན་པ་གཟུགས་པོའི་དོན་ལྔ་སྣོད་དྲུག་དང་དབང་པོའི་སྒོ་ལྔ། ཨེ་ནི་ད་ག་ནང་བཞིན་ཁྲག་རྩ་དང་ཆུ་རྩ་རྨེན་བུ་དེ་གས་ཆ་ཚང་གི་རང་རང་གི་གནས་ལ་ཨེ་ནི་ཅིག་ནུས་པ་བདག་ཉར་བྱེད་ཡག་དང་ཕར་ཚུར་ལས་དོན་ཕར་ཁྲག་བཏང་ཚུར་ཁྲག་འཐེན་བྱེད་ཡག་རླུང་ཡར་མར་རྒྱུག་ཡག་ལ་སོགས་ཀྱི་དེ་གས་ཀྱི་ནུས་པ་ཚང་མ་གཟུགས་པོའི་ནང་ལོགས་ཀྱི་རླུང་ཁྲག་གི་རྒྱུ་བ་དང་ནུས་པ་ཕར་ཚུར་དྭངས་མ་བདུན་ལ་སོགས་པ་དེ་གས་ཀྱི་ལས་ཀ་བྱེད་མཁན་ཐམས་ཅད་ཨེ་ནི་ཕོ་བའི་མེ་དྲོད་དང་འབྲེལ་བ་ཡོད་པ་ཅིག་བྱེད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས་ཟེར་ཡ་འདི་ཨེ་ནི་མེ་དྲོད་ཟེར་ཡ་འདི་ཕོ་བ་གཅིག་པུ་ལ་གོ་ཡ་མ་རེད། དོན་ལྔ་སྣོད་དྲུག་དེ་ལས་ཁྱབ་བྱེད་ཡིན་ན་ལུས་ཀྱི་ཆ་ཚང་ལ་གོ་དགོས་ཡ་ཆགས་ཀྱི་ཡོད་རེད། ཀླད་པའི་ནང་ལོགས་ཀྱི་ཨེ་ནི་ཅིག་གཟུགས་པོའི་ནང་ལོགས་ཀླད་པའི་ནང་ལོགས་ཀྱི་ཨེ་ནི་དྭངས་མ་དང་དེ་འདྲའི་གི་ཉེར་ལེན་བྱེད་ཡ་དང་དབང་པོའི་སྒོ་ལྔ་གི་ནུས་པ་བརྐྱང་བསྐུམ་ཁྲག་དང་ཨེ་ནི་ཁྲག་དང་ཁྲག་དམར་པོ་དང་ཨེ་ནི་བད་ཀན་ས་ཆུའི་རང་བཞིན་གྱི་ནུས་པ་རྒྱུག་སྟངས་དེ་ཚོ་ལས་ཨེ་ནི་ཤེས་ཀྱི་ཡོད་རེད། དེ་འདྲ་སོང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། བོད་སྨན་གྱི་གཞུང་ལུགས་ཀྱི་ཚིག་ཁ་ཤས་ཤིག་རེད་པ། འདི་ཞིག་ཆགས་ཡོད་རེད། ཨེ་ནི་ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན་གསུང་གི་ཡོད་རེད། ད་གལ་སྲིད་ཐོག་མ་རང་ནས་ཁྱེད་རང་གི་ཕོ་བ་དེ་སྐྱོ་པོ་ཆགས་པ་ཡིན་ན་ཨེ་ནི་མཆིན་པ་སྐྱོ་པོ་ཆགས་ཀྱི་རེད། མཆེར་པ་སྐྱོ་པོ་ཆགས་ཀྱི་རེད། མཁལ་མ་སྐྱོ་པོ་ཆགས་ཀྱི་རེད། སྙིང་སྐྱོ་པོ་ཆགས་ཀྱི་རེད། གློ་བ་སྐྱོ་པོ་ཆགས་ཀྱི་རེད། རྒྱུ་མ་སྐྱོ་པོ་ཆགས་ཀྱི་རེད། ལོང་སྐྱོ་པོ་ཆགས་ཀྱི་རེད། ཨེ་ནི་འདི་དང་འབྲེལ་བའི་ཨེ་ནི་ལྒང་བུ་སྐྱོ་པོ་ཆགས་ཀྱི་རེད། ཨེ་ནི་འདི་དང་འབྲེལ་བའི་ཨེ་ནི་སྒོ་ལྔའི་དབང་པོ་ལྔ་གི་རླུང་གི་རྒྱུ་བ་ལ་དཀའ་ངལ་འཕྲད་ཀྱི་རེད། ཨེ་ནི་འདི་འདྲའི་བྱས་ནས་ན་ཚ་ཚང་མ་འདུག་ཡོང་གི་ཡོད་རེད། དེ་སོང་ཙང་ཁོང་ནད་ཀུན་གྱི་རྒྱུ་ནི་མ་ཞུ་བ་གསུང་ཡག་འདི་གནད་འགག་ཅིག་འདི་ལ་ཐུག་གི་ཡོད་རེད། རེད་པ། ང་ཚོ་གཞུང་གོང་འོག་བསྒྲིགས་པ་ཡིན་ན་ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས་ཟེར་ཡ་འདིའི་སྐབས་ལ་ཨེ་ནི་ཕོ་བ་བདག་པོ་ཡག་པོ་མ་བརྒྱབ་པ་ཡིན་ན་ཨེ་ནི་ཁོང་ནད་ཀུན་གྱི་རྒྱུ་ནི་མ་ཞུ་བ་གསུང་གི་ཡོད་རེད། འོ་འདི་ཤེས་དགོས་ཀྱི་ཡོད་རེད། རེད་པ། དེ་གཅིག་རེད། དེ་ནས་ ད་ག་རེ་གསུངས་ཡོད་རེད་ལབ་ཡིན་ན། ཨ་ནི། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན། ཕོ་བ་ཞིམ་ཟས་བཀྲ་བའི་མེ་དྲོད་སོགས། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན་ཟེར་ཡག་གི་གནད་དོན་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན་ཟེར་ཡག་འདི། ད་ང་ཚོ་སྨན་པ་གཅིག་པུ་ལ་གསུང་གི་ཡོད་མ་རེད་དེ། ཁྱེད་རང་ཚོ་སྨན་པ་མ་ཡིན་པ་ང་རང་ཚོ་འགྲོ་བ་མི་རིགས་ཆ་ཚང་ལ་གསུང་གི་ཡོད་རེད། སོ་སོ་དོ་སྣང་བྱེད་མཁན་ཡིན་པ་ཡིན་ན། ག་རེ་གསུང་གི་ཡོད་རེད། ཁྱེད་རང་གི་ཟ་སྟངས་བཏུང་སྟངས་དེ་ཡག་པོ་བྱས་པ་ཡིན་ན་ཁྱེད་རང་ཡང་སྨན་པ་རེད་ཟེར་གྱི་ཡོད་རེད། སྨན་པ་མི་གཞན་གྱི་སྲོག་སྐྱོབ་ཀྱི་ཡོད་རུང་མེད་རུང་རང་གི་སྲོག་དེ་སྐྱོབ་ཐུབ་མཁན་གྱི་སྨན་པ་དེ་རེད་ཟེར་གྱི་ཡོད་རེད། འོ་འདི་རེད། སྨན་པ་དེ་ལ་དབྱེ་བ་གཉིས་ཕྱེ་བཞག་ན་འགྲིག་གི་ཡོད་རེད། གཞན་གྱི་སྲོག་སྐྱོབ་མཁན་གཅིག་དང་རང་སོ་སོ་རང་ཉིད་ཀྱི་སྲོག་སྐྱོབ་མཁན་ཟེར། རེད་པ། ད་ནམ་རྒྱུན་དུ་སྨན་པ་དེ་རང་དང་གཞན་ཚང་མ་ལ་ལས་ཀ་བྱེད་དགོས་ཀྱི་ཡོད་རེད། ད་ཨ་ནི། གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་འདིའི་སྐབས་ལ་གོ་བ་གཉིས་ལེན་ཆོག་རང་དང་གཞན་གྱི་སྲོག་སྐྱོབ་ཐུབ་མཁན་གྱི་འདི་ལ་ནམ་རྒྱུན་ཡོངས་གྲགས་ཀྱི་སྨན་པ་བྱས། ཨ་ནི་སོ་སོ་སྒེར་རང་གི་ཆེད་དུ་ཨ་ནི་སྲོག་སྐྱོབ་མཁན་འདི་ལ་ཨ་ནི་རང་ཉིད་ཀྱི་སྨན་པ། འོ་འདི་འདྲ་སོང་ཙང་ཨ་ནི་ཕོ་བ་ཞིམ་ཟས་བཀྲ་བའི་མེ་དྲོད་སོགས། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན། ཁྱེད་རང་ཡང་ཨ་ནི་འཚོ་བྱེད་རེད། འཚོ་བྱེད་དེ་ཡང་ཁྱེད་རང་གི་སྲོག་སྐྱོབ་མཁན་གྱི་མི་མཁས་པ་ཅིག་རེད་གསུང་གི་ཡོད་རེད། ད་འདི་ག་རེ་གསུང་གི་ཡོད་ལབ་ཡིན་ན། ཟ་སྟངས་བཏུང་སྟངས་སྡོད་སྟངས་དེ་ཚོ་དོ་སྣང་གྱིས་གསུང་གི་ཡོད། རྡོག་རྡོག་དེ། ཁྱེད་རང་གི་སེམས་ལ་འདོད་ཚད་དང་ཁ་ལ་ཞིམ་ཚད་མ་ཟ་གསུང་གི་ཡོད་རེད། ཁྱེད་རང་གི་གཟུགས་པོ་འདི་ལ་དཔེ་བླངས་ནས་ལྟ། གཟུགས་པོ་འདི་ལ་སྐབས་འགའ་ལ་དབྱར་ཁའི་སྐབས་ལ་ག་རེ་ཟ་དགོས་འདུག་དགུན་ཁའི་སྐབས་ལ་ག་རེ་ཟ་དགོས་འདུག་དཔེར་ན་ད་ལྟ། ཨ་ནི་ཅིག་དགུན་ཁ་དགུན་སྨད་མ་ཡོལ་ནས་ད་ཅིག་དབྱར་ཁ་ཆགས་མ་ཆགས། ད་དཔྱིད་ཀ་རག་དགོས་རེད་པས། ག་རེ་བ་རེད། དཔྱིད་ཚེས་རག་པ་ལ་དགོས་རེད་པས། དོན་དག་སྟོན་ཁ་མ་རེད་པ། ད་དུས་ཚོད་དེ་དབྱར་ཁའི་སྔོན་གྱི་དུས་ཚོད་འདི་ལ་ཨ་ནི་ང་ཚོ་ཤིང་ཏོག་དེ་མ་སོང་ནས་དཔེར་ན་ཤིང་ཏོག་ཆུ་ཁ་གོན། ཨ་ནི་ཤིང་ཏོག་བསིལ་ཡབ། ཤིང་ཏོག་ཌྲེ་གོན་ཕུ་རུཊ་ཟེར་ཡག་གི་ཁོ་ཤུགས་ཆེན་པོ་ཡོད་ཀྱོག་དེ་ཚོ་མང་ཙམ་ཟ་དགོས་ཀྱི་ཡོད་རེད། ཨ་ནི་རོ་ལན་ཚྭ་ཟ་དགོས་ཀྱི་ཡོད། རོ་ལན་ཚྭ། ཨ་ནི་དང་པོའི་རོ་གསུམ་ཟ་ཡོད་མ་རེད། རོ་མངར་བ་སྐྱུར་བ། མངར་སྐྱུར་ཁ་ཉུང་ཙམ་ཟ། ཨ་ནི་ཚ་བ་དང་ལན་ཚྭ་བ་དང་ཨ་ནི་མངར་སྐྱུར་ཁ་ཀ། ད་རོ་གཅིག་དྲན་གྱི་མི་འདུག་ཡང་འཁྲུག་འགྲོ་འཁྲུག་འགྲོ་ཞིག་འདུག་འོ་འདི་གསུང་གོ་ཐ་མའི་རོ་གསུམ་བསྟེན་གསུང་གོ་མ་ང་ཐ་མའི་རོ་གསུམ་འདི་ཟ་གསུང་གི་ཡོད། འོ་འདི་ཤེས་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་འདྲ་སོང་ཙང་དགུན་ཁའི་དུས་ཚོད་འདི་ལ་ཨ་ནི་ཉི་མ་ཚ་པོ། ད་ལྟའི་དུས་ཚོད་འདི་ལ་དགུན་ཁ་ཟེར་ཡ་ནི་སྤྱི་ཟླ་3་པའི་ཟླ་མཇུག་བཞི་པ་ལྔ་པ་དེའི་བར་དུ་ལ་ཉི་མ་དཔེ་ཚ་པོ་བྱས་ནས་ང་ཚོའི་གཟུགས་པོའི་ནང་གི་ཆུ་ཁམས་དེ་ཞེ་པོ་ཅིག་ཉམས་འགྲོ་གི་རེད། ཨ་ནི་ཉི་མའི་དྲོད་དེ་གིས་ཨ་ནི་གཉིད་དེ་མང་ང་ཁུག་གི་རེད། གང་ཟེར་ན། དགུན་ཁ་བསགས་པའི་བད་ཀན་དེ་བད་ཀན་གྱི་ཚིལ་གྱི་ནུས་པ་དེ་ཞག་ཚིལ་ནུས་པ་དེ་མར་ཞུ་ནས་ཨ་ནི་གཉིད་ཞེ་པོ་ཁུག་གི་རེད། དུས་སང་དུས་ཚོད་དེ་ལ་འོ་འདི་ཅིག་གནད་འགག་གསུངས་ཡོད། དེ་འདྲ་སོང་ཙང་ཆུ་མང་ཙམ་བཏུང་ཡག་དང་རོ་ཚ་བ་དང་ལན་ཚྭ་དང་རོ་བསྐ་བ་དེ་མང་ཙམ་ཟ་དགོས་ཀྱི་ཡོད་རེད། བསྐ་བ་ལབ་ན་ང་ཚོ་གི་སྐྱུར་ཏོག་ལྟ་བུ་དེ་ཚོ་རིགས་དེ་ཚོ་མང་ཙམ་ཟ་དགོས་ཀྱི་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་ནམ་རྒྱུན་དུ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཟ་ཁུ་གཅིན་སྙིའི་ན་ཚ། ཁྲག་གི་ཞག་ཚིའི་ན་ཚ། ཨ་ནི་ད་ཅིག་སྙིང་གི་ན་ཚ། མཆིན་པའི་ན་ཚ། ད་ན་ཚ་མང་པོ་ཞེ་པོ་བྱུང་བ་རེད། འདི་གྱད་ཚང་མ་གི་རྒྱུ་ངོ་མ་དེ་ཡོང་ཡག་གི་རྒྱུ་ངོ་མ་དེ་ཁྱེད་རང་གི་ཕོ་བ་དེ་ཡག་པོ་བྱེད་ཐུབ་ཡོད་མ་རེད། ཕོ་བ་དེ་ཡག་པོ་མེད་པ་སོང་ཙང་ཨ་ནི་ནད་སློང་བའི་རྐྱེན་ཁྱེད་རང་གི་ཟ་སྟངས་བཏུང་སྟངས་དེ་ཡག་པོ་མ་བྱས་པ་སོང་ཙང་ཨ་ནི་ཕོ་བ་ལ་དཀའ་ངལ་འཕྲད། ཨ་ནི་ན་ཚ་དེ་ཡོང་གི་ཡོད་རེད་གསུང་གི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་གི་ཕོ་བ་དེ་ག་འདྲས་སེ་ཡག་པོ་བཟོ་དགོས་རེད་པས་ཟེར་དྲི་བ་འདི་སླེབས་ཀྱི་ཡོད་རེད་ད། ཨ་ནི་ཕོ་བ་ན་ཚ་མེད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་གཅིན་སྙིའི་ན་ཚ་ཡོད་རེད་པས་ཡོད་མ་རེད་པས། ཨ་ནི་ཕོ་བ་ན་ཚ་ཡོད་མཁན་ཅིག་ཡིན་པ་ཡིན་གཅིན་སྙིའི་ན་ཚ་ཡོད་རེད་པས་ཡོད་མ་རེད་པས་དྲི་བ་དེ་འདྲ་སླེབས་ཀྱི་ཡོད་རེད་པ། ཁྱེད་རང་ལ་གཟུགས་པོའི་ནང་ལོགས་ལ་ནད་ཅིག་ཡོད་པ་ཡིན་ན་ཁྱེད་རང་གི་ཕོ་བ་ལ་སྐྱོན་ཆེ་ཆུང་མ་གཏོགས་སྐྱོན་ཤོར་ཡོད་རེད། སྐྱོན་དེ་ཡང་ཨ་ནི་ཁྱེད་རང་ལ་རྟགས་སྟོན་དང་མ་བསྟན། མངོན་གསལ་དོད་པོ་ཡོད་དང་མེད་གཉིས་བཤད་དགོས་ཀྱི་ཡོད་རེད། འོ་དེ་འདྲས་རེད། ད་ང་རང་ཚོ་ནམ་རྒྱུན་ཟེར་སྲོལ་ཙམ་གྱི་སྤྱི་ཚོགས་ནང་ལོགས་ཀྱི་ཁྲོམ་ར་ནང་གི་ཨ་ནི་ཅིག་ཚོང་པ་ཆེན་པོ་དང་ཨ་ནི་ཚོང་ཤུགས་ཆེན་པོ་རྒྱག་མཁན་དང་ཚན་རིག་པ་ཚོང་ཤུགས་ཆེན་པོ་རྒྱག་མཁན་དེ་ཚོས་དཔེར་ན། ཁྱེད་རང་མེ་ཐང་ཟ་བ་ཡིན་ན་ཁྱེད་རང་ལ་ཟ་ཁུ་གཅིན་སྙིའི་ན་ཚ་ཡོང་གི་རེད། ཁྱེད་རང་མངར་མོ་མང་པོ་ཟས་ན་ཟ་ཁུ་གཅིན་སྙིའི་ན་ཚ་ཡོང་གི་རེད་བཤད་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་བརྒྱ་ཆ་99་རྫུན་མ་རེད། དཔེར་ན་རྒྱ་མི་དེ་ཚོ་མའི་ཐང་ག་ཚོད་ཟ་གི་རེད། ད་ང་ཚོ་བོད་ནས་ཡོང་མཁན་ཅིག་ཧ་གོ་གི་རེད། དཔེར་ན་ར་ཇི་སི་ཐན་དང་དེའི་གཡས་གཡོན་དེ་ཚོ་མངར་མོ་ག་ཚོད་ཟ་གི་རེད་པས། ཚད་ལས་བརྒལ་བ་ཟ་གི་རེད། ཡིན་ནའི་ཁོ་ཚོ་ཚང་མའི་མི་རིགས་དེ་ལ་གཅིན་སྙི་ན་ཚ་འདུག་གས། འདི་མ་རེད། ཁྱེད་རང་གི་ཕ་ཕྱོགས་དེ་ཟད་པ་དང་ན་ཚ་ཡོད་པས་ཁྱབ་ཀྱི་མ་རེད། ཁྱེད་རང་གི་ཕོ་བ་འདི་བདག་པོ་རྒྱག་མ་རྒྱག་རེད་གཙོ། ཁྱེད་རང་གི་ཕོ་བ་འདི་བདག་པོ་ཡག་པོ་ཞིག་བརྒྱབ་པ་ཡིན་ན། ཁྱེད་རང་གི་མངར་མོ་ག་ཚོད་ཟས་པ་ཡིན་ན་ཁྱེད་རང་ལ་གཅིན་སྙི་ན་ཚ་ཡོང་གི་མ་རེད། ཁྱེད་རང་གི་ཕོ་བ་འདི་བདག་པོ་ཡག་པོ་བརྒྱབ་པ་ཡིན་ན་ཁྱེད་རང་གི་སི་པན་ག་ཚོད་ཟས་པ་ཡིན་ན་ཁྱེད་རང་ལ་ན་ཚ་ཡོང་གི་མ་རེད། འོ་འདི་རེད། ད་བདག་པོ་རྒྱབ་མ་རྒྱབ་ཟེར་ག་རེད། ཨ་ནི་སི་པན་ཟ་ཡག་གི་དུས་ཚོད་དེ་ག་འདྲས་ཅིག་ལ་ཟ་དགོས་ཀྱི་འདུག་མཚམས་ག་འདྲས་ཅིག་ལ་ཟ་དགོས་ཀྱི་འདུག་ཁ་ལག་ག་འདྲས་ཅིག་མཉམ་དུ་ཟ་དགོས་ཀྱི་འདུག་འོ་འདི་རེད་བ། འོ་འདི་འདྲས་རེད། འདི་འདྲ་སོང་ཙང་གནད་འགག་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཅིག་ཆ་ཤས་ཙམ་ཅིག་ཤེས་པ་ཙམ་གྱིས་ཨ་ནི་ཞེ་པོ་ཅིག་བདེན་པ་ཅིག་ལ་ངོས་འཛིན་བྱས་པ་ཡིན་ན་གཡང་ལ་ལྷུང་འགྲོ་གི་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་པ། དེ་འདྲ་སོང་ཙང་ཨ་ནི་ང་ལ་ནམ་རྒྱུན་དུ་ད་ཅིག་ནམ་རྒྱུན་དུ་ད་རྣམ་པ་ཚོ་དྲི་བ་ཡོད་ན་འདི་ནང་ལ་དྲི་བ་བཏང་ཞུ་ར། ནམ་རྒྱུན་དུ་དྲི་བ་དྲི་མཁན་མང་པོ་ཅིག་གི་ཁ་པར་ནང་ལ་ཨ་ནི་ཕོ་བ་ག་འདྲས་གསོ་དགོས་རེད་པས། ཕོ་བ་ག་འདྲས་བདག་པོ་རྒྱག་དགོས་རེད་བཤད་བསྡད་ཀྱི་འདུག་ད་ཕོ་བ་བདག་པོ་རྒྱག་གི་ཡིན་པ་ཡིན་ན་ཁྱེད་རང་ཚོ་ཕོ་བ་ཡག་པོ་ཞིག་བདག་པོ་རྒྱག་གི་ཡིན་ན་ད་ངས་བཤད་འོ། སི་པན་ཤོག་ཟ་རྒྱུ་ཡོད་མ་རེད། དང་པོ་འདི་རེད། སི་པན་འདི་ཁ་ལག་ཞིམ་པོ་མེད་པའི་སྐབས་ལ་སི་པན་ཟ། ཨ་ནི་མོག་མོག་ལྟ་བུ་དང་འདི་འདྲའི་སྐབས་ལ་སྐབས་འགའ་ལ་སི་པན་ཟ་ན་འགྲིག་གི་ཡོད་རེད། འདི་རེད། ཁ་ལག་ཡོད་ཚད་ལ་སི་པན་ཟ་བ་ཡིན་ན་ཁྱེད་རང་ནམ་ཞིག་ཕོ་བ་འཕྲོ་བརླག་འགྲོ་གི་རེད། འོ་འདི་གཅིག་ཤེས་དགོས་ཡ་དེ་རེད། གཉིས་པ། དུས་མིན་གྱི་ཟས། སྨན་གཞུང་ནང་ལོགས་ལ་དུས་མིན་གྱི་ཟས་གསུངས་ཡོད་རེད། རེད་པ། མ་ཞུ་བའི་སྐབས་ལ་ནུ་མ་ཕོ་བ་གི་ན་ཚ་བཟོ་ཡག་གི་རྐྱེན་ངོ་མ་དེ་ག་རེ་རེད། ཨ་ནི། སྐྱུར་བ་གསུངས་པ། སྐྱུར་མོ། ཟས་སྐྱུར་བའི་རིགས། ཟས་སྐྱུར་བ་ནང་ལ་ཞོ། ཚ་ལུ་མ། ལིམ་བུ། ཨམ། སི་པན་ཨ་ཅར། ཨེ་མ་ཏ་སི། ཨ་ནི་ཕྱུ་རུ། ཨ་ནི་ཀིམ་ཅི་ཟེར་བ་དེ་ཚོའི་རིགས་དེ་ཚོ་མང་པོ་ཟས་དྲགས་ན་ཨ་ནི་ཕོ་བ་འཕྲོ་བརླག་འགྲོ་གི་རེད་ཅིག་བཤད་དགོས། ད་ག་ནང་བཞིན་སྣུམ་གྱི་ཟས་རིགས། སྣུམ་རྐྱང་པ་ལ་བསྔོས་བཞག་རྒྱུ། ད་དེང་སང་གི་འགྱིག་ཤོག་ནང་ལ་སྟབས་བདེའི་ཁ་ལག་མང་པོ་ཞེ་པོ་ཅིག་ཡོད་ར། འོ་དེ་ཚོ་མང་པོ་ཟས་དྲགས་ན་ཁྱེད་རང་ཕོ་བ་འཕྲོ་བརླག་འགྲོ་གི་རེད། ཨ་ནི། འདི། སྣུམ་དྲག་ཕ་ལི་དང་མཆོག་དམན་དང་འོ་ད་ཅིག་ཟ་ཁང་གི་ཁ་ལག་དེ་ཚོ་མང་པོ་ཞེ་པོ་ཟས་དྲགས་ན་ཁྱེད་རང་ཕོ་བ་འཕྲོ་བརླག་འགྲོ་གི་རེད་བཤད་གི་ཡོད་རེད། ཨ་ནི། སྔ་མ་མ་ཞུ་ཕྱི་མ་ཟོས་པ་ཡི་དུས་མིན་གྱི་ཟས་ཟེར་གི་རེད། གནད་འགག་ཆེན་པོ་ཞེ་པོ་ཅིག་དེང་སང་འདི་མང་པོ་ཞེ་པོ་ཅིག་བ། དུས་མིན་གྱི་ཟས། ད། ཞོགས་ཀས་ཆུ་ཚོད་7་པ་ལ་ཞོགས་ཇ་གཅིག་ཟས། ཕྱི་ལོགས་ལ་འགྲོ་ནས་ཡང་གྲོགས་པོ་གྲོགས་མོ་ཞིག་ཐུག་ནས་ཡང་ཆུ་ཚོད་8་པ་8་དང་ཕྱེད་ཀ་ཙམ་ཡང་གཅིག་ཟས། ཡང་ཕྱི་ལོགས་ལ་འགྲོ་ནས་ཡང་ཆུ་ཚོད་10་པ་11་ལ་ཡང་གྲོགས་པོ་གྲོགས་མོ་གཅིག་ཐུག་ནས་ཡང་གཅིག་ཟས། ཞོགས་པའི་ཆུ་ཚོད་7་པའི་ཁ་ལག་མ་ཞུ་བ་གོང་ལ་མ་ཞུ་མ་ཚར་གོང་ལ་ཆུ་ཚོད་8་པ་ལ་གཅིག་ཟས་སོང་། 8་པའི་དུས་མ་ཞུ་གོང་ལ་ཡང་10་པ་ལ་གཅིག་ཟས་པ། འོ་འདི་བྱས་པ་ཡིན་ན་དཔེ་མི་སྲིད་པའི་ཉེན་ཁ་ཆེན་པོར་གསུང་གི་ཡོད་རེད། དཔེར་ན་ང་རང་ཚོ་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི། ཁྱེད་རང་ཚོ་ཚོང་པ་ཡིན་པ་ཡིན་ནའི་རེད། མ་བྱན་ཡིན་པ་ཡིན་ནའི་རེད། སློབ་སྦྱོང་བྱེད་མཁན་ཡིན་པ་ཡིན་ནའི་རེད། ག་འདྲས་ཡིན་པ་ཡིན་ནའི། ཁྱེད་རང་ཚོ་གི་ལས་ཀ་གཅིག་བྱས་མ་ཚར་གོང་ལ་ལས་ཀ་གཉིས་པ་འགོ་བཙུགས་ན་ཡོང་གི་རེད་པས། འོ་དང་པོ་ལས་ཀ་འདི་འགོ་ཚང་མ་གཞུག་གུ་སྐྱེལ་ཟེར་གི་རེད་པ། ང་རང་ཚོ་དམངས་གཙོ་ཁྲོད་ནང་ལོགས་ལ། སློབ་སྦྱོང་བྱེད་མཁན་ཡིན་པ་ཡིན་ན་ཡི་གེ་དང་པོ་ཡི་གེ་འདི་ཡག་པོ་བྲིས་ཚར་བྲིས། ཡིག་གཟུགས་འདི་བྲིས་ཚར་ནས་ཨིན་ཇི་སྦྱང་། ཁ་ལག་བཟོ་མཁན་ཡིན་ན་དང་པོ་ཁ་ལག་འདི་བཟོས་ཚར་སོང་ན་ཨེ་ནི་རྗེས་མ་གི་ཁ་ལག་གི་ཟ་ཁང་གི་ཨོ་ཌར་གཉིས་པ་དེ་བཟོས་ཟེར་གི་རེད་པ། ཨོ་ཌར་དང་པོ་དེ་མ་བཟོས་གོང་ལ་མ་ནས་ཡང་མངགས་བཞག་རྒྱུ་ཁ་ལག་དང་པོ་དེ་བཟོས་མ་ཚར་གོང་ལ་གཞན་དག་དེ་བཟོས་ན་ཡོང་མ་རེད་པ། འོ་འདི་དཔེར་ན་ཚོང་པ་ཡིན་པ་ནི་ཁྱེད་རང་གི་འཁྲིས་ལ་ཅ་ལག་ཉོ་མཁན་གཞན་དག་དང་པོ་སླེབས་ཀྱོག་འདི་ལ་ཡ་མ་རྒྱབ། ཁོ་ལ་ལས་ཀ་ཏེས་ཏེས་སྐད་ཆ་བཤད་མཁན་བཤད་མཁན་གཞན་དག་གཉིས་པ་འདི་ལ་ཡ་རྒྱབ་ན་ཡོང་གི་རེད་པས། འོ་འདི་རེད། འདི་འདྲ་སོང་ཙང་འདི་དང་དཔེ་འདི་དང་གཅིག་པ་རེད། ང་ཚོ་ཡི་གེ་སྦྱང་མཁན་ཡིན་པ་དང་པོ་བོད་ཡིག་འདི་མ་སྦྱངས་གོང་ལ་བོད་ཡིག་འདི་སྦྱང་ཡའི་སྐབས་དེ་ལ་ཡང་ཨིན་ཇི་སྦྱང་བྱས་ན་ཡོང་གི་རེད་པས། འོ་འདི་དང་གཅིག་པ་རེད། སྔ་མ་མ་ཞུ་ཕྱི་མ་ཟོས་པ་ཡིན་ཟེར་ཡ་དེ་དང་དུས་མིན་གྱི་ཟས་ཟེར་ཡ་དེ་གཉིས་དཔེ་དེ་དང་གཅིག་པ་རེད། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ལ་དེ་ཚོ་མན་ངག་རེད། འདི་སྨན་པ་སྟག་རག་གི་མན་ངག་མ་རེད་ད། ང་རང་ཚོ་སྨན་པའི་རྒྱལ་པོ་གཡུ་ཐོག་ཡོན་ཏན་མགོན་པོ་གི་མན་ངག་རེད། རེད་པ། འོ་འདི་ང་ལ་ཡིད་ཆེས་ཁྱེད་རང་ཚོ་བྱེད་ཀྱི་མི་འདུག་ནས་ངས་གཡུ་ཐོག་ཡོན་ཏན་མགོན་པོ་གསུངས་བཞག་པ་དེ་ཁྱེད་རང་ཚོ་ལ་མར་ལབ་ཀྱི་ཡོད་རེད། གཡུ་ཐོག་ཡོན་ཏན་མགོན་པོའི་ཕོ་ཉ་ལྟ་བུ་བྱས་ནས་ཁྱེད་རང་ཚོ་ལ་མར་སྐྱེལ་གྱི་ཡོད་རེད། འོ་འདི་ཤེས་པ་བྱེད་དགོས་རེད། རེད་པ། ཨེ་ནི། ད་ང་ཚོ་དཔེར་ན་ཟས་སྐྱ་བོ་ཟེར་ཞོར་ཟས་སྐྱ་བོ་ཟས་ཚོད་ལ་མ་ཚོད་ཟས་རྗེན་པ། འོ་དེ་ཚོ་དཔེ་མི་སྲིད་པའི་གནོད་པོ་ཡོད་རེད། ད་སྔས་མ་གི་དུས་ཚོད་ལ་ཟས་སྐྱ་བོ་དང་ཟས་རེད་དོ་བཤད་ཡོད་རེད། ཟས་དོ་རེད་དོ་ལབ་ཡིན་ན་དཔེར་ན་པད་ཚལ་དང་དེ་ཚོ་པ་ལགས་དང་པད་ཚལ་དེ་ཚོ་ཉི་མ་གསུམ་བཞི་ཆགས་སོང་ན་ཟས་རེད་དོ་ཅིག་རྙོབ་ཏོ་ཆགས་འདུག་འོ་དེ་ཚོ་དཔེ་མི་སྲིད་པའི་གནོད་པོ་ཡོད་ཟེར་གི་རེད། ད་དེང་སང་ད་ཨ་ཅང་ཅང་དེང་སང་གཅིག་ནས་གྲང་གློག་ནང་ལ་བླུག་གི་རེད། གཉིས་ནས་དེ་ཚོ་ལ་སྨན་འདྲ་མི་འདྲ་བླུག་ཡོང་གི་རེད། འོ་འདི་འདྲ་སོང་ཙང་དཔེ་མི་སྲིད་པའི་གནོད་པོ་ཡོད་རེད། འདི་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་པ། ཨེ་ནི་ད་གལ་ཆེ་ཤོས་དེ་ད་ང་ཚོ་བོད་པ་ཚང་མ་འཛམ་བུ་གླིང་བོད་པ་མ་ཙམ་མ་རེད། འཛམ་བུ་གླིང་མི་ཚང་མ་ རྒྱལ་ཁབ་ག་ས་ག་ལ་གྲམ་བསྡད་ཡོད་རེད། གྲམ་ནས་སོ་སོ་གི་རྒྱལ་ཁབ་འདི་གི་གོམས་གཤིས་དང་སོ་སོའི་གཟུགས་པོ་ལ་བབས་པའི་ཆུང་དུས་ཀྱི་འཚར་ལོངས་ཀྱི་ཟ་སའི་སྐྱེ་བསྡད་སའི་ལུང་པ་འདི་ལ་མ་བསྡད་ལུང་པ་གཞན་དག་མང་པོ་ཞེ་པོ་ཅིག་ལ་གྲམ་བསྡད་ཡོད་རེད། ང་འདྲ་བོ་ཡིན་ན་བོད་ལ་སྐྱེས་རེད། ཨ་ནི་རྒྱ་གར་སླེབས་ཡོད་རེད། སླེབས་དུས་ད་ནི་ཨ་ནི་རྒྱ་གར་གྱི་ཁ་ལག་ཟ་སྟངས་མང་པོ་ཞེ་པོ་བྱས་སོང་ན་ན་ཚ་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་རྔ་ལ་བབས་པ་འཆམ་འཁྲབ། ཨ་ནི་སྨན་གཞུང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ལུང་པ་གསར་པ་ཅིག་ལ་ཟས་གསར་པ་ཅིག་ཟ་བ་ཡིན་ན་ཆ་ཡི་སྐྱེད་གསུངས་ཡོད་རེད། ང་རང་ཚོ་ཡིན་ནའི་ལས་ཀ་བྱེད་དུས་ཙ་ནས་ལུས་རྩལ་རྩེ་དུས་ཙ་ནས་དང་པོ་ག་ལེ་ག་ལེ་བྱེད། དེ་ནས་རིམ་པས་རིམ་པས་ཤུགས་ཆེ་རུ་བཏང་ལབ་ཀྱི་རེད་པ། སློབ་སྦྱོང་བྱེད་དུས་ཙ་ནས་དང་པོ་ག་ལེ་ག་ལེ་སྦྱང་ཨ། འོ་འདི་ནང་བཞིན་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ཨེ་ནི་ཁྱེད་རང་ཚོ་ཕྱི་རྒྱལ་ལ་བསྡད་མཁན་ཚོ་གི་དོན་བཟང་སྡུག་ཤོས་ཅིག་ག་རེ་འདུག་ལབ་པ་ཡིན་ན། ཨེ་ནི་ཕྱི་རྒྱལ་གྱི་ཁ་ལག་ཟ་སྟངས་ཞོགས་པས་ནས་ཁ་ལག་ཚོད་ལ་མ་ཚོད་གང་ཟ་ནུ་ཊི་ཤན་ཡོད་རེད། པུ་ཊན་ཡོད་རེད། མོ་ཊན་ཡོད་རེད་ལབ་ནི་ཞོགས་ཀས་ནས་ཁ་ལག་ཚོད་ལ་མ་ཚོད་ཟ་ཡག་དང་དགོང་དག་ཁ་ལག་ཚོད་ལ་མ་ཚོད་ཤིང་ཏོག་དེ་འདྲའི་ཟ་ཡག་ཞིག་འདུག་ཞོགས་ཀས་ནས་ཤིང་ཏོག་ཁུ་བ་བཏུང་ཡག་དང་དགོང་དག་ཤིང་ཏོག་ཁུ་བ་ག་དུས་ནས་དེ་འདྲའི་བཏུང་ཡིན་ན། ད་ལྟ་ཁྱེད་རང་བདེ་པོ་ཡོད་རེད། ག་རེ་ཟེར་ན་ཁྱེད་རང་ལུས་འདི་ཡག་པོ་ཡོད་རེད། གཟུགས་པོའི་ནང་ལ་དོན་ལྔ་སྣོད་དྲུག་ག་ལ་གང་ཚང་ཡག་པོ་ཡོད་རེད། ཁྱེད་རང་ལོ་50་60་སླེབས་དུས་ཙ་ནས། ཁྱེད་རང་དྲན་པ་སྐྱོ་པོ་ཆགས་ཀྱི་རེད། མིག་སྐྱོ་པོ་ཆགས་ཀྱི་རེད། ལྷག་པར་དུ་ཆབ་ཆེན་མ་འཚོང་མཁན་དཀའ་ངལ་འདི་ཆེ་ཡོང་གི་རེད། ཕྱི་རྒྱལ་ནང་ལ་ཁྱེད་རང་ཚོ་ལྟ་དང་། ལོ་60་70་ཡོད་མཁན་མང་ང་ཆབ་ཆེན་མ་འཚོང་མཁན་དཀའ་ངལ་ཡོད་རེད། ཌའི་པར་གྱོན་གྱི་རེད། འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ད་ལྟ་དཔེ་དཀོན་པོ་རེད། ད་སླེབས་ཀྱི་འདུག་བོད་ལ་འདི་སླེབས་ཀྱི་ཡོད་ས་རེད། རྒྱ་གར་ནང་ལ་འདི་སླེབས་ཀྱི་འདུག་ག་རེ་ཟེར་ན། ཨ་ནི་ཕྱི་རྒྱལ་གྱི་ཁ་ལག་ཟ་སྟངས་འདི་མང་པོ་ཟ་གི་འདུག་འོ་ཟ་སྟངས་ཟ་འདི་ལ་ཡོན་ཏན་ཡོད་རེད། ཡོན་ཏན་མེད་པ་མ་རེད། ཡོན་ཏན་ཡོད་རེད། ཡིན་ནའི་ཡོན་ཏན་འདི་བེད་སྤྱོད་བྱེད་ཤེས་པ་ཅིག་དགོས་ཀྱི་ཡོད་རེད། ག་དུས་ཟ་དགོས་རེད། བདུན་ཕྲག་གཅིག་ལ་ཚར་གཅིག་ཙམ་ཟ། ཚར་གཉིས་ཙམ་ཟ། འགྲིག་གི་ཡོད། སྐབས་རེ་སྐབས་རེ་ཞོགས་ཀས་ཤིང་ཏོག་དང་ཚལ་ཚོད་ལ་མ་ཚོད་ཟ། ནུ་ཊི་ཤན་དང་པུ་ཊིན་དགོས་ཀྱི་ཡོད་ན། བདུན་ཕྲག་གཅིག་ལ་ཚར་གཅིག་དགོང་དག་ཟ་འགྲིག་གི་ཡོད། གཞན་ནམ་རྒྱུན་དུ་ང་རང་ཚོ་གི་བོད་པ་གི་ཟ་སྟངས་ཟ་ལུགས་ཚོད་པོ་བཙོས་སྐྱོགས་དེ་ཟ་དགོས་རེད། དེ་གཅིག་རེད། ཨ་ནི་དོན་བཟང་ཁག་ཅིག་ང་ཚོ་མི་ཚང་མ་ལས་ཀ་ནི་ཤུགས་ལས་བྱེད་མཁན་རྐྱང་རྐྱང་རེད། རྣམ་པ་ཚོ་འདི་གང་མང་མང་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ཞོགས་ཀས་ནད་པ་རྩ་ལ་འགྲོ་དགོས་ཀྱི་ཡོད་རེད། སྨན་ཁང་འགྲོ་དགོས་ཀྱི་ཡོད་རེད། སློབ་གྲྭ་ལ་འགྲོ་དགོས་ཀྱི་ཡོད་རེད། མགྲོན་ཁང་ལ་ལས་ཀ་བྱེད་ག་འགྲོ་དགོས་ཡོད་རེད། ཟ་ཁང་ལ་ལས་ཀ་བྱེད་ག་འགྲོ་དགོས་ཀྱི་ཡོད་རེད། ཁྱེད་རང་ཕྱིའི་ལས་ད་འདི་འདྲ་ཡིན་མེ་ཏོག་བཙོང་ག་འགྲོ་དགོས་མང་པོ་ཞེ་པོ་ཅིག་འགྲོ་དགོས་དུས་ད་ནི་ཟངས་ཆུ་བཀྲུ་ག་འགྲོ་དགོས་ཀྱི་ཡོད་རེད། ཐ་ལི་བཀྲུ་ག་འགྲོ་དགོས་དུས་ད་ནི་ཁ་ལག་མ་ཟས་པར་འགྲོ་གི་འདུག་ད་འདི་སྡུག་ཤོས་གཅིག་རེད། ཁ་ལག་ཟ་བར་ཞོགས་ཀས་ཁ་ལག་ཟས་ན་ཨི་མུ་ནི་ཊི་ཡག་པོ་ཡོང་། ཟུངས་ཤུགས་སླེབས་ཀྱི་རེད། ཨ་ནི་ཕལ་ཆེར་ནས་ན་ཚ་འདྲ་མི་འདྲ་འགོས་ཡག་སྨན་ཁང་ཡིན་པ་ཡིན་ན་བེག་ཊི་རི་ཡ་གང་དེ་ནད་པ་འདྲ་མི་འདྲ་མཉམ་དུ་བསྟེན་གཏུག་བྱེད་དུས་འདིའི་ནད་པ་དེ་གྱད་ཚང་མ་ན་ཚ་བེག་ཊི་རི་ཡ་སོ་སོའི་གཟུགས་པོའི་ཨི་མུན་སིས་ཊམ་གྱིས་བཀག་འགྲོ་གི་རེད། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཁ་ལག་ཟ་གི་མེད་པ་ཡིན་ན་ཁྱེད་རང་ཚོ་དགོང་དག་ཁ་ལག་མ་ཟ། ཞོགས་ཀས་ཁ་ལག་རྒྱགས་ཚད་ཟ། ཉིན་གུང་ཁ་ལག་རྒྱགས་ཚད་ཟ། ང་རང་ཚོ་ཞོགས་ཀས་ནང་ནས་ཐོན་དུས་ཙ་ནས་སྦ་ཁུག་ལ་དངུལ་མེད་ན་ཡོང་གི་འདུག་ཡོང་གི་མི་འདུག་མོ་ཊ་ནང་ལ་འགྲོ་དུས་ཙ་ནས་ཞོགས་ཀས་ནས་མོ་ཊ་གི་སྣུམ་བླུགས་ས་ནང་ལ་སྣུམ་མེད་ན་ཡོང་གི་འདུག་ཡོང་གི་མི་འདུག་དགོང་དག་སྦ་ཁུག་ནང་ལ་དངུལ་མེད་ནའི་རེད། མོ་ཊ་ནང་ལ་སྣུམ་མེད་ནའི་རེད། དངུལ་མེད་ནའི་རེད། གང་ཡོད་མ་རེད། བསྙལ་བཞག་ཡ་རེད། དེ་བཞིན་དུ་ང་ཚོ་མིའི་ཕོ་བ་ནང་ལོགས་ཡིན་ནའི་དགོང་དག་ཁ་ལག་མེད་ན་སྐྱོན་ཡོད་མ་རེད། ཁྱེད་རང་ཚོ་དགོང་དག་ལས་ཀ་བྱེད་མཁན་མེད་ན། འོ་དགོང་དག་ཉལ་བསྡད་མཁན་ཚོ་ཡིན་པ་ཡིན་ན་དགོང་དག་ཁ་ལག་ཟ་དགོས་མ་རེད། གཟུགས་པོ་ལ་ཕན་ཤོས་འདི་རེད། འོ་འདི་ཤེས་དགོས་ཀྱི་ཡོད་རེད། ཡང་གཅིན་སྙི་ཡོད་མཁན་ཚོ་གིས་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། འོ་འདི་ད་ངས་བཤད་ཡག་གི་གནད་འགག་ཅིག་ཡིན། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་འདི་གྱད་གནད་འགག་ཆེན་པོ་ཞེ་པོ་ཅིག་རེད། རེད་པ། ཨ་ནི་ཕོ་བ་ཡག་པོ་བཟོ་ཡག་ཆེད་དུ་ཆུ་ཁོལ་མ་བཏུང་ཞོགས་ཀས། ད་ཡང་ཁག་ཅིག་དེང་སང་ཆུ་ཁོལ་མ་ནང་ལོགས་ལ་ག་སི་མང་པོ་ཞེ་པོ་བླུགས་འདུག་ག་སི་བླུགས་རྒྱུ་ཡོད་མ་རེད། བླུགས་ཡིན་ན་བདུན་ཕྲག་གཅིག་ལ་ཚར་གཅིག་བླུགས། དེ་ལ་ཡོན་ཏན་ཡོད་རེད། ཞོགས་ཀས་ག་སི་ལ་ཆར་ཅིང་ག་སི་ལ་ཁ་ལག་ག་སི་དང་ཆུ་ཡི་འོ་མ་མཉམ་དུ་བཏུང་སོང་ན་མ་འོངས་པ་ལ་གྲང་ཤུལ་གྱི་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་རེད། ཨ་ནི་ད་ག་ནང་བཞིན་ཁ་ལག་ལ་ག་སི་ཡོད་ཡོད་རེད། ཉི་མའི་གུང་ལ་ཡང་གྲང་ཤུལ་ལ་གནོད་ཡག་གི་ཟས་མང་པོ་ཞེ་པོ་ཅིག་ཟ་གི་རེད། ས་བཅུད་ནུས་པ་ཡོན་ཏན། འོ་འདི་ཚོ་གི་གནོད་གི་རེད། དེ་འདྲ་སོང་ཙང་ག་སི་འོ་མ་ལ་བླུགས་ནི་བཏུང་ཡག་དེ་བཏུང་མི་དགོས་ན་མ་བཏུང་ཁྱེད་རང་ཚོ། དེ་ལས་ཆུ་ཁོལ་མ་བཏུང་། འོ་ཆུ་ཁོལ་མ་ནང་ལ་སྐབས་འགར་སྦྲང་རྩི་བླུགས་ནས་བཏུང་། སྐབས་འགར་ལ་སྐྱུར་ཏོ་བླུགས་ནས་བཏུང་། འོ་འདི་ཡག་ཤོས་རེད། སྐབས་འགར་ལ་ཕོ་རི་ལི་བླུགས་ནས་བཏུང་། འོ་འདི་ཡག་པོ་ཞེ་པོ་ཅིག་ཡོད་རེད། རེད་པ། འོ་འདི་འདྲས་རེད། ད་འདི་ངས་ནི་གནད་འགག་ཆེན་པོ་གཅིག་བཤད་ཀྱི་ཡོད་རེད་པ། འོ་འདི་འདྲས་རེད། ཨ་ནི་དགོང་དག་ཉལ་ཁ་ལ་ཁ་ལ་རབ་སོང་རབ་ལ་བྱུང་བ་ཡིན་ན་བརྐྱང་ཕྱག་འཚལ། བརྐྱང་ཕྱག་བརྐྱང་ཕྱག་འཚལ་བ་ཡིན་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད། འོ་འདི་འདྲས་རེད་ཞུ་ཡ་ཡིན། ད་དྲི་བ་ལ་ལན་གྱི། ཕོ་བའི་ནད་རྙིང་པ་ཆགས་ན་སྐྱོན་གང་དག་ཡོད་དམ་ལགས། བཀྲ་ཤིས་ནོར་བུ་ལགས་ཀྱི་དྲི་བ་དང་པོ་དེ་ལ་ངས་ལན་རྒྱག་གི་ཡིན། ཨ་ནི་རྣམ་པ་ཚོས་བརྒྱུད་སྐུལ་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དྲི་བ་བཏང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མང་པོ་ཞིག་ཡང་ཡི་གེ་བྲིས་ཐུབ་ཀྱི་མི་འདུག་ཙང་ནས་ཁོང་ཚོ་ལ་ཁྱེད་རང་ཚོ་དྲི་བ་བཏང་ཡིན་ན་གཅིག་པ་གཅིག་རྐྱང་དེ་འདྲ་ཡོང་གི་རེད། འདི་ཡང་དགེ་བ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཞིག་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ད་ཕོ་བའི་ན་ཚ་རྙིང་པ་ཆགས་པ་ཡིན་ན་ སྐྱོན་དཔེ་མི་སྲིད་པའི་མང་པོ་ཡོད་རེད། ཕོ་བའི་ན་ཚ་རྙིང་པ་ཆགས་པ་ཡིན་ན། ཨ་ནི་མ་འོངས་པ་ལ་ཕོ་བ་ལ་ན་ཚ་སྡུག་ཅག་ཡོང་སྲིད་ཀྱི་རེད། རྒྱུ་མ་ལ་ན་ཚ་སྡུག་ཅག་ཡོང་སྲིད་ཀྱི་རེད། མཆིན་པ་ལ་ཡོང་སྲིད་ཀྱི་རེད། ཨ་ནི་ཟ་ཁུ་གཅིན་སྙིའི་ན་ཚ་ཡོང་སྲིད་ཀྱི་རེད། ཁྲག་གི་ཞག་རྩིའི་ན་ཚ་ཡོང་སྲིད་ཀྱི་རེད། གཟུགས་པོ་སྐྱོ་པོ་ཆགས་སྲིད་ཀྱི་རེད། ད་འདི་དང་འདི་འདྲ་བའི་ན་ཚ་མང་པོ་ཞིག་ཅིག་ཡོང་སྲིད་པ་རེད། ད་འདི་ད་ལྟ་ནས་ཁྱེད་རང་གིས་ན་ཚ་འདི་ལ་སྨན་པ་ཚད་ལྡན་ཅིག་རྩ་ལ་འགྲོ། ད་ཚོད་ག་ལ་དོ་སྣང་ཡོད་མཁན་དབྱིངས་ཡོད་མཁན་ནད་པའི་སྡུག་བསྔལ་ཕར་སྐྱོབ་ཡག་ལ་ཐབས་ཤེས་བྱེད་ཐུབ་མཁན། ཨ་ནི་ཅིག་གཞུང་དང་ཟོག་པོ་གཉིས་ཕར་ཚུར་རིང་འདྲིས་བྱེད་ཐུབ་མཁན་གྱི་སྨན་པ་ཅིག་རྩ་ལ་འགྲོ་ནས་སྨན་བཅོས་བྱེད་དང་། ཨ་ནི་སྨན་པའི་ཁ་ལ་ཉན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་བོད་པ་ཚོ་ག་རེ་རེད། སྨན་པ་གིས་ངའི་ན་ཚ། ཕོ་བ་ན་ཚ་དེ་སོ་སོ་གི་ཟ་སྟངས་བཏུང་སྟངས་མ་འགྲིག་པའི་དབང་གིས་ན་ཚ་བྱུང་ཡོད་རེད། ཨ་ནི་སྨན་བཅོས་བྱེད་དུས་ཕལ་ཆེར་སྨན་པ་ཁྱོད་རང་གིས་ང་ལ་ན་ཚ་བཟོས་སོང་མདོག་མདོག་བྱས་ནས་སྨན་བཅོས་བྱེད་དགོས་ཡ་ཅིག་འདུག་ཚང་མ་ཁྱོད་རང་བཟོས་ཤོག་ཨ་ཟེར་མཁན་འདྲ་འདུག་དེ་ཡོང་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་ཡང་སངས་རྒྱས་ཀྱི་ས་ལ་འདྲེན་ཐུབ་ཀྱི་ཡོད་མ་རེད། འཐེན་ཐུབ་ཀྱི་ཡོད་མ་རེད། འོ་དཔེ་དེ་བཞིན་དུ་རང་ཉིད་ཀྱི་སྡུག་བསྔལ་མ་རིག་པ་སྤང་དགོས་ཀྱི་ན། སྤངས་སོང་ན་སངས་རྒྱས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་མ་ཇི་བཞིན་གསུངས་པ་དེ་དེ་བཞིན་དུ་བྱས་པ་ཡིན་ན་སངས་རྒྱས་ཡིན་པ་ལ་ཐེ་ཚོམ་ཡོད་མ་རེད། ད་ག་ནང་བཞིན་སྨན་པ་གིས་བཤད་པའི་ལམ་སྟོན་དེ་དེ་དེ་བཞིན་དུ་ཁྱེད་རང་གིས་ཉན་པ་ཡིན་ན་ཁྱེད་རང་གི་ན་ཚ་ག་འདྲས་ཡིན་པ་ཡིན་ནའི་མ་དྲག་ཐོག་སེམས་ཁྲལ་ཡོད་མ་རེད། འོ་འདི་སེམས་ལ་བཞག་དགོས་རེད། སྨན་བཅོས་བྱེད་མཁན་ནད་པ་ཡིན་པ་ཡིན་ན་དང་པོ་དེ་ཁས་ལེན་དམ་བཅའ་དགོས། ངས་ཟས་སྤྱོད་དེ་གའི་དོ་སྣང་བྱས། གཉིས་པ་དེ་ལ་ངས་སྨན་ཡག་པོ་ཟས་བསམ་འདི་འདྲས་བཏང་དགོས་རེད། འོ་འདི་བྱུང་པ་ཡིན་ན་ཁྱེད་རང་ན་ཚ་མ་དྲག་ཐོག་སེམས་ཁྲལ་ཡོད་མ་རེད། ད་ལ་ངས་གློག་སྤར་དགོས། འོ་དེ་འདྲས་ཟེར་ན་ཚ་མ་དྲག་ཐོག་སེམས་ཁྲལ་ཡོད་མ་རེད། ཕོ་བ་ན་ཚ་རྙིང་པ་ཡོད་མཁན་ཚོ་རེད་བ། འོ་དེ་འདྲ་སོང་ཕོ་བ་ན་ཚ་རྙིང་པ་ཡོད་པ་ཡིན་ན་སི་པན་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། དང་པོ། གཉིས་པ་དེ་ཁ་ལག་རྙིང་པ་ང་ཚོ་བམ་རུ་ཏི་དང་བསྙལ་བཞག་རྒྱུ་རིགས་ཤིག་ཏོ་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། ཞོ་ཟ་དགོས་ཡིན་ན་ཁྱེད་རང་ཞོ་སོས་པ་སོས་པ་ཟོས་ནས་ཟ། འོ་འདི་རེད་རེད་བ། ཨ་ནི་ཆུ་ཁོལ་མ་མང་ཙམ་བཏུང་དགོས་རེད། ཨ་ནི་བོད་སྨན་ཟ་དགོས་རེད། ཨ་ནི་ཞོ་སྡུག་ཅག་ཡོད་ན་རྒྱ་སྨན་དང་བོད་སྨན་ཟུང་དུ་འབྲེལ་ནས་ཟ་དགོས་རེད། འོ་དེ་འདྲའི་ད་ང་དེ་འདྲའི་ལྟ་བ་མཁྲེགས་པོ་དེ་འདྲ་ཡོད་མ་རེད། ད་རྒྱ་སྨན་དང་བོད་སྨན་གཉིས་ཟུང་འབྲེལ་བྱས་ནས་ཟ་དགོས་ཀྱི་འདུག་ན་ཡིན་གཅིག་མིན་གཅིག་ཟ་དགོས་ཀྱི་ཡོད་རེད་བཤད་ཀྱི་རེད་ངས། རེད་བ། མིའི་ཚེ་སྲོག་ལ་བརྩོན་ལེན་མ་བྱས་གདེང་ལྡན་སློབས། གཡུ་ཐོག་ཡོན་ཏན་མགོན་པོས་གསུངས་ཡོད་རེད། ཨ་ནི་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། བསྟན་དགྲ་དེ་འདྲ་སླེབས་ཡོད་ན་བསྟན་དགྲ་དེ་འདྲ་ཚང་མ་ངས་ཕར་བཀག་བཞག་ཡིན་ད། བི་ལོག་བཏང་བཞག་ཡིན་ད། བསྟན་དགྲ་རེད་བ། ཆོས་ར་རུ་ཆོས་ཞལ་ར་རུ་ཞལ་ལ་རེད། སྐལ་བཟང་མགྲོན་ཁང་སྨན་པ་ལགས་ཁམས་བཟང་། ཆམ་པ་ཡང་སེ་ན་གི་ཡིན་ན་ཡིན་ནམ། དེ་མ་ན་བ་ལམ་སྟོན་ཞིག་གནང་རོགས། མ་ཟད་ཆམ་པ་ན་དུས་ཤིང་ཏོག་ག་རེ་གནོད་ཀྱི་ཡོད་དམ། ཨོ་ད། ད་ཕྱི་རྒྱལ་གྱི་བཤད་སྟངས་དང་ང་བོད་སྨན་གྱི་འགྲོ་སྟངས་གཉིས་པོ་རུ་ཏོག་ཙམ་ཁྱད་པར་ཡོད། ད་འདི་སོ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 ་གི་ཀླད་པ་བེད་སྤྱོད་བྱེད་ཡ་རེད་རེད་བ། ངས་འདི་ནས་མར་འགྲེལ་བཤད་རྒྱག་ཆམ་པ་མང་པོ་ཐེབས་མཁན་འདི་དང་པོ་ཟུངས་སྐྱོ་པོ་ཡོད་རེད། ལུས་ཟུངས། Immune system། ད་ཁྱེད་རང་གི་འཇུ་བྱེད་མ་ལག Immune system, digestion system། འཇུ་བྱེད་མ་ལག་ལབ་ན་digestion system། Immune system ལབ་པ་ཡིན་ན་ལུས་ཟུངས་ལབ་དགོས་རེད་ང་ཚོ་གི། འོ་འདི་ཡིན་གྱི་སྐྱོ་པོ་ཡོད་རེད། དེ་དང་མཉམ་དུ་ཁྱེད་རང་གི་ཧེ་མོ་གོ་ལོ་བིན་འདི་གཅིག་བྱས་ན་སྐྱོ་པོ་ཡོད་རེད། ཧེ་མོ་གོ་ལོ་བིན་གྱི་ཁོ་ལི་ཊི་འདི་སྐྱོ་པོ་ཡོད་རེད། ཨ་ནི་དེའི་ནང་ནས་ཨ་ནི་ཁྱེད་རང་གི་གློ་བ་འདི་སྐྱོ་པོ་ཡོད་རེད། གློ་བ་དང་སྣ་ཁུང་གི་ཨ་ནི་ནང་ལོགས་ལ་ནད་སྔོན་འགོག་བྱེད་ཡག་གི་ནུས་པ་འདི་སྐྱོ་པོ་ཡོད་རེད། འོ་འདི་སོང་ཙང་ཨ་ནི་ཆམ་པ་ཡང་སེ་ཐེབས་ཀྱི་ཡོད་རེད། འདི་རེད། ད་འོ་ན་ཆམ་པ་ཐེབས་དུས་ཤིང་ཏོག་ག་རེ་ཕན་གྱི་རེད་ཟེར་གྱི་འདུག་ཆམ་པ་ཐེབས་དུས་ཤིང་ཏོག་རྩ་བ་རང་ནས་ཟ་ཡ་ཡོད་མ་རེད། ཕྱི་རྒྱལ་གྱི་ཤིང་ཏོག་ཟ་བ་རེད་ཟེར་གྱི་རེད། ད་ང་ལྟ་བུ་བྱས་ན་ཤིང་ཏོག་ཟ་རྒྱུ་ཡོད་མ་རེད། བོད་སྨན་གཞུང་ལུགས་ནང་ལ་ཕལ་ཆེར་ཤིང་ཏོག་ཟ་རྒྱུ་ཡོད་མ་རེད་གསུངས་ཡོད་རེད། རེད་པ། ག་རེ་ཟེར་ན་ཤིང་ཏོག་འདི་གས་གཅིག་ནས་འཇུ་དཀའ་བ་རེད། གཉིས་ནས་མངར་མོ་རེད། མངར་མོ་ཡིན་དུས་ད་ནས་ཆམ་པ་ནང་ལོགས་ལ་བྷའི་རེ་སི་ཡོད་རེད། འབུ་ཡོད་རེད། སྲིན་ཟེར་གྱི་རེད་པ། ང་ཚོ་ཡིན་ན་སྲིན་ཡོད་རེད། ཆམ་པའི་སྲིན། ཆམ་སྲིན་ཡོད་རེད། འོ་འདི་མངར་མོ་འདི་ལ་ལམ་སང་འཇུས་ནས་ཁོ་གཟུགས་པོའི་ནང་ལ་ལམ་མང་རུ་འགྲོ། ལམ་སང་མང་རུ་འགྲོ། ཁོ་ལ་ཤུགས་སླེབས་ཀྱི་རེད། འོ་འདི་རེད། ཆམ་པའི་འབུ་འདི་གས་མང་ཆེ་སྣ་ཁུང་དང་ཡ་མ་དང་གློ་དང་མིད་པ་གི་འདིའི་བར་རུ་བསྡད་ཀྱི་རེད། འོ་ཆམ་པ་དེ་དུས་མངར་མོ་དང་ཨ་ནི་གྲང་མོ་དང་ཤིང་ཏོག་ཟ་རྒྱུ་ཡོད་མ་རེད། འོ་འདི་གནད་འགག་ཆེ་ཤོས་དེ་རེད། ད་འདི་སོ་སོ་སོ་ངས་འདི་ནས་ཕར་ཁྱེད་རང་ཚོ་ལ་བཤད་ཀྱི་རེད། ད་ཁྱེད་རང་གི་ཀླད་པ་འདི་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། འོ་འདི་ངས་བཤད་པ་འདི་བདེན་པ་ཆགས་ཀྱི་འདུག་གས། ཨ་ནི་ཕྱི་ལུགས་ཀྱི་བཤད་པ་འདི་བདེན་པ་ཆགས་ཀྱི་འདུག་གས། འོ་འདི་རེད། རེད་པ། ཕྱི་ལུགས་ཀྱི་ཤིང་ཏོག་འདི་ཟ་དགོས་རེད་ཟེར་གྱི་འདི་མ་རེད། ཟ་རྒྱུ་ཡོད་མ་རེད། ཟ་ན་གནོད་ཀྱི་རེད། སྨན་གཞུང་ནང་ལོགས་ལ་ང་ཚོ་ག་རེ་གསུངས་པ་ཟེར་ན། ཆམ་པ་གི་ན་ཚ་སྡུག་ཅག་གི་སྐབས་ལ་ཟས་བཅུད་ཆེ་དྲགས་ན་ཨེ་ནི་ན་ཚ་འདི་ཉེན་ཁ་ཆགས་ཀྱི་རེད་གསུངས་པ་རེད། ག་རེ། ད་ཚིག་དེ་འགྲོ་གི་མི་འདུག་ངས་གཞན་ཚིག་སྙིང་རྗེ་པོ་ཅིག་གསུངས་ཡོད་རེད། འོ་འདི་ང་ཚོ་སྨན་པ་ཚོ་འདི་ནང་ལ་གཟིགས་མཁན་ཡོད་པ་ཡིན་ན། སྨན་གཞུང་ནང་ལ་གསུངས་པའི་ཨེ་ནི་ཆམ་པ་ལ་ཨེ་ནི་ཟས་ཀྱི་རིགས་བཅུད་ཆེ་དྲགས་ནས་ཨེ་ནི་ཆམ་པ་འདི་འགྲམ་ནས་ཨེ་ནི་སྲོག་ལ་ཉེན་ཁ་ཡོད་ཟེར་ཡ་ཅིག་ཡོད། འོ་འདི་རྣམ་པ་ཚོ་གིས་མཁྱེན་གྱི་ཡོད་ན་གསུངས་དང་། འདི་ནང་ལོགས་ལ་ཨེ་ནི་ངས་འདི་ལ་བབ་པ་འགྲེལ་བཤད་རྒྱག་དགོས། འོ་འདི་འདྲའི་ཟེར་སྐལ་བཟང་མགྲོན་ཁང་ལ། འོ་འདི་འདྲའི་རེད། ཁྱེད་རང་ཚོ་ཆམ་པ་ཡང་སེ་ཐེབས་ཀྱི་འདུག་ཟེར་མཁན་ཚོ་རེད་པ། ཨེ་ནི་བོད་སྨན་ཟ་དང་དཔེ་མི་སྲིད་པའི་ཕན་གྱི་གདའ། བོད་སྨན་ཡག་པོ་ཞེ་པོ་ཅིག་འདྲ་ཡོད་རེད། སྤུ་གུ་ཆུང་ཆུང་འདི་འདྲ་ལ་ཆམ་པ་མང་པོ་ཐེབས་ཀྱི་འདུག་གཟུགས་པོ་ལོང་ཡག་མི་འདུག་གཟུགས་པོ་སྐམ་པོ་ཆགས་ཀྱི་འདུག་ཟེར་མཁན་ཞིག་འདུག་སྤུ་གུ་ཚོ་ཁ་ལག་ཟ་གི་མི་འདུག་ཟེར། ཞོགས་ཀས་དང་དགོང་དག་གཅིག་པུ་སྨན་སྤྲད་ཡ་རེད། ཞོགས་ཀས་དགོང་དག་གཅིག་པུ། སྨན་མང་པོ་སྤྲད་མ་རེད། ཞོགས་ཀས་གཅིག་སྤྲད་ཡ་རེད། དགོང་དག་གཅིག་སྤྲད་ཡ་རེད། འདི་སྤྲད་ད་སེང་དྲག་འགྲོ་གི་རེད། འདི་ཟླ་བ་གསུམ་བཞི་ཅིག་སྤྲད་དགོས་རེད། ལས་སླ་པོ་ཞིག་ཕན་གྱི་རེད། འོ་དེ་འདྲ་རེད། ཁ་ལག་ཟ་ཤུགས་ཆེ་རུ་འགྲོ་གི་རེད། སྤུ་གུའི་གཟུགས་པོ་ཡག་པོ་ཆགས་ཀྱི་རེད། ཨེ་ནི་སྤུ་གུ་གཟུགས་པོ་ལོང་འགྲོ་གི་རེད། འོ་དེ་འདྲ་ཡོད་རེད། རེད་པ། འོ་དེ་འདྲའི་ཞུ་ཡ་ཡིན། དྲི་བ་བཏང་ཤོག་ཨ། རྣམ་པ་ཚོ་ཨིན་ཇིའི་དྲི་བ་བཏང་ནས་ཨིན་ཇིའི་སྒང་ནས་བཏང་ནས་བཏང་། བོད་ཡིག་སྒང་ནས་བཏང་ནས་བཏང་། ཨེ་ནི་རབ་ལ་བྱུང་པ་ཡིན་ན་བོད་ཡིག་ཤེས་མཁན་ཡིན་ན་བོད་ཡིག་བྲིས་ཤོག་རེད་པ། པ་སངས་ཆོས་སྒྲོན། སྨན་པ་ལགས། Chest pain please, thighs and shoulder pain, please guide ས། འོ་ད་པ་སངས་ཆོས་སྒྲོན་ལགས། ཁྱེད་རང་གི་ཅེསི་བང་ན་གི་འདུག་ཨ་ནི་དཔུང་པ་ན་གི་འདུག་ཟེར་གི་འདུག་ད་འདི་ཉེ་འདུག་བལྟས་པ་ཡིན་ན་ཁྱེད་རང་དགོང་དག་ཉལ་དུས་ཡང་མིན་ན་ཁྱེད་རང་ཁ་པར་མང་པོ་ཞིག་ལྟ་གི་ཡོད་ས་རེད། ཡང་མིན་ན་ཁྱེད་རང་ཉལ་དུས་དགོང་དག་འཁྱག་གི་ཡོད་ས་རེད། རེད་པ། ཉལ་ནས་ཁ་པར་རྩ་བ་རང་ནས་ལྟ་རྒྱུ་ཡོད་མ་རེད། ད་ཁྱེད་རང་ཚོ་ཉལ་ནས་ཁ་པར་ལྟ་རྒྱུ་ཡོད་མ་རེད། ཉལ་ནས་ཁ་པར་ལྟ་ཡ་དེ་གནོད་པ་ལ་ག་ཡིན་དེ་ཡིན་ཡོད་མ་རེད། ཁ་སང་ཉི་མ་གཉིས་ནང་ལོགས་ལ། ད་དེང་སང་སྨན་ཁང་ལ་བོད་པའི་དཔེ་མང་པོ་སླེབས་ཀྱི་འདུག་རྒྱ་གར་ད་ཡོད་ཡོད་རེད། དེ་འདྲ་སོང་ཙང་རྒྱ་གར་སྤུ་གུ་ཆུང་ཆུང་ལོ་3་ལོ་20་དང་25་དང་30འི་བར་རུ་བྱས་པ་དེ་འདྲ་སྤུ་གུ་གསུམ་སྡེབ་ལ་སླེབས་སོང་། དཔུང་པ་ཚང་མ་མཇིང་པ་གཅུ་ཡག་མི་འདུག་ཨ་འདྲས་ལངས་བྱས་ཤིག་ག་རེ་བྱས། དགོང་དག་ཉལ་ནས་ཁ་པར་བལྟས་ཡིན། ཞོགས་ཀས་ལངས་དུས་ཨ་འདྲས་འགུལ་སྐྱོད་རྒྱག་ཡག་མི་འདུག་ད་ག་རེ། ཉལ། ཨེ་ནི་འཁྱག་རླུང་འཁོར་སྤར། འོ་འདི་འདྲའི་བར་དུ་མཇིང་པ་གཅུས་རུ། འོ་འདི་དུས་ཚོད་འདི་ལ་སྐེད་པ་ན་མཁན། དཔུང་པ་ན་མཁན། མཇིང་པ་ན་མཁན། འོ་ད་པུས་མོ་ན་མཁན་འདི་མང་ཤོས་རེད། ག་རེ་བྱས་ནས་རེད། སྨན་གཞུང་ནང་ལ་གསལ་པོ་ཞེ་པོ་གསུངས་ཡོད་རེད། ཨེ་ནི་དགུན་ཁ་བསགས་པའི་བད་ཀན་དེ་ཨེ་ནི་སྤྱི་ཟླ་བཞི་པ་ལྔ་པ་དྲུག་པའི་དྲོད་དེ་གིས་མར་བད་ཀན་ཞུ་གི་རེད་གསུངས་ཡོད་རེད། གཅིག་དེ་རེད། གཉིས། གནམ་གཤིས་ཕྱི་ལོགས་ཚ་ཐག་ཆོད། ང་ཚོ་གི་གཟུགས་པོ་ལ་གྲང་མོ་བཟོ་ཡག་ཆེད་དུ་ཨེ་ནི་གྲང་མོ་སྒེའུ་ཁུང་ཕྱེ། རླུང་འཁོར་སྤར། ཨེ་སི་སྤར་བྱེད་དུས་ཙ་ནས་ཨེ་ནི་ཤ་སྐྲན་གྱི་ནུས་པ་ཉམས། ཨེ་ནི་རུས་ཁོག་གི་སྒྲོམ་དེ་འཁྲུགས་ནས་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ད་ལྟ་པ་སངས་ཆོས་སྒྲོན་རང་གི་ན་ཚ་འདི་ཏོག་ཙམ་བལྟས་པ་ཡིན་ན། ཨེ་ནི་སྔས་མ་ཁྱེད་རང་བརྡབ་སྐྱོན་བྱུང་བ་བྱས། ཨེ་ནི་ད་ལྟ་དགོང་དག་ཉལ་དུས་གཟུགས་པོ་འཁྱག་གི་ཡོད་ས་རེད། སྒེའུ་ཁུང་ཕྱེ་ནས་ཉལ་རྒྱུ་ཡོད་མ་རེད། དགོང་དག་ཉལ་དུས་རླུང་འཁོར་སྤར་རྒྱུ་ཡོད་མ་རེད། གལ་སྲིད་ཚ་བ་ཞེ་པོ་ཡོད་ན་སྒེའུ་ཁུང་ཕྱེ་བ་ཡིན་ན་སྒེའུ་ཁུང་ཆུང་ཆུང་ཅིག་ཕྱེ། ཨེ་ནི་སྐེད་པ་དེ་ཚོ་ལ་ཡིན་གཅིག་མིན་གཅིག་ཨེ་ནི་ཉལ་ཆས་ཀྲབ་ཀྲབ་ཅིག་གྱོན་དགོས་རེད། འོ་དེ་འདྲས་རེད། དཔེར་ན་ང་ཡང་སྐབས་རེ་སྐབས་རེ་སྒེའུ་ཁུང་ཕྱེ། ཉལ་ཆས་མ་གོན་ཉལ་དུས་ཙ་ནས་ཞོགས་ཀས་ཡར་ལངས་དུས་དཔུང་པ་དང་སོག་པ་དང་དེ་ཚོ་ཚང་མ་ར་མི་རུ་མི་རྡུང་བཞག་རྒྱུ་འདྲ་པོ་བྱུང་གི་འདུག་དེ་ཚོ་ཚང་མ་ང་རང་གི་ཉམས་མྱོང་རང་ཡིན་ད། འོ་དེ་འདྲས་རེད། དེ་ང་ཚོ་མི་ཚང་མ་ལ་ཡོང་གི་རེད། རེད་བ། འོ་དེ་འདྲས་ཅིག་བྱས། འོ་ལྷ་རྗེ་ཡེ་ཤེས་མཁའ་འགྲོ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི། ག་རེ་ཕ་རི་ལགས་ས། སྨན་པ་ལགས་ཁམས་བཟང་། ང་ལོ་50ནང་རྒྱུན་དུ་ཟ་མ་སོ་སོས་བཟོས་ནས་ཟ་མཁན་ཞིག་ཡོད། ཡིན་ནའང་ད་ལྟའི་དུས་ཆབ་ཆེན་ལ་དཀའ་ངལ་ཡོང་གི་འདུག་ཨོ་ཨ་ནི། ཆབ་ཆེན་ལ་དཀའ་ངལ་འདུག་གསུངས་མ་གཏོགས་ཆབ་ཆེན། ད་དཀའ་ངལ་ག་རེ་རེད་པས། ཨ་ནི་ཁྱེད་རང་གིས་གསུངས་དང་རེད་པ། དཀའ་ངལ་དེ་ཆབ་གསང་བབས་ཐུབ་ཀྱི་མི་འདུག་གས། ཡང་ཆབ་གསང་བབས་ཡང་མང་དྲགས་ཀྱི་འདུག་གས། འོ་འདི་གསལ་པོ་གསུངས། ཆབ་ཆེན་ལ་དཀའ་ངལ་འདུག་ལབ་ན་ང་ཚོས་འདི་གོ་མ་རེད། དཀའ་ངལ་འདི་ཆབ་ཆེན་བབས་ཐུབ་ཀྱི་མི་འདུག་ན་བབས་ཐུབ་ཀྱི་མི་འདུག་གསུངས་པ་རེད། ཨ་ནི་ངས་འོ་དེ་ལན་ཕུལ་དགོས་རེད་པ། ཨ་ནི་རྣམ་པ་ཚོ་དགོང་དག་གཟིམ་དུས་རླུང་འཁོར་ཞེ་པོ་སྤར་རྒྱུ་ཡོད་མ་རེད། རླུང་འཁོར་སྤར་ཡིན་ན་ད་ཚ་བ་བྱས་ནས་ངས་ལབ་ཀྱི་ཡོད། ང་རྩ་ལ་རྒྱ་གར་སླེབས་ཀྱི་རེད། བོད་པ་སླེབས་ཀྱི་རེད། རྒྱ་གར་དེ་ཚོ་ངས་ཁོང་ཚོ་རྒྱ་གར་ང་ཚོ་གཡས་གཡོན་གྱི་ཀུ་རུག་གི་རྒྱ་གར་དེ་ཚོ་ཉར་མཁན་རྐྱང་རྐྱང་རེད། རེད་ད། ད་ག་ནི་མར་ད་སློབ་སྦྱོང་ཚད་མཐོ་པོ་རྐྱང་རྐྱང་རེད། ངས་ཁོང་ཚོ་ལ་དགོང་དག་ཨེ་སི་མ་རླུང་འཁོར་མ་སྤར་ཟེར། ནང་ལ་ཨེ་སི་མེད་རླུང་འཁོར་མེད་ལབ་དེ་འདྲས་ཡོད་རེད་ཁོང་ཚོ། རེད་པ། ཁོང་ཚོ་ང་ཚོ་ཝིན་ཌོ་ཨོ་པན་བྱེད་ཀྱི་ཟེར་གྱི་རེད། ང་ཚོ་ས་ཆ་ལ་འདི་འདྲའི་བེད་སྤྱོད་བྱེད་ཀྱི་མེད་ཟེར་འདི་འདྲའི་གི་མི་འདི་འདྲ་ཡོད་རེད་ད། འོ་འདི་འདྲ་སོང་ཙང་ཨེ་སི་དང་གློག་འཁོར་འདི་ང་ཚོ་ཡ་གི་སི་ལིང་གློག་འཁོར་ཞིག་འདུག་འོ་འདི་དཔེ་གནོད་པ་རེད་ཟོག་པོ་ལ། ད་གློག་འཁོར་གལ་སྲིད་དགོས་འདུག་ན་ཚ་བ་ཞེ་པོ་བྱས་ཨེ་ངས་ཁོང་ཚོ་ལ་དེ་ལ་ཚ་བ་ཁ་ཤས་ཅིག་ལབ་ཀྱི་རེད། མེ་སོར་དང་དེ་འདྲ་ནས་ཡོང་མཁན་འདྲ་ལབ་ཀྱི་རེད། ཚ་བ་ཞེ་པོ་འདུག་གློག་འཁོར་མ་འབར་ཉལ་ཐུབ་མི་འདུག་ལབ། ཁྱེད་རང་ལྡི་ལི་དང་བན་དྷ་ར་ལ་རྒྱུགས་དང་ལབ། ལྡི་ལི་དང་ནག་པུར་ལ་རྒྱུགས་ལབ་ཡོད། རེད་བ། དེ་ལས་མཐོ་ཤོས་དེ་32་སོང་སོང་ཡིན་འགྲོ། ཡ་གི་ལ་སྐབས་རེ་50་སླེབས་ཀྱི་རེད། འོ་ནི་ཁོང་ཚོ་ལབ་ངས་ལབ་ཡོད། ཚང་མ་སེམས་པས་བཟོས་རེད་ལབ་ཡོད། It is connection with your mind ལབ་ཡོད། བ། ཚང་མ་ཁྱེད་རང་གི་ཚ་པོ་འདུག་ལབ་ཡིན་ན་ཚ་པོ་ཆགས་ཀྱི་རེད་ལབ་ཡོད། ཁྱེད་རང་གྲང་མོ་འདུག་ལབ་ཡིན་ན་སེམས་པ་ནང་ལ་གྲང་མོ་ཡོད་ཚ་པོ་ཡོད་མ་རེད་ལབ་ཡོད། ད་ད་ལྟ་ཁྱེད་རང་གི་རླུང་འཁོར་ཁོ་ལ་གདོང་ལེན་མ་བྱས་བྱས་སྡུག་བསྔལ་དེ་ལ་གདོང་ལེན་མ་བྱས་བྱས་གཅིག་བྱས་ཟོག་པོ་རྐྱང་ལངས་དང་ལོ་རྗེས་མ་དེ་ལ་རྐྱང་ལངས་དང་ཨེ་ནི་ག་དུས་ནས་ད་ག་རེད་ལབ་ཡོད། ཁྱེད་རང་ཚོ་དོ་སྣང་བྱེད་ད། དང་པོ་ནས་ཨ་ནས་དབྱར་ཁ་ཆགས་དུས་ཚ་བ་རྒྱག་དུས་ད་ནས་རླུང་འཁོར་མ་འབར་ལ་སྡུག་རུས་ཤིག་རྒྱག་ད། སྡུག་རུས་རྒྱག་ཐུབ་ཀྱི་རེད། འོ་འདི་ང་ཁང་པ་ནང་ལ་དགོང་དག་རླུང་འཁོར་ཁྱོན་ནས་འབར་གྱི་མེད་ད། འོ་འདི་འདྲ་རེད། རེད་བ། ད་སྨན་ཁང་སླེབས་དུས་རླུང་འཁོར་ནམ་པར་གཅིག་འབར་གྱི་ཡོད། འདི་གང་ཟེར་ན་དཀའ་ལས་ཞེ་པོ་རྒྱག་དགོས་རེད་ང་། དཀོན་མཆོག་གསུམ། ཞིང་པ་ནང་བཞིན་སྐྲབ་ཀྱི་ཡོད་རེད་བ། ཨེ་ནི་ཟོག་པོ་ནས་རྔུལ་ནག་དུས་ནད་པ་ལ་རྔུལ་ནག་དྲི་མ་ཁ་གི་འདུག་དེ་ཚོ་དྲི་མ་མ་ཁ་ཡ་ཆེད་དུ་རླུང་འཁོར་ཆུང་ཆུང་ཞིག་འབར་དགོས་རེད། གཞན་གཉིས་འབར་དགོས་པ་མ་རེད་ད། འོ་དེ་འདྲ་རེད། རླུང་འཁོར་འབར་ཁང་པའི་ནང་རླུང་འཁོར་བསྒར་ཡག་འདི་ཚོ་དང་པོ་ནས་ན་བསམ་བློ་མ་བཏང་ཞིག་ནོར་ཤག་འགྲོ་སོང་འཕྲོ་བརླག་ཞིག་འདི་མ་དགའ་ནས་འགྲིག་ཤག་འདི་ཚང་མ་ཤུ་བ་རང་རེད་དོ། འོ་དེ་འདྲ་རེད་ཤག་བདེ་ལེགས་མཚོ་མོ། གནམ་གཤིས་གྲང་མོ་ཆགས་དུས་པུས་མོ་ན་ཡོང་གི་འདུག་དེ་ག་རེ་ཡིན་ནམ། ད་ག་རང་རེད། ད་ལྟ་རང་ངས་བཤད་སོང་། ཁྱེད་རང་ཚོ་ཨེ་ནི་བོད་ཡིག་བྲིས། དྲི་བ་བཏང་། ཨེ་ནི་ཨིན་ཇིའི་སྒང་ནས་དྲི་བ་དྲིས་མཁན་ཚང་མ། དམིགས་བསལ་གྱི་བོད་ཡིག་ཐོག་ནས་དྲིས་མཁན་ཚང་མ་ལ་ངས་ཐུགས་རྗེ་ཆེ་ལབ་ཡོད་ད། ང་ཚོ་ཕ་གི་དགྲ་བོ་རྒྱ་དམར་གྱིས་ང་ཚོའི་རིག་གཞུང་སྣུབ་ཡག་ལ་ཨེ་ནི་ཁོང་ཚོས་རྦད་དེ་ཁྲིམས་བཟོས་བྱེད་ཀྱི་ཡོད་རེད། ང་ཚོ་འདི་ལ་དེ་ངས་དེ་འགས་ཀྱིས་ཨེ་ནི་བོད་ཡིག་དེ་སྲུང་སྐྱོབ་བྱེད་ད། ཁོང་ཚོ་གང་དགོས་བྱེད་ཐུབ་ཀྱི་མ་རེད། ཨེ་ནི་བོད་ནང་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་དེ་འགས་ལ་ནི་ཨེ་ནི་དངོས་གནས་ཁོ་རང་གི་ལ་རྒྱ་ཡོད་རེད། སེམས་ཤུགས་ཡོད་རེད། ཨེ་ནི་ཅིག་རང་གི་རིག་གཞུང་ལ་ལ་ཞེན་ཡོད་རེད། ཁོང་ཚོས་ལུས་ཀྱི་མ་རེད། ང་ཚོས་མ་ལུས་པ་ཡིན་ན་བོད་ནང་ལ་བཞུགས་མཁན་ཚོ་གིས་ཆུ་ལུས་ཀྱི་མ་རེད་ད། འོ་འདི་ངས་གསལ་པོ་ཞིག་ནས་ཞུ་གི་ཡོད་རེད་པ། ང་ཚོ་གཞོན་སྐྱེས་ཚོ་གིས། ཨེ་ནི་ངས་གཅིག་བཤད་ཡ་ཡིན། འདི་དང་འབྲེལ་བའི་ཐོག་ནས། ཡི་གེ་དག་ཆ་ཏོག་ཙམ་ཏོག་ཙམ་ནོར་ར་དང་ཏོག་ཙམ་ཏོག་ཙམ་བྱུང་བ་སོང་ན། འདི་དག་ཆ་ནོར་ཤག་གཉིས་རེད་ཤག་གསུམ་རེད་ཤག་ལབ་རྒྱུ་ཡོད་མ་རེད། དངོས་གནས་ཀྱི་ཚོགས་པ་ཆེན་པོ་འདི་འདྲའི་དང་འདི་འདྲའི་ཡིན་པ་ཡིན་ན་ཏོག་ཙམ་ཕར་གསལ་བཤད་བྱས་ཤེས། ཐམས་ཅད་མཁྱེན་པ་མ་རེད་པ། རེད་པ། སྨན་པ་ཡིན་ནའི་རེད། གྲྭ་པ་ཚང་མ་ཨེ་ནི་འོ་ན་མཁས་པ་རེད་པས། ནང་ཆོས་ལ་མཁས་པ་རེད་པས། མ་རེད་པ། དེ་འདྲ་སོང་ཙང་སོ་སོ་སོ་གི་གནས་སྟངས་ལ་བབས་པའི་ཁོས་ཡི་གེ་བྲིས་མཁན་དེ་ལ་བྲིས་རུ་བཅུག་རེད་མ་གཏོགས། ཡི་གེ་བྲིས་ཤག་དཔེ་ཡག་པོ་རེད། དང་པོ་བསྔགས་བརྗོད་བྱས། ད་ཡིན་ནའི་ཁྱེད་རང་གིས་འདི་འདྲའི་ལ་དག་ཆ་འདི་ཚོ་ལ་ཏོག་ཙམ་ཏོག་ཙམ་དོ་སྣང་བྱེད་ཀྱི་འདུག་འདི་འདྲའི་བྱེད་དགོས་འདུག་ན་ཕལ་ཆེར་མི་དགའ་གི་རེད་པ། དང་པོ་ཁོ་རང་ནས་མར་ཕབ་བཞག་ནས་ཅིག་བྱེད་ཀྱི་འདུག་ང་ཚོ་བོད་པའི་ནང་ལོགས་ལ་འདི་སྡུག་ཤོས་རེད། སྐབས་འགའ་ལ་དེ་ཚོ་ལ་དོགས་པ་ཟ་གི་ཡོད་ང་། ཡི་གེ་བེད་སྤྱོད་བྱེད་མཁན་དེ་འགས་ལ་ཕབ་ཡག་ཞིག་འདུག་འོ་འདི་ཨེ་ནི་ཕབ་སོང་ན་ཡོང་མ་རེད་པ། འོ་འདི་འདྲ་སོང་ཙང་ཨེ་ནི། ཁ་ཤས་ཅིག་ལས་ཀྱི་འདུག་བརྡ་སྤྲོད་ཀྱི་ཕྱག་ལས་གནང་མཁན་དེ་འདྲ་ལས་སླ་པོ་ཞེ་པོ་རེད། བརྡ་སྤྲོད་ཕྱག་ལས་གནང་མཁན་ཚོ་ལས་སླ་པོ་རེད། བརྡ་སྤྲོད་ལ་དེ་ཙམ་གྱི་སྦྱངས་པ་མེད་མཁན་དང་དག་ཆ་ལ་དེ་ཙམ་སྦྱངས་པ་མེད་མཁན་ཚོ་ལ་ལས་སླ་པོ་ཡོད་མ་རེད། ང་ཚོ་སྨན་པ་རེད། ན་ཚའི་སྐོར་ལ་བཤད་སྦྱངས་པ་རེད། སྦྱངས་སོང་ཙང་ལས་སླ་པོ་ཡོད་རེད། ཁྱེད་རང་ཚོ་ལ་ཨེ་ནི་ཅིག་ཡང་འཕྲོད་བསྟེན་སྐོར་བཤད་ལབ་ན་ཤེས་ཀྱི་མ་རེད་པ། གཅིག་པ་རེད། དེ་འདྲ་སོང་ཙང་ཨེ་ནི་ཅིག་བེད་སྤྱོད་བྱེད་མཁན་དེ་འགས་ལ་བསྟོད་ར་བཏང་། གོ་སྐབས་བསྐྲུན། བྱེད་རྒྱུ་རེད་མ་གཏོགས་སྨད་ར་འབབ་རྒྱུ་ཡོད་མ་རེད། འདི་ང་ཚོ་བོད་པ་གི་གོམས་གཤིས་སྡུག་ཤོས་ཅིག་རེད་ཤག་འོ་དེ་འདྲ་རེད། རེད་པ། དེ་འདྲ་སོང་ཙང་ད་པུས་མོ་ན་ཡག་འདི་རེད་པ། དགུན་ཁ་པུས་མོ་ན་ཡག་འདི་ད་ངས་ནམ་རྒྱུན་དུ་མ་ཎི་བགྲང་བགྲང་བཤད་བསྡད་ཡག་གི་ང་རང་ཚོ་གི་ཕྱི་རྒྱལ་གྱི་སྨན་པ་ཚོ་དང་ང་རང་ཚོ་གི་སྨན་པ་ཚོ་གི་གྲུམ་བུ་རེད་ཟེར་ཡག་གི་ན་ཚ་དེ་རེད། ད་འོ་ན་འདི་གྲུམ་བུ་རེད་པས་ལབ་ན་གྲུམ་བུ་རྩ་བ་རང་ནས་མ་རེད། གྲུམ་བུ་མ་རེད། གྲུམ་བུ་དང་ཆ་འདྲ་བ་རེད། གྲུམ་བུ་དང་ཆ་འདྲ་བ། གྲུམ་བུ་འདྲ་པོ་བཟོ་རྒྱབ་ཀྱི་རེད། ད་འདི་བདག་པོ་མ་བརྒྱབ་ན་ལོ་10་15་གཞུག་ལ་གྲུམ་བུ་ཆགས་ཀྱི་རེད། གྲུམ་བུ་ག་རེ་བྱས་ནས་ཆགས་ཀྱི་རེད་མིན་ན། ཁྱེད་རང་གི་རུས་ཁོག་གི་སྟོང་ཆ་དེ་ཏོག་ཙམ་འཁྲུག་ཡོད་རེད། སྟོང་ཆ་དེ་འཁྲུག་ཡོད་དུས་ཙ་ནས་ཨེ་ནི་མ་གིའི་རྒྱུས་པ་ལ་གྲིམ་ཐེབས་ཀྱི་ཡོད་རེད། རུས་ཁོག་དེ་གང་ལྟར་ཏོག་ཙམ་གྲིམ་འདུག་ཐེབས་བསྡད་ཡོད་རེད། གྲིམ་བསྡད་དུས་ཙ་ནས་རུས་ཁོག་གཞོགས་གཅིག་མ་གིའི་རུས་ཁོག་གཉིས་ཀྱི་བར་དུ་ལ་ཐུག་གི་རེད། ཐུག་དུས་ཙ་ནས་ཨེ་ནི་ཁོ་མང་པོ་ཐུག་སོང་ན། ཨེ་ནི་ཆུ་གི་ཐིགས་པ་ཡིན་ནའི་རྡོ་ཨི་ཁུང་འབིགས་ཀྱི་འདུག་མང་པོ་ཐུག་སོང་ན་ང་ཚོའི་ལྗིད་ཁོག་དང་འགུལ་སྐྱོད་བརྒྱབ་པའི་རྐྱེན་ནས་མ་གིའི་ཨིན་ཇི་ཡིན་ན་ཀར་ལེ་ཇི་ལ། ང་རང་ཚོ་ཡིན་ན་ཁྲུང་ལ། ཁྲུང་དེ་རྫོགས་འགྲོ་གི། འདི་རྫོགས་དུས་ཙ་ནས་ཨེ་ནི་གྲུམ་བུ་ཟེར་ཆགས། ཁོ་ཐུག་པའི་རྫོགས་པའི་རྐྱེན་གྱིས་བྱུང་བ་རེད་མ་གཏོགས་རང་བཞིན་གྱིས་རྫོགས་པ་མ་རེད། རང་བཞིན་གྱིས་རྫོགས་པ་ཡིན་ན་གྲུམ་བུ་ལབ་ཡ་དེ་རེད། འདི་ཤེས་དགོས་རེད་བ། དེ་འདྲ་སོང་ཙང་ད་འདི་ལ་ཁྱེད་རང་གི་ན་ཚ་འདི་ཁྱེད་རང་བརྡབ་སྐྱོན་བྱུང་ཡོད་སྲིད་ཀྱི་རེད། ཨེ་ནི་ཁྱེད་རང་སྐྱེས་པ་དང་འབྲེལ་བ་ཡོད་རེད། ཁྱེད་རང་གི་སྤྱི་མི་དང་འབྲེལ་བ་ཡོད་རེད། དེ་སོང་ཙང་འཁྱག་རྒྱུ་ཡོད་མ་རེད་ཟེར་གྱི་རྒྱུ་མཚན་དེ་འདི་རེད། ད་དེ་ཚོ་ད་ལྟ་གྲང་མོ་སྐབས་ལ་ན་གི་འདུག་ཟེར་མཁན་དེ་ཁྱེད་རང་ཚོ་ང་རྩ་ལ་བཤད་ད། ངས་སྐར་མ་ཁ་ཤས་ལ་ན་ཚ་དེ་ཚོ་བཟོས་བཞག་ལོ་65 70་མན་འདབ་མང་ང་ན་ཚ་ངས་པུས་མོའི་ན་ཚ་100%་ནས་100་བཟོ་ཐུབ་ཀྱི་རེད་ཁྱེད་རང་ཚོ། འོ་དེ་འདྲས་རེད་ཞུ་ཡ་ཡིན། རེད་པ། བདེ་ལེགས་མཚོ་མོ་ལགས་ཀྱི་དྲི་བ་འདི་དཔེ་ཡག་པོ་འདུག་ལོ་50་སླེབས་དུས་ཚིགས་དང་པུས་མོ་མ་ན་བའི་བོད་སྨན་གང་ཡོད། འོ་ད་ལོ་50། ད་ལོ་50་ཡིན་ནའི་རེད། ལོ་80་ཡིན་པ་ཡིན་ནའི་ཚིགས་དང་པུས་མོ་མ་ན་མཁན་དཔེ་མང་པོ་ཡོད་རེད། དེ་འདྲ་སོང་ཙང་ད་ཅིའི་གོང་ལ་ངས་བཤད་སོང་། ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན་ཟེར་ཡག་གི་དོན་དག་འདི་རེད། རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། རེད་པ། ཁྱེད་རང་ཚོ་གི་བུ་མོ་ཚོ་གི་སི་པན་ཟ་ཡ་མང་དྲགས། སྐྱུར་མོ་ཟ་ཡ་མང་དྲགས། ང་ཞིམ་པོ་འདུག་ང་དགའ་པོ་ཡོད། དགའ་པོ་དང་ཞིམ་པོ་གིས་ཁྱེད་རང་ལ་ཏག་ཏག་བཟོ་གི་རེད། སྐབས་རེ་སྐབས་རེ་སོ་སོའི་གཟུགས་པོ་དེ་ལ་བཏང་དགོས། བདེ་ཐང་ལ་བསམ་བློ་བཏང་དགོས་རེད། ཞིམ་པོ་དང་དགའ་པོ་སྐྱེས་མ་ངའི་བདེ་ཐང་ཟེར་འབྱོར་བ། ངའི་བདེ་ཐང་ཟེར་ལ་བསམ་བློ་བཏང་དགོས་རེད། འོ་འདི་རེད། དེ་འདྲ་སོང་ཙང་སི་པན་མ་ཟ་ཟེར་གི་ཡོད་མ་རེད། སི་པན་དེ་ཡང་སྨན་རེད། རེད་པ། སྐྱུར་མོ་མ་ཟ་ཟེར་གི་ཡོད་མ་རེད། སྐྱུར་མོ་དེ་ཡང་སྨན་རེད། ཡིན་ནའི་ཚད་དང་ལྡན་པ་ཅིག་ཟ་ཤེས་པ་ཅིག་འོ་འདི་ལ་གོ་བ་རེད། དེ་འདྲ་སོང་ཙང་ད་སྨན་ཡག་ཤོས་འདི་རེད་ཟེར་ངས་ལབ་ཐུབ་ཀྱི་མ་རེད། གལ་ཆེ་ཤོས་དེ་གོམ་པ་མང་པོ་སྤོས་དྲགས་ན་གནོད་ཀྱི་རེད། མང་པོ་བསྡད་དྲགས་ན་གནོད་ཀྱི་རེད། ཨ་ནི་ངེད་ཀྱི་ཡུ་ཊུབ་ནང་དང་ང་གི་རིལ་ནང་ལོགས་ལ་ངས་ལུས་རྩལ་ལབ་ཡོད། ལུས་རྩལ་དེ་ཚོ་རྩེ། ཨ་ནི་སྦེལ་ཀོབ་པེ་དང་དེ་འདྲ་ལ་ཡོང་ཤོག་དང་དེ་འདྲ་ཡོད་པ་ཡིན་ན་སྟབས་བདེ་པོ་ཡོད་ན་ཤོག་ད་ལྟ་ལོ་50་རེད་དོ་བཟོ་ཐུབ་ཀྱི་རེད་ངས། འོ་འདི་ད་ལྟ་ནས་གསལ་པོ་བྱས་ནས་བཤད་ཡས་བྱུང་སོང་། ཤེས་འདོད་བྱུང་སོང་རེད་བ། འོ་དེ་འདྲ་རེད་ཞུ་ཡ་ཡིན། སྐལ་བཟང་སྒྲོལ་དཀར་ལགས་ལགས་སོ་ས། འོ་སྨན་པ། སྨན་པ་པད་མ་བཀྲ་ཤིས་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། དོལ་པོའི་སྨན་པ་ལགས། ཨ་ནི་རྣམ་པ་ཚོ་དྲི་བ་གནང་ཤོག་ཨ། དྲི་བ་བཏང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་བསྟན་འཛིན་དབྱངས་སྐྱིད་ལགས་བཀྲ་ཤིས་བདེ་ལེགས། I'm fine, thank you. I'm always great. Hope you also well. So how are you? བསོད་ནམས་དཔལ་ལྡན། ལོ་ན་70་ནས་80་བར་གྱི་རྒན་པ་ཚོ་ལ་ག་དུས་ཡིན་ན་ཡང་ཁྲག་ཤེད་འཕར་རྐྱང་རྐྱང་བསྡད་མཁན་རིགས་ལ་བོད་སྨན་དང་ཟ་མ་གང་ལ་བསྟེན་དགོས་དམ། འོ་ད་ལོ་ན་70་དང་80་སྒང་ལ་སླེབས་མཁན་ཚོ་ག་རེ་ཟེར་ན་གཟུགས་པོ་ལ་འགུལ་སྐྱོད་ཡོད་མ་རེད། ཁྲག་ཤེད་ཟེར་ཡ་ཞིག་འདུག་ཨ། ཁྲག་ཤེད་ཟེར་ཡ་འདི་ག་རེ་རེད་འདོད་ལབ་པ་ཡིན་ན། ང་རང་གི་ལྟ་སྟངས་རང་བཞིན་གྱི་གཟུགས་པོའི་ནང་ལོགས་ཀྱི་ད་ལོ་ན་70་80་སླེབས་མཁན་དེ་ཚོ་གི་ཨ་ནི་སྒལ་ཚིགས་ཀྱི་ཚིགས་པ་དེ་འཁྲུག་གི་རེད། སྒལ་ཚིགས་འཁྲུག་འགྲོ་གི་རེད། སྒལ་ཚིགས་དེ་གུག་གུག་ཆགས་འགྲོ་གི་རེད། སྒལ་ཚིགས་གུག་གུག་ཆགས་ན་ནང་ལོགས་ཀྱི་དོན་ལྔ་སྣོད་དྲུག་དེ་རང་རང་གི་བསྡད་སའི་གནས་ལ་བསྡད་ཀྱི་མ་རེད། ད་ག་ནང་བཞིན་གྱི་རིབ་ལབ་ཀྱི་རེད་པ། ང་རང་ཚོ་རྩིབ་མ། རྩིབ་མ་དེ་འཁྲུག་འགྲོ་གི་རེད། རྩིབ་མ་དེ་དང་སྒལ་ཚིགས་དེ་འཁྲུག་སོང་ན་ཀླད་པ་དང་འབྲེལ་བའི་སྙིང་དང་འབྲེལ་བའི་གློ་བ་དང་འབྲེལ་བའི་ཁྲག་རྩ་དང་ཆུ་རྩ་གི་ཨ་ནི་རྩ་དེ་གྱད་ལ་ཁྱད་པར་འགྲོ་གི་རེད། རྩ་དེ་གྱད་ཤ་དང་རུས་ཁོག་དང་དོན་ལྔ་སྣོད་དྲུག་ལ་སོགས་པ་བར་དུ་ཁོ་ལ་བཙིར་འགྲོ་གི་རེད། དེ་བཙིར་དུས་ཙ་ནས་ཨ་ནི་ཁྲག་ཤེད་སླེབས་ཡོང་གི་རེད། ཁྲག་ཤེད་ཀྱི་རིགས་གཅིག་དེ་འདྲས་གསུང་གི་རེད། དེ་འདྲ་སོང་ཙང་རྒན་པ་ཚོ་ལ་གང་ཐུབ་ཐུབ་ཅིག་ལུས་རྩལ་རྩེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྒན་པ་ཚོ་ལུས་རྩལ་རྩེད་དགོས་ཡ་དེ་རེད་བ། འོ་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། འདི་རྩེད་པ་ཡིན་ན་རྒན་པ་ཚོ་ལ་ཕན་ཐོགས་ཡོང་གི་རེད། ཨ་ནི་རྒན་པ་ཚོ་ལ་ཨ་ནི་གཟུགས་པོ་ཁ་ཐུག་བསྡད་ཡ་དང་ཨ་ནི་སྒོམ་རྒྱབ་སྟངས། ཞོགས་ཀས་སྐར་མ་10་15་སྒོམ་རྒྱབ། ཉིན་གུང་སྐར་མ་10་15་སྒོམ་རྒྱབ། དགོང་དག་སྐར་མ་10་15་སྒོམ་རྒྱབ་ཡིན་ན་འདི་གིས་ཞེ་པོ་ཕན་གྱི་རེད། འོ་འདི་རེད། ཨ་ནི་རྒན་པ་ཚོ་ལ་སི་པན་དང་ཆང་རག་མ་བཏུང་ལབ་དགོས་རེད། སི་པན་ཟ་རྒྱུ་ཡོད་མ་རེད། ཆང་རག་བཏུང་རྒྱུ་ཡོད་མ་རེད། འོ་འདི་རྒན་པ་ཁག་ཅིག་ཡང་ཨ་ནི་ཅིག་ཆང་རག་བཏུང་མཁན་དང་སི་པན་དང་ཁ་ལག་རྙིང་པ་ཟ་ཡ་དགའ་པོ་ཞེ་པོ་ཅིག་ཡོད་རེད། འོ་འདི་ཚོ་རྩ་བ་རང་ནས་ཕུལ་རྒྱུ་ཡོད་མ་རེད། འོ་འདི་འདྲས་རེད། རེད་པ། འོ་འདི་དང་འབྲེལ་བ་ཡོད་རེད་ཞུ་ཡ་ཡིན། ཨ་ནི་རྒན་པ་ཚོ་ལ་སྐབས་འགའ་ལ་རིན་ཆེན་ཇོ་མང་སྙིང་ག་དང་རཏྣ་བསམ་འཕེལ་དེ་ཚོ་བསྟེན་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ནིན་རྣམ་ལགས། གཞན་ཕན་གྱིས་ཕྱུག་པའི་སྨན་པ་ལགས་སྐུ་ཁམས་བཟང་། དེང་སང་མི་མང་པོ་ཞིག་ལ་རྐང་མཁྲིས་དཀའ་ངལ་ཡོད་པས་ས། དེ་མེད་པ་བཟོ་ཐབས་གང་ཡོད་དམ། འོ་ད་རྐང་མཁྲིས་ཞིག་འདུག་ཨ། རྐང་མཁྲིས་འདི་ད་ཅིག་འདི་རེད། ང་རང་གིས་ད་ལྟ་དོ་སྣང་བྱེད་སྟངས་གཅིག་ལ་དེང་སང་གི་ང་ཚོ་ཅབ་པལ་ཟེར་གི་རེད་པ། སི་ལམ། འོ་སི་ལམ། ཨ་ནི་ཅིག་འདྲ་མི་འདྲ་གོན་ཡག་ཅིག་འདུག་ཨ། འོ་དེ་ཚོ་གི་དེང་སང་སི་ལམ་ཨ་ནི་ཅིག་གོང་ཁེ་པོ། སྔས་མ་ཡིན་ན་ཧ་ཝ་ཅབ་པལ་ལབ་དུས་ད་ནས་ཁོ་གོང་ཁེ་པོ་རེད་དེ། ཡིན་ན་ཚང་མ་ང་ཚོ་མ་སོང་ནས་ད་ཅིག་སྒེའུ་ཁུང་ཕྱེ་བཞག་ཡོད་རེད་པ། ཞེ་དྲག་ཁག་གི་མ་རེད། དེང་སང་ཅབ་པལ་འབོག་འབོག་དེ་འདྲ་འདུག་འོ་འབོག་འབོག་ཨ་ནི་འགྱིག་གི་སྤུས་ཚད་ཡག་པོ་ཁྱོན་ནས་མེད་ཀྱོག་དེ་འདྲ་འདུག་འོ་ འོ་འདི་ཚོའི་རིགས་གཅིག་ཨ་ནི་གོན་སོང་ན་རྐང་པ་ལ་དྲི་མ་ག་གི་འདུག་གཅིག་དེ་རེད། གཉིས་པ་དེ་ཨ་ནི་སྲིན་ལམ་ཕར་ཚུར་མང་པོ་འཁྲུག་འགྲོ་གི་འདུག་མི་དང་མི་གི་སྲིན་ལམ་འཁྲུག་སྐྱོ། མི་རྐང་པ་ལ་ཨ་ནི་དྲི་མ་ཡོད་མཁན་དེ་འདྲས་ཀྱི་སྲིན་ལམ་ང་ཚོས་གོན་པ་ཡིན་ན། འོ་འདི་སྲིན་ལམ་ཚ་པོ་དེ་ཚོ་ལམ་སང་ང་ཚོས་གོན་པ་ཡིན་ན་དྲི་མ་དེ་ང་ཚོ་ལ་འགོས་ཀྱི་རེད། འོ་རྐང་དྲི་དེ་དང་དེ་ཚོ་རིགས་གཅིག་འགོས་ཡ་ཡོད་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་རྐང་དྲི་ཁ་གི་འདུག་ན་ང་རང་ཚོ་སྨན་རྩིས་ཁང་ཟེར་བ་ཡང་ན་བོད་པའི་སྨན་གྱི་ནང་ལོགས་འབྱར་ཆེན་ལབ་ཡ་ཅིག་ཡོད་རེད། འབྱར་ཆེན། འོ་འབྱར་ཆེན་དེ་སྐབས་སྐབས་ལ་བརྒྱབ་ཐུབ་ན་དཔེ་མི་སྲིད་པའི་ཕན་གྱི་རེད། དེ་རེད་པ། རྐང་པ་ལ་འབྱར་ཆེན་རྐང་པའི་མཐིལ་དེ་གྱད་དང་རྐང་དེ་གྱད་ལ་འབྱར་ཆེན་དེ་བྱུག་ད་ངས་འབྱར་ཆེན་བཟོ་སྟངས་ཅིག་ཚར་གཅིག་ངས་སྟོན་ཡོང་། སྔས་མ་ངས་ཅིག་བཟོས་ཡོད་དེ་འདི་གྲ་བྲེལ་བ་བཟོས་ནས་ཤོག་ཚད་དང་ལྡན་པ་བྱུང་མི་འདུག་སྤྱིར་བཏང་ཕན་པོ་ཞེ་པོ་ཡོད་རེད། འདི་ནང་བཞིན་བྱས་པ་ཡིན་ན། ཡིན་ནའི་དེ་ལས་ཏོག་ཙམ་རྒྱས་པ་ཅིག་བཟོས་པ་ཡིན་ན་ཡག་པོ་ཞེ་པོ་ཕན་ས་རེད། ངས་འབྱར་ཆེན་མི་མང་པོ་ལ་སྤྲད་ཀྱི་ཡོད། རྒྱ་གར་དང་འདྲ་འདྲ་ཚོ་དཔེ་དགའ་པོ་བྱེད་ཀྱི་རེད། འོ་དེ། འབྱར་ཆེན་རེག་པ་བདེ་བྱེད་སྐྲངས་པོར་བྱུག་གསུངས་པ་རེད། ད་འདི་མཆོག་དེ་རེད། བརྡབས་པ། ཁེབས་པ། ཐུག་པ། ད་ག་ཚད་སྐྲངས་པ། སྐྲངས་པ། སྐབས་རེ་གྲུམ་བུ་གི་གློ་བུར་དུ་སྐྲངས་དེ་ངའི་རིགས་གཅིག་ཡོད་རེད། དེ་ཚོ་ལ་བྱུག་ད། སེང་ཐང་འགྲོ་གི་རེད། ཧང་སང་འགྲོ་གི་རེད་ད། འོ་འདི་རེད། འདི་སོང་ཙང་ཨ་ནི་འབྱར་ཆེན་དེ་བྱུག་ཐུབ་ན་ཡག་པོ་ཡོད་རེད། རེད་བ། ཨ་ནི་ངས་འབྱར་ཆེན་གྱི་ཨ་ནི་བེད་སྤྱོད་བྱེད་སྟངས་དེ། འབྱར་ཆེན་དེ་ང་རང་ཚོ་བོད་པའི་སྨན་ཁང་དམིགས་བསལ་གྱི་སྨན་རྩིས་ཁང་ནས་རག་གི་རེད། ད་སྒེར་པ་སྨན་ཁང་ཚོ་ལ་འབྱར་ཆེན་ཡོད་དམ་མེད་ད་ངས་ཧ་གོ་གི་མེད་ར། སྨན་རྩིས་ཁང་སྨན་ཁང་ཚང་མ་ལ་ཡོད་རེད་འབྱར་ཆེན། སྨན་རྩིས་ཁང་སྨན་ཁང་ཚོ་ལ་འབྱར་ཆེན་བེད་སྤྱོད་ཞེ་དྲག་ཡོད་མ་རེད། ད་དཀའ་ངལ་ཆེ་ཤོས་གཅིག་སྨན་རྩིས་ཁང་གི། ང་སྨན་རྩིས་ཁང་ལ་བསྡད་པའི་སྐབས་ལ་སྨན་པ་རྣམ་པ་ཚོ་ངས་ཕལ་ཆེར་སྨན་པ་10་15་ཅིག་གིས་འབྱར་ཆེན་གནང་གི་ཡོད་ན་ཤེས་གནང་མཁན་ཡོད་མ་རེད། འབྱར་ཆེན་ཕ་གི་ལ་སི་ཊོག་ནང་ལ་ལྷག་ལྷག་པ་རེད། འོ་འདི་ཚོ་ནི་ང་རང་ཚོ་སྨན་རྩིས་ཁང་གི་སྨན་པ་ཚོ་གིས་འབྱར་ཆེན་གནང་བར་སྨན་པ་ནད་པ་ཚོ་ལ་དཔེ་གལ་ཆེན་པོ་རེད། སྐབས་འགའ་ལ་ཚིགས། ལག་པའི་ཚིགས་དེ་ཚོ་ན་གི་འདུག་ཟེར་མཁན་ཚོ་འབྱར་ཆེན་སྤྲད་དང་སེང་དྲག་འགྲོ་གི་རེད། ཡིན་ནའི་ཁོ་བེད་སྤྱོད་བྱེད་སྟངས་དེ་ཡག་པོ་ཞིག་བསླབ་དགོས་རེད། ཟ་རྒྱུ་ཡོད་མ་རེད་ལབ་དགོས་རེད། ད་དེ་དུག་རེད་ད། འོ་འདི་རེད། དེ་འདྲ་སོང་ཙང་འབྱར་ཆེན་བྱུགས་པ་ཡིན་ན་ཧང་སང་ཡང་ཕན་གི་རེད། འོ་སྨན་པ་ལགས་བཀྲ་ཤིས་བདེ་ལེགས། འོ་རྐང་དྲི་ཁ་ཡག་འདི་ལ་ཐབས་ལམ་འདི་ཡོད་རེད་ཞུ་ཡ་ཡིན། ཨ་ནི་ཨ་ཞང་ཕ་རི། ཨ་ཞང་ཕ་རི་རེད་དོ། དྲི་བ་གཞན་ཞིག་ནི་ས། ཆང་ཚད་མེད་བཏུངས་པར་བརྟེན་ནས་མཆིན་པ་ཚ་དྲག་པོ་ཆགས་པ་དེ་ལ་བོད་སྨན་གསོ་བ་རིག་པའི་སྒང་ནས་བཅོས་ཐབས་དམིགས་བསལ་བ་ཡོད་འདྲ། འགྲེལ་བཤད་ཅིག་གནང་རོགས་རེ་བ་ཡིན་ས། འོ་ཙི། ཡིན་ད་ཡིན། ད་ལྟ་ཁྱེད་རང་གིས་ད་ཅི་གང་གི་དྲི་བ་འདི་ལ་ཆབ་གསང་དཀའ་ངལ་འདུག་ཟེར་ཏེ་བཙོག་པ་བབས་ཀྱི་མི་འདུག་གསུང་གི་ཡོད་ས་རེད་འདུག་བལྟས་པ་ཡིན་ན། ཆབ་གསང་བབས་ཀྱི་མི་འདུག་ན་ཨ་ནི་ཆུ་ཏོག་ཙམ་མང་ང་མཆོད། ཨ་ནི་ད་དགུང་ལོ་མཐོ་པོ་ཡིན་དུས་ད་ནི་ཡིན་གཅིག་སྐབས་རེ་སྐབས་རེ་ང་ཚོ་གི་ག་རེ་ཡོང་ཟེར་ན་ཁོ་མ་གི་ལ་བབ་བབ་བབ་ཏུ་སྒུག་བསྡད་ཀྱི་འདུག་བབ་བབ་བབ་ཏུ་སྒུག་རྒྱུ་ཡོད་མ་རེད། ཉི་མ་གཅིག་ལ་ང་ཚོས་ལྟོ་ཐེངས་གསུམ་ཟ་གི་ཡོད་ར། མི་ཚང་མ། ཁྱེད་རང་ཚོ་ཆབ་ཆེན་བབས་ཀྱི་མི་འདུག་ཀོན་སི་ཊི་པེ་ཤན་ཡོད་ཟེར་ན་རྩ་འགག་ཟེར། སྨན་གཞུང་གི་དྲི་འགག་ཟེར་གི་འདི་ལ། ཚིག་དེ་ཚོ་བེད་སྤྱོད་བྱེད་དགོས་ད། ཁྱེད་རང་ཚོ་དཔེ་སྙིང་རྗེ་བ་རེད། སྨན་གཞུང་གི་ནང་ལོགས་ལ་སྨན་པ་ཚད་ལྡན་ཅིག་མིན་ན་རྩ་འགག་བྲིས་དང་ལམ་སང་ཧ་གོ། ཆབ་གསང་འགག་པ་ཧ་གོ། ཆབ་ཆེན་འགག་པ། ཀོན་སི་ཊི་པེ་ཤན། ད་ག་ནང་བཞིན་དྲི་འགག་ཟེར་གི་རེད། ད་ག་ནང་བཞིན་ཏུ་འགག་ཟེར་གི། ཏུ་རི་འགག་པ། ཏུ་རི་འགག་པ་ཟེར་གི་མ་རེད། ཆབ་གསང་འགག་པ། ཐ་སྙད་གསུམ་ཡོད་རེད། དཔེ་སྙིང་རྗེ་པོ་འདུག་རྩ་འགག་དྲི་འགག་ཏུ་འགག་འོ་དེ་ཚོ་རེད། དེ་འདྲ་སོང་ཙང་ཨ་ནི་འདི་ལ་སྐབས་རེ་སྐབས་རེ་ཞོ་བསྲེགས་པ་ནང་ལོགས་ལ་རྩམ་པ་ཤབ་ཏུ་བླུགས། ཨ་ནི་ཆུ་ཁོལ་གྲང་ཤབ་ཏུ་བླུགས་ནས་མཆོད་དང་དཔེ་ཡག་པོ་བབས་ཀྱི་རེད། ཡང་མིན་ན་འདི་འདྲའི་ནང་ལ་པ་པི་ཡ་དང་ཨ་ནི་ཝ་ཊར་མི་ལོན་ཏོག་ཙམ་དཀྲུག་དཀྲུག་བཏང་ནས་བླུགས་དང་དཔེ་ཡག་པོ་ཕན་གྱི་རེད། འོ་དེ་འདྲའི་རེད། ཨ་ནི་གལ་ཆེ་ཤོས་གཅིག་ཆམ་ཞོགས་ཀའི་ཁ་ལག་ཟས། ཉིན་གུང་ཁ་ལག་ཟས། དགོང་དག་ཁ་ལག་ཟས། བཙོག་པ་བབས་ཀྱི་མི་འདུག་ན། བཙོག་པ་ཡོད་རེད། ཡིན་ནའི་ང་ཚོ་ལ་མ་གི་གི་བཙོག་པ་དང་རྒྱུ་ལམ་གྱི་ནང་ལོགས་ལ། གཞང་ནང་ལོགས་ལ་ང་ཚོའི་གཟུགས་པོའི་ནང་ལོགས་ཀླད་པ་ལ་ཡང་བཀོལ་སྤྱོད་བྱེད་མཁན་གྱི་རྩ་འགག་གི་ནུས་པ་ཅིག་ཡོད་རེད། སེན་སི་བྱེད་མཁན་ཞིག་འོ་ཁོ་ལ་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་གསང་སྤྱོད་ལ་འགྲོ་ནས་སྐར་མ་5་6་ཅིག་ཞོགས་ཀས་ཡར་ལངས་ནས་གསང་སྤྱོད་ལ་འགྲོ་འདུག་སྟེ་ད་ག་ལེ་བཙོག་པ་བབས་ཀྱི་རེད། བཙིར་རྒྱུ་ཡོད་མ་རེད། ཞོགས་ཀས་མ་བབས་ན་དགོང་དག་ཡང་སྐར་མ་5་6་ཅིག་དེ་ད་བབས་ཀྱི་རེད། འོ་འདི་དཔེ་མི་སྲིད་པའི་ཕན་པོ་ཡོད་རེད། སྐབས་སྐབས་ལ་ང་ལས་བཙོག་པ་མ་བབས་ཅིག་དེ་ང་སྐར་མ་5་6་བསྡད་བསྡད་ཡོད། བསྡད་བསྡད་ན་ག་ལེ་སླེབས་ཀྱི་འདུག་ཨ་ནི་ག་ལེ་བཙིར་དགོས། བཙོག་པ་ཤུགས་ཆེན་པོ་བཙིར་ནས་ཕན་གྱི་མ་རེད་ད། ཤུགས་ཆེན་པོ་བཙིར་ན་ཀླད་པ་ལ་ཀླད་ཁྲག་མཐོང་བའི་ཉེན་ཁ་ཡོད་རེད། ཡང་རྒྱ་མི་དེ་ཚོ་ལ་གཅིག་སློབ་སྦྱོང་ལྟ་ས་གཅིག་ཡོད་རེད་ད། རྒྱ་མི་དེ་ཚོ་གསང་སྤྱོད་ནང་ལ་འགྲོ་དུས་ཙམ་ཚང་མ་ཚགས་པར་དང་དེབ་ཁྱེར་འགྲོ། གང་ཟེར་ན་ཁོ་ཚོ་གསང་སྤྱོད་ནང་ལ་འགྲོ་དུས་ནས་ལྷོད་ལྷོད་བྱས་ནས་ཚགས་པར་ཀློག་བསྡད་དུས་ཁོ་ཚོས་ག་ལེ་བཙོག་པ་བཙིར་སོང་ན་ཀླད་པ་གི་ཁྲག་ཤེད་ཡོད་མཁན་དང་དེ་ཚོའི་རིགས་ན་ཀླད་པ་གི་རྩ་ཁྲག་རྩ་ཕྲན་བུ་ཙམ་འཐོར་ནས་ཀླད་ཁྲག་མཐོང་ཡག་གི་ཉེན་ཁ། གྲིབ་ཕོག་ཡག་གི་ཉེན་ཁ་ཡོད་རེད་ཟེར་བ་དེ་ཚོ་སློབ་སྦྱོང་རེད། སློབ་སྦྱོང་ལེན་དགོས་རེད། འོ་དེ་འདྲ་ང་ཚོ་བོད་པ་ལུགས་སྲོལ་དེ་འདྲ་ཡོད་མ་རེད། བཙོག་པ་བཙིར་ནས་ཨ་ཨོ་ཨོ་ཨི་སྟེར་གྱི་རེད་པ། འོ་འདི་དཔེ་ཉེན་ཁ་ཆེན་པོ་རེད། ཨ་ནི་འདི་ག་རེ་ཀླད་ཁྲག་འཐོར་ཡ་ཡོད་ཀྱི་ཡོད་རུང་མེད་རུང་གང་ལྟར་ཆབ་གསང་བབས་སའི་གཞང་རལ་ཡ་ཉེན་ཁ་ཡོད་རེད། གཞང་ལུག་ཡ་ཉེན་ཁ་ཡོད་རེད། འོ་འདི་ཉེན་ཁ་ཡོད་རེད། འདི་ཤེས་པ་བྱེད་དགོས་རེད། རེད་པ། འོ་དེ་རེད། ཨ་ནི་ད་ལྟ་ཁྱེད་རང་གི་ཡང་བསྐྱར་དྲི་བ་གཉིས་པ་དེ་ག་རེ་སོང་ན་བཏུང་བ། ད་ཆང་རག་མང་པོ་བཏུང་ནས་མཆིན་པ་ལ་ཨ་ནི་སྨན་བཅོས་བྱེད་ཡ་ཡོད་རེད་ཟེར་ན། ད་ལྟ་མཆིན་པ་ལ་སྨན་བཅོས་བྱེད་ཡ་ཕྱིས་དྲགས་མེད་ན་བརྒྱ་ཆ་100་ནས་100་ཡོད་རེད། ཁྱེད་རང་བརྒྱ་ཆ་100་ནས་100་ཡོད་རེད། མཆིན་པ་སྨན་དཔེ་མི་སྲིད་པ་ཡག་པོ། མཆིན་པ་གཅིག་པོ་སྨན་ཟ་ཡ་མ་རེད། མཆིན་པ་དང་ཕོ་བ་དང་མཆེར་པ་འདི་གསུམ་གྱི་སྨན་ཟ་དགོས་རེད། ཨ་ནི་མཉམ་དུ་རླུང་གི་སྨན་བཏང་ཡ་ཡོད་རེད། འོ་དེ་ཚོ་བཏང་དགོས། དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། མཆིན་པ་ལ་དཀའ་ངལ་འཕྲད་ཡོང་དུས་ད་ནི་མཆིན་པའི་ནང་གི་རླུང་ལ་དཀའ་ངལ་འཕྲད་ཀྱི་རེད། མཆེར་པ་ལ་དཀའ་ངལ་འཕྲད་ཀྱི་རེད། ཕོ་བ་ལ་དཀའ་ངལ་འཕྲད་ཀྱི་རེད། འོ་འདི་མཁྱེན་དགོས་ཡོད་རེད། འོ་འདི་འདྲས་ཡོད་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གིས་འདི་གང་མང་མང་བརྒྱུད་སྐུལ་གནང་རོགས་གནང་། སྐབས་སྐབས་ལ་50་ལ་རྒྱག་གི་འདུག་སྐབས་གཅིག་ལ་40་མར་ཟག་གི་འདུག་རྣམ་པ་ཚོ་གིས་འདི་བརྒྱུད་སྐུལ་མང་ཙམ་གནང་རོགས་གནང་། རྣམ་པ་ཚོ་གྲོགས་པོ་གྲོགས་མོ་ཚོ་ལ་ཕན་ཐོགས་ཡོང་གི་རེད། ཏན་ཏན་རེད་བ། ངས་དུས་ཚོད་གལ་ཆེན་པོ་ཞིག་བཏང་། ཨ་ནི་མི་ལ་ཞེ་དྲག་ལ་ཕན་ཐོགས་མ་བྱུང་ན་ཨ་ནི་དཀའ་ལས་ཁག་རོགས་རེད་དོ། འོ་འདི་སོང་ཙང་ཞུས་བསྡད་ཀྱི་ཡོད། ངས་འདི་བཏོན་ནས་ང་ལ་དངུལ་རག་ཡ་དང་འདི་འདྲའི་གང་དགོས་ཡོད་མ་རེད་ད། ངས་འདི་བཏོན་ནས་དམིགས་ཡུལ་གཉིས། གཙོ་བོ་དེ་གནད་འགག་གསུམ། གཅིག་ནི་རྒྱལ་བ་དོན་གྱི་བདག་པོ་མཆོག་གིས་སོ་སོས་གང་ཤེས་པ་དེ་མི་ལ་ལབ། ཨ་ནི་འགྲོ་བ་ནད་པ་བྱམས་པས་སྐྱོངས། འོ་འདི་གཅིག་ངས་བསམ་བློ་བཏང་ཤེས་ཀྱི་ཡོད་རེད། གཅིག་དེ་ད་འཛམ་བུ་གླིང་ལ་ང་ཚོ་བོད་པ་དང་བོད་པ་དང་འབྲེལ་བའི་ཨ་ནི་རིག་གཞུང་བྱེད་མཁན་ཁྱབ་བོད་སྨན་ལ་ཡིད་ཆེས་ཡོད་མཁན་མང་པོ་ཞེ་པོ་ཅིག་རྒྱལ་ཁབ་གང་ས་ག་ལ་འགྲམ་བསྡད་ཡོད་རེད། དེ་སོང་ཙང་ཁོང་ཚོ་དང་ཁྱེད་རང་ཚོ་ལ་ཕན་ཡག་གི་ཆེད་དུ་བདེ་ཐང་ཡོང་ཡག་ཆེད་དུ་བྱེད་དགོས་རེད། ཨ་ནི་ནད་པ་དེ་དག་དཀའ་ངལ་སེལ་ཡག་ཆེད་དུ། གསུམ་པ་དེ་ང་ཚོའི་རིག་གཞུང་འདི་ཨ་ནི་ཁྱེད་རང་ཚོ་གི་ཀླད་པ་ནང་ལ་བལྟས་འཛུལ་སོང་ན། ཨ་ནི་ཁྱེད་རང་ཚོ་གི་སྤུ་གུ་དེ་གྱད་ལ་ང་ཚོའི་རིག་གཞུང་འདི་ཁྱེད་རང་ཚོ་གིས་བསླབ་ཐུབ་ཀྱི་རེད། བཤད་ཐུབ་ཀྱི་རེད། འོ་ཡོད་རེད་ད། ཡོད་རེད་ད། འོ་འདི་སོང་ཙང་ངས་བཤད་ཀྱི་ཡོད་རེད། གཞན་དག་སྨན་པ་སྟག་ར་ལ་འདི་བཤད་ནི་ན་གཅིག་རག་གི་མ་རེད་ད། འོ་སྨན་པ་སྟག་ར་འདི་སྔོ་ནག་དོན་ལྡན་བཤད་ཡ་དེ་ད་སྐྱེ་བ་ཕྱི་མ་ལ་ཏན་ཏན་མཁྱེན་ཡ་ཡོང་གི་རེད་མ་གཏོགས་སྐྱེ་བ་འདི་ལ་ད་མི་མང་གི་ཆེ་མཐོང་དང་ཨ་ནི་ཅིག་འདི་འདྲས་གནང་གི་ཡོད་ཀྱི་རེད་མ་གཏོགས་གཞན་ཡོད་མ་རེད། ཡང་ཁ་ཅིག་གིས་གོ་བ་ལོག་སྒྲུབ་བྱས་ནས་ང་ལ་དངུལ་ཞེ་པོ་ཅིག་རག་གི་ཡོད་རེད་བསམ་གྱི་ཡོད་རེད། ངས་ཐད་གཏོང་དང་དེ་ཚོའི་སྒང་ལ་དྲ་རྒྱ་ནང་ལ་ང་དངུལ་ལེན་ཡག་ཆེད་དུ་རྩ་བ་རང་ནས་བྱེད་ཀྱི་མེད། ཁ་ཅིག་རྐང་བཙུགས་ནས་དངུལ་ལེན་ཡག་ཆེད་དུ་བཟོ་གི་ཡོད་རེད། འོ་འདི་ངས་ཀྱིས་ནམ་ཡང་བྱེད་ཀྱི་མ་རེད། རེད་པ། འོ་དེ་འདྲས་བྱིན། པ་སངས་སྐྱིད་རེད། གྲང་བ་དང་ཌའི་བི་ཊིས་གཅིག་པ་རེད་དམ། འོ་ད་འདི་ཚོའི་སྐོར་ལ་ངས་མང་པོ་ཞེ་པོ་ཅིག་བཤད་ཚར་རེད། ང་གི་ཡུ་ཊུབ་ནང་ལོགས་ལ་ངས་མཁལ་འགྲམས་ཟེར་ཡ་དེ་དང་མཁལ་གྲང་ཟེར་ཡ་དེ་དང་འདི་ཚོའི་སྐོར་ལ་འགྲེལ་བཤད་བརྒྱབ་ཡོད་རེད་བ། ད་ངས་མགྱོགས་པོ་གྲང་བ་ཟེར་མཁན་འདི་སྐོར་ལ་འགྲེལ་བཤད་རྒྱབ་གི་ཡིན། ད་གྲང་བ་ཟེར་ཆོག་ར་ག་ར་ད་གྲང་ང་གྲང་བ་གྲང་བ་ཟེར་ཚེ་ང་ཚོ་ཡིན་ན་གྲང་མོ་ཟེར་ལབ་དགོས་རེད། ད་རྡོག་རྡོག་བཤད་པ་ཡིན་ན་སྨན་གཞུང་ནང་ལ་གྲང་མོ་ཟེར་མ་ལབ་བྱས་གྲང་བ་ཟེར་ལབ་ཡིན་ན་ཁྱབ་ཆེ་ཡོད་པ་སོང་ཙང་གྲང་བ་ཤར་ཤན་གྲང་མོ་ཟེར་ཡ་དེ་རེད། ད་ང་རང་ཚོ་ནད་རིགས་84000། ཨ་ནི་ཅིག་ནང་པ་སངས་རྒྱས་ཀྱི་ཆོས་ཀྱི་པོ་ཏི་84000། ནད་ཀྱི་སྲིན་བུ་84000་བཤད་ཀྱི་ཡོད་རེད་པ། འོ་འདི་གྱད་ཚང་མ་ཆོས་ཀྱི་པོ་ཏི་84000་འདི་ཨ་ནི་ནད་རིགས་84000་འདི་དང་སྲིན་བུ་84000་འདི་བཅོམ་ཡག་གི་ཆེད་དུ་རེད་བཤད་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན། རེད་པ། དེ་འདྲ་སོང་ཙང་ད་ནད་རིགས་84000་འདི་དང་ཨ་ནི་ནད་84000་ཆོས་ཀྱི་པོ་ཏི་84000་འདི་གྱད་ཨ་ནི་ནད་རེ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 ་སྒང་ལ་མ་རིག་པ་རེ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 ་སྡུག་བསྔལ་རེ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 ་སྒང་ལ་ཕར་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད། འདི་སྤྱི་ཙམ་ཞིག་བཤད་རེད། ད་དེ་ནས་མར་ཆོས་84000་འདི་གྱད་ག་པ་ལ་ཕར་བསྡུ་དགོས་རེད་པས་ཟེར་དུས་ཙ་ནས་ཨ་ནི་ད་མདོར་བསྡུས་ནས་བཤད་པ་ཡིན་ན་བདེན་པ་བཞིའི་ནང་ལ་བསྡུས་འགྲོ་གི་ཡོད་རེད། རེད་པ། ཨ་ནི་སངས་རྒྱས་ཀྱི་གསུང་འདི་གྱད་ནང་ལ་བསྡུ་གི་ཡོད་རེད། བདེན་པ་བཞི་ནང་ལ་བསྡུ་གི་ཡོད་རེད། འོ་འདི་ནང་བཞིན་གྱི་ང་ཚོ་གི་སྨན་གཞུང་གི་ནང་ལོགས་ལ་ནད་འདི་གྱད་ནད་84000་འདི་ག་པར་བསྡུ་གི་རེད་ཟེར་ན་ཨ་ནི་ཅིག་ཉེས་པ་རླུང་མཁྲིས་བད་ཀན་གསུམ་ལ་བསྡུ་གི་ཡོད་རེད། འོ་འདི་རེད། ཨ་ནི་ད་བདེན་པ་བཞི་དེ་ཡང་ག་པར་བསྡུ་གི་རེད་ཟེར་ན་ད་ཅིག་བདེན་པ་ཅིག་རགས་པ་ཙམ་ཅིག་ནི་རྟེན་འབྱུང་ཟེར། རྟེན་འབྲེལ་བརྟེན་ནས་བྱུང་བ། ལྟོས་བྱ་ལྟོས་བཅས་བརྟེན་ནས་བྱུང་བ། རྒྱུ་དང་འབྲས་བུ་ཟེར་ཡ་འདི་ལ་བསྡུས་ཡོང་གི་རེད། ད་ག་ནང་བཞིན་ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་ནང་ལོགས་ཀྱི་ཉེས་པ་རླུང་མཁྲིས་བད་ཀན་གསུམ་དེ་ཡང་ཨ་ནི་ག་པར་ལ་བསྡུ་གི་ཡོད་རེད་ཟེར་ན་ཚ་གྲང་གཉིས་ལ་བསྡུ་གི་ཡོད་རེད། ནད་ཚ་བ་དང་ནད་གྲང་བ། འོ་འདི་རེད། ཤེས་སོང་ཨ། འདི་འདྲ་སོང་ཙང་ད་ནད་ཚ་བ་འདི་ནང་ལོགས་ལ་སྨན་གཞུང་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁྲག་དང་མཁྲིས་པ་གསུངས་ཡོད་རེད། ཁྲག་གི་ངོར་གྱུར་བའི་ན་ཚ་དང་མཁྲིས་པ་གི་ངོར་གྱུར་བའི་ན་ཚ་བཤད་ཀྱི་ཡོད་རེད། ཨ་ནི་གྲང་བའི་ན་ཚ་འདི་ག་རེ་བྱེད་དགོས་རེད་ཟེར་ན་རླུང་དང་བད་ཀན་གྲང་བ་བཤད་ཡོད་རེད། དེ་འདྲ་སོང་ཙང་གྲང་བ་ཟེར་ཡ་འདི་ སྤྱི་མིང་ཅིག་རེད་མ་གཏོགས་ནད་བྱེ་བྲག་པ་དེ་འདྲས་མ་རེད། ཁྱེད་རང་གྲང་བ་གི་སྨན་བཅོས་བྱེད་ད་ལབ་པ་ཡིན་ན་སྨན་པ་དངོས་གནས་ཀྱི་གཞུང་ལུགས་ཀྱི་སྒང་ལ་འགན་འཁྱེར་མཁན་ཅིག་དང་ནད་པའི་ཨ་ནི་ཚེ་སྲོག་ལ་བསམ་བཏང་ཤེས་པ་ཡིན་ན་གྲང་བ་ཟེར་ཡག་གི་ན་ཚ་ཡོད་མ་རེད། གྲང་བ་དེ་སྤྱི་མིང་རེད། འོ་ད་གྲང་བ་དེ་མར་བཀྲམ་སོང་ན་ཨ་ནི་དེ་འདྲས་དེ་འདྲས་རེད་བཤད་ཀྱི་རེད། འོ་དེ་རེད། གྲང་བ་ཟེར་ཡག་དེ་སྤྱི་མིང་ཟེར་ཡག་དེ་རེད། ང་རང་ཚོ་འཛམ་བུ་གླིང་སྒང་ལ་མི་བཤད་ཀྱི་འདུག་མི་དེ་ལ་དབྱེ་བ་ལ་ཨ་ནི་རྒྱལ་ཁབ་མི་འདྲ་མི་འདྲ་གི་མི་རིགས་དེའི་ནང་ལ་ཨ་ནི་མི་ནང་ཕོ་དང་མོ་བཤད་ཀྱི་འདུག་འོ་དེ་ནང་བཞིན་ཨ་ནི་ཕོ་དང་མོའི་ནང་ལོགས་ནས་ཨ་ནི་ཡང་སྤོ་ལགས་དང་རྨོ་ལགས། ཕོ་གསར་དང་མོ་གསར། ཨོ་ལོ་དང་བི་གསར་བཤད་བསྡད་ཀྱི་འདུག་འོ་འདི་ནང་བཞིན་མ་དབྱེ་བ་དང་སྤྱི་མིང་དེ་གཉིས་ངེས་པར་དུ་ཧ་གོ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་གྲང་བ་ཟེར་ཡ་དེ་སྤྱི་མིང་རེད། ངས་ད་རྒྱུན་དུ་འགྲེལ་བཤད་རྒྱག་གི་ཡོད། ང་ཚོ་སྨན་པ་ཚོ་གིས་འདི་ཚོ་ལ་འགན་འཁྱེར་མི་འདུག་འདི་ཚོ་དཔེ་ནོར་འཁྲུལ་ཆེན་པོ་རེད། རེད་པ། གྲང་བ་ཟེར་ཡ་དེ་སྤྱི་མིང་རེད། ཨ་ནི་བུ་མོ་ལ་གྲང་འཛག་ཟེར་ཡ་ཡོད་རེད། བུ་མོ་ལ་white discharge། ཨིན་ཇི་གི་ཡིན་ན་white discharge། བུ་མོ་གི་མཚན་མ་ནས་དཀར་པོ་ཐོན་ཡ་ཡོད། འདི་ལ་གྲང་བ་ཟེར་མ་གྲང་འཛག་ཟེར་གི་རེད། གྲང་བ་འཛག་པ་ཟེར་གི་རེད། འོ་འདི་བཤད་དགོས། དེ་འདྲ་སོང་ཙང་diabetes་ལབ་དུས། diabetes་ལབ་ཡ་དེ་གྲང་བ་གི་ཁུངས་རེད། ཁུངས། འོ་འདི་འདྲ་སོང་ཙང་hepatitis་དེ་གྲང་བ་གི་ཁུངས་མ་རེད། དེ་ཁྲག་མཁྲིས་ཚ་བ་གི་ན་ཚའི་ཁུངས་རེད། diabetes་དེ་གྲང་བའི་ཁུངས་རེད། གྲང་བའི་ཁུངས་ཡིན་ཏེ་མ་ཞུ་བའི་ནད་ཡིན་པའི་ཕྱིར། བད་རླུང་གཉིས་ཀྱིས་གདུང་བའི་ནད་ཡིན་པའི་ཕྱིར་ལབ་ན་འགྲིག་གི་ཡོད་རེད། འོ་འདི་འདྲ་རེད། དེ་འདྲ་སོང་ཙང་diabetes་ཟེར་ཡ་དེ་གྲང་བའི་ཁུངས་རེད། དེ་ནི་ཁྱེད་རང་ཚོ་བུ་མོ་གི་white discharge་ཡོང་མཁན། གཟུགས་པོ་སྐྲངས་བསྡད་མཁན། ཨ་ནི་མཁལ་མ་གི་ལས་ཀ་བྱེད་མི་འདུག་ཕོ་བ་སྐྱོ་པོ་ཆགས་ཤག་ཕོ་དྲོད་ཉམས་ཤག་ཕོ་བ་ལ་gastric་འདུག་ཟེར་ཡ་དེ་ཚང་མ་གྲང་བའི་བྱེ་བྲག་པ་རེད། གྲང་བའི་ཁུངས་རེད་མ་གཏོགས་གྲང་བ་སྨན་བཅོས་བྱེད་ཀྱི་མ་རེད། འོ་འདི་ཤེས་དགོས་ཀྱི་ཡོད། ད་དང་པོ་མཁྱེན་སོང་ངས། འོ་གྲང་བ་དང་diabetes་གཉིས་གཅིག་པ་མ་རེད། གྲང་བ་ཟེར་ན་སྤྱི་མིང་རེད། diabetes་ཟེར་ན་བྱེ་བྲག་གི་མིང་རེད། འོ་diabetes་ལ་གྲང་བའི་ཆ་ཤས་ལ་བླུགས་ཆོག་གི་རེད། འོ་འདི་ད་ཤེས་དགོས་ཀྱི་ཡོད་རེད་ཁྱེད་རང་ཚོ། རེད་པ། ད་དེ་འདྲས་སེ་འགྲེལ་བཤད་རྒྱག་མཁན་དེ་དཀོན་པོ་ཞེ་དྲག་རེད། འཛམ་བུ་གླིང་འདི་སྒང་ལ་ད་ལྟའི་དུས་ཚོད་འདི་ལ། རེད་པ། འོ་འདི་རེད། ཐུབ་བསྟན་བཀྲ་ཤིས་ལགས། ལགས་སོ། སྨན་པ་སྟག་ར་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། འོ་སྐུ་ཁམས་བཟང་། འོ་ཨ་ནི་ཨ་ཞང་ཕ་རི་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ངག་དབང་ཆོས་དར་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་གངས་ལྷ་མེ་ཏོག་ལགས་ཧ་ཅང་ལེགས། འོ་ཐུགས་རྗེ་ཆེ། ཨ་ནི་དྲི་བ་དེ་འདྲས་བཏང་སོང་ན་མི་མང་པོ་ཞེ་པོ་ཅིག་ལ་ཕན་གྱི་རེད། དེ་འདྲ་སོང་ཙང་རྣམ་པ་ཚོས་དྲི་བ་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་རེད། རེད་པ། ཕུན་ཚོགས་དོན་གྲུབ་ས་ང་གསུང་འདོད་ལབ་ཡིན་ན། སྨན་པ་ལགས་ང་སྨན་ཆང་ན་ལོ་ག་ཚོད་འགོར་གྱི་རེད་ས། ཨ་ས། ཨ་ལས་ང་སྨན་སྦྱང་ན་ལོ་ག་ཚོད་འགོར་གྱི་རེད། འོ་སྨན་སྦྱང་ན། ད་དེང་སང་སྨན་སྦྱང་ན་ཁྱེད་རང་ཚོ། ལོ་ལྟར་རེ་བཞིན་ཡིག་ཚད་བཏང་ཡ་ཡོད་རེད། རྒྱ་གར་གྱི་NET་ཟེར་བཏང་ཡ་ཡོད་རེད། འཛིན་གྲྭ་12་ཐོན་དགོས་ཀྱི་ཡོད་རེད། རེད་པ། འཛིན་གྲྭ་12་ཐོན་སོང་ན་ཁྱེད་རང་ཚོ་ཨ་ནི་རྒྱ་གར་གྱི་NET་ལབ་ཡ་དེ་བཏང་ཡ་ཡོད་རེད། ད་སྤྱི་ཟླ་གསུམ་པ་ཡིན་ན་ཕྱི་ནང་བཏང་གི་འདུག་དྲན་སོང་། ད་དྲན་འདི་དྲན་མི་འདུག་ལོ་དྲུག་ནང་ལ་ཁྱེད་རང་སྨན་པ་ཆགས་ཀྱི་རེད། ཡག་པོ་སྦྱངས་ཡིན་ན། རེད་པ། ད་སྨན་པ་ཆགས་ཡ་གང་ལྟར་སྨན་པའི་ཁྱེད་རང་ལ་འདི་ག་ལ་DR་རག་རག་བར་དུ་ལོ་དྲུག་འགོར་དགོས་རེད། ལོ་ལྔ་མཐོ་སློབ་ལ་འགྲོ་དགོས་རེད། ལོ་གཅིག་ཉམས་གསོག་འགྲོ་དགོས་རེད། ཨ་ནི་ཁྱེད་རང་ལ་ཡག་པོ་བྱས་པ་ཡིན་ན་DR་ཟེར་རག་གི་རེད། ཨ་ནི་ང་ནང་བཞིན་བཤད་ཡ་ཅིག་འགྲོ་དོན་རྐྱང་རྐྱང་ཡོང་ན་འགྲིག་གི་ཡོད་རེད། འོ་འདི་འདྲས་རེད། རོ་སྦྱང་དགོས་དང་སྨན་སྦྱངས་སོང་ན་མ་འོངས་པ་ལ་ཞེ་པོ་ཅིག་གི་དམིགས་ཡུལ་དང་མདུན་ལམ་ཡག་པོ་ཞེ་པོ་ཡོད་རེད། ད་སྨན་པ་སྦྱངས་ནས་སོ་སོ་གི་མདུན་ལམ་དེ་སོ་སོས་བཟོ་ཡ་རེད་མ་གཏོགས་རྒྱུད་ཀྱིས་བཟོ་གི་མ་རེད། ད་སོ་སོ་གིས་བཟོ་རེད། སོ་སོ་གི་རྣམ་དཔྱོད་བེད་སྤྱོད་བྱེད། སོ་སོ་གི་རིག་པ་བེད་སྤྱོད་བྱེད། སོ་སོ་གི་ཀླད་པ་དཀྲུག་རེད། འོ་འདི་རེད། ཨ་ནི་སོ་སོ་གི་ནད་པ་ལ་བཅངས་པའི་དང་པོའི་དམ་བཅའ་དེ་ཁས་ལེན་དམ་བཅའ་དེ་དམིགས་ཡུལ་དེ་རྩ་བ་རང་ནས་གཏོར་རྒྱུ་ཡོད་མ་རེད། རེད་པ། དམིགས་ཡུལ་ངེས་ཅན་ག་རེ་ཟིན་པ་རེད། ངས་སྨན་འདི་སྦྱངས་ནས་ནད་པ་དེ་འདྲས་ཀྱི་དཀའ་ངལ་སེལ་ཐུབ་པ་བྱས་བསམ་པ་ཅིག་ཡོད་ན་གཞན་ཕན་རེད། སྨན་པ་བྱང་ཆུབ་སེམས་ད་ག་རང་རེད། འོ་འདི་རང་གིས་འགྲིག་ཚར། འོ་འདི་དགོས་པ། ངས་སྨན་པ་སྦྱངས་ནས་ང་མཚན་སྙན་གྲགས་རྒྱས་ཡ་དང་ང་དངུལ་བཟོ་ཡ་བྱས་པ་ཡིན་ན་ཡོང་ཡ་ཡོད་མ་རེད། གཞན་དོན་སྤྱི་དང་རང་དོན་ཞོར་ལ་ཡོང་གི་རེད། ཨ་ནི་ནད་པ་དེ་འདྲས་ཀྱི་དཀའ་ངལ་སེལ་ཡག་གི་གཞན་ཕན་གྱི་ལྟ་བ་གི་སེམས་བྱུང་གི་བློ་ཅིག་འཁྱེར་དང་ཁྱེད་རང་གི་མཚན་སྙན་གྲགས་རྒྱས་ཀྱི་རེད། ཁྱེད་རང་ལ་དངུལ་རག་གི་རེད། སེམས་ཁྲལ་ཁོ་རང་ནད་པ་འབོལ་འབོལ་ལུག་ལུག་རེད། འོ་འདི་འདྲས་ཡོད་རེད། རེད་པ། འོ་འདི་འདྲས་རེད་ཞུ་ཡ་ཡིན། སྨན་པ་ལགས་ཐུགས་རྗེ་ཆེ་གནང་། ཡག་པོ་གསུང་གི་འདུག་ས། ཐུགས་རྗེ་ཆེ། འོ་ལགས་སོ། པ་སངས་སྐྱིད་རེད་ལགས། བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་སྨན་སྦྱང་དགོས་དང་བོད་སྨན་སྦྱང་ང་ཡིན་ན་ཁ་ཅིག་བོད་སྨན་ལ་ཁོབ་ཡོད་མ་རེད། ཅིག་རྙོག་རེད་ཡོད་ཟེར་ཞིག་ཏོ་བོད་ཡིག་སྦྱང་ན་ཅིག་ཡོད་མ་ཟེར། དེ་ཚོ་ལྐུགས་པ་རེད། ལྐུགས་པ་རེད་པ། དེང་སང་འཛམ་བུ་གླིང་ཁོ་རང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འཛམ་བུ་གླིང་མང་པོ་ཅིག་སྲོལ་རྒྱུན་གྱི་སྨན་ལ་མ་སླེབས་བར་ད་ཁྱེད་རང་ཚོ་ཤེས་པ་བྱེད། རེད་བ། དེའི་ནང་ནས་དེང་སང་གི་གཞོན་སྐྱེས་ཚོ་སྐད་རིགས་གཉིས་ལྡན་སྐད་ཡིག་གསུམ་ལྡན་ཡོད་ངེས་རེད་བ། ཁྱེད་རང་ཚོ་ལ་གོ་སྐབས་མང་པོ་ཡོད་རེད། གོ་སྐབས་དེ་སོ་སོ་གི་ཊེ་ལེན་ཊི་སྟོན་དགོས་རེད་མ་གཏོགས། དེ་ཉལ་ཁྲི་སྒང་ལ་ཉལ་དེ་ང་རྩ་ལ་ཤོག་ཟེར་ཡོང་མ་རེད་བ། ག་བ་ཡོང་གད་མོ་ཤོར་ཡ་རེད་ལོ། འོ་དེ་འདྲས་རེད། མིང་ཆེན་པོ་ཡོད་ན་ཕན་མ་རེད་ད། འོ་དེ་འདྲས་རེད། ང་ལ་མིང་ཅི་ཡོད་མ་རེད་དེ། ངས་ད་ལྟའི་དུས་ཚོད་བར་དུ་ད་ལྟ་བར་དུ་མི་ལོ་ད་17་18ཅིག་དངོས་གནས་སུ་ཞིག་བྱེད་མ་ཐུབ་མང་པོ་ངས་བྱས་ཡོད་རེད། འོ་དེ་འདྲས་རེད། དེ་འདྲ་སོང་ཙང་ཤེས་དགོས་དེ་ཚོ་རེད་བ། འོ་བསྟན་འཛིན་སྤེན་པ་ལ་འཚམས་འདྲི་ཡོད། ཧྥང་ཀི་ཨང་འཛོམས་ལ་འཚམས་འདྲི་ཡོད། ཚངས་པ་དཀར་པོ་ལ་ཁྱིམ་པ། ཁྱིམ་པ་ཡར་རྒྱས་བཏང་ཡག་ལ་ག་རེ་བྱེད་དགོས་རེད། ལམ་སྟོན་གནང་རོགས། འོ་ད་ཁྱིམ་པ་ཡར་རྒྱས་བཏང་དགོས་ཡོད་ན་དང་པོ་ཕོ་བ་ཡག་པོ་བཟོ་དགོས་རེད། ཕོ་བ་དེ་ལ་དོ་སྣང་བྱེད་དགོས་རེད། ཁ་ལག་སི་པན་ཟ་རྒྱུ་ཡོད་མ་རེད། རེད་བ། སྐྱུར་མོ་མང་པོ་ཟ་རྒྱུ་ཡོད་མ་རེད། ཨ་ནི། འདི། ཆང་རག་འཐུང་རྒྱུ་ཡོད་མ་རེད། ཞོགས་ཀས་དང་དགོང་དག་ཤིང་ཏོག་དང་རྗེན་པ་རྩ་བ་ནས་ཟ་རྒྱུ་ཡོད་མ་རེད། འོ་དེ་རེད། ཤིང་ཏོག་དེ་ཚོ་ཟ་བ་ཡིན་ན་ཁྱེད་རང་ཚོ་ཉིན་གུང་རྒྱབ་ལ་ཟ། ཆུ་ཚོད་12ནས་ཆུ་ཚོད་4པ་བར་དུ་ཟ། འོ་དུས་ཚོད་སྟོང་པ་ཞེ་པོ་རེད། འདིའི་བར་དུ་ག་ཚོད་ཟ་ས་རེད་ཁྱེད་རང་ཚོ། རེད་བ། འོ་དེ་སོང་ཙང་དེ་ཚོ་གནད་འགག་ཆེན་པོ་ཞེ་པོ་རེད། ཨ་ནི་སྐབས་འགའ་ལ་བདུན་ཕྲག་གཅིག་ལ་ཚར་གཅིག་གྲོད་ཁོག་སྟོང་པ་དེ། དེ་ཡང་དགོང་དག་བསྡད་དགོས་རེད་ད། དགོང་དག་འོ་འདི་དགོང་དག་བསྡད་པ་ནི་དཔེ་མི་སྲིད་པའི་ཡག་པོ་རེད། ཁྱེད་རང་ཚོ་ཁ་སང་སྔོན་མ་ངས་ཅིག་ལབ་ཡིན། ཁྱེད་རང་ཚོ་ལབ་ནི་ཁྱེད་རང་ཚོ་བྱེད་ཀྱི་ཡོད་པས། དགོང་དག་ཚར་གཅིག་ཁ་ལག་མ་ཟས་པར་བསྡད་ཀྱི་ཡོད་པས། བསྡད་མཁན་ཡོད་པས། བསྡད་པ་ཡིན་ན་ཁྱེད་རང་ཚོ་ཁེ་བཟང་རེད། ང་ལ་ཁེ་བཟང་ཅི་ཡོད་མ་རེད་ད། ང་བསྡད་དགོས་རེད་ད། འོ་འདི་རེད། མི་འདྲ་ཆགས་ཀྱི་མི་འདྲ་མི། ཧ་གོ་སོང་། ཁྱེད་རང་ཚོ་སྨན་པ་གཞོན་པ་ཚོ་འདི་ནང་གཟིགས་མཁན་ཡོད་ན་ཁྱེད་རང་ཚོ་ཚོད་ལྟ་བྱེད་ད། བདུན་ཕྲག་གཅིག་ནང་ཚར་གཅིག་ཁྱེད་རང་ཁ་ལག་མ་ཟས་ད། འོ་ལྷག་དཀར་གྱི་དགོང་དག་དེ་མ་ཟ། ཡང་ང་ཚོ་འདི་ཡོད་རེད་བ། ཅིག་བརྩི་སྲོལ་འདྲ་པོ་ཅིག་ཡོད་རེད་བ། འོ་འདི་བརྩི་ད་ཡག་པོ་ཡོད་རེད། གཞན་ལ་ད་ཕན་གྱི་ཡོད་རུང་མེད་རུང་སོ་སོར་ཕན་གྱི་རེད། འོ་འདི་རེད། དེ་ཚོ་ད་གནད་འགག་ཆེན་པོ་ཞིག་ཡོད་རེད་ད། དེ་ཚོ་སྨན་པ་ད་རང་ད་ག་བཤད་མ་རེད་ད། ང་རང་ཚོ་སྔ་རབས་ཀྱི་ཆོས་ཀྱི་གཞུང་ལུགས་ནང་ལོགས་ལ་ཡོད་རེད། ཨ་ནི་དེང་སང་ཚན་རིག་པས་སའིན་ཊི་ཕིག་ལི་བཤད་ཀྱི་ཡོད་རེད་ད་དེ་ཚོ། འོ་འདི་རེད། རེད་པ། འོ་མཆིན་པ་ཡར་རྒྱས་གཏོང་ཡ་ཡིན་ན་འོ་ད་ལྟ་དེ་འདྲའི་རང་བྱེད་དགོས་རེད། ཨ་ནི་མེ་ལ་སྐྲག་ཀྱོག་ཁ་ལག་ཟ་རྒྱུ་ཡོད་མ་རེད། འོ་དེ་ཚོ་ཧ་ལས་ན་སྐབས་སྐབས་ལ་མ་གཏོགས་ཟ་དགོས། དཔེར་ན་ད་ཁྱེད་རང་ཚོ་བོད་ནས་ཡོང་ཀྱོག་ཚོ་རེད་པ། བོད་ནས་ཡོང་ཀྱོག་ཚོ་དང་དེ་ནས་ཡང་ལ་དྭགས་དང་བལ་ཡུལ་དང་དེ་ཚོ་གི་ང་ཚོ་བོད་ཀྱི་ས་མཚམས་དང་བོད་དང་ཐག་ཉེ་གི་མི་རིགས་དེ་ཚོ་ཁྱེད་རང་ཚོ་དོ་སྣང་བྱས། འབྲུག་པ་དང་ཁྱེད་རང་ཚོ། སྔས་མ་གི་དུས་ཚོད་ལ་ང་རང་ཚོ་ཤ་རྗེན་པ་ག་དུས་ཟ་གི་རེད། དགུན་ཁ་མ་གཏོགས་ཟ་གི་མ་རེད། ཤ་རྗེན་པ་འཁྱག་ཤ་དང་དེ་ཚོ་དགུན་ཁ་ཚར་གཅིག་ཁ་ཤས་ཅིག་ཟ་གི་རེད། དགུན་ཁ་ཟླ་བ་གཉིས་གསུམ་ཅིག་ཟ་གི་རེད། དེ་ནས་ཟ་གི་མ་རེད། ཨ་ནི་ཤ་མེ་ལ་སྐྲག་ཀྱོག་ག་དུས་ཟ་གི་རེད། དུས་ཚོད་གཅིག་ལ་མ་གཏོགས་ཟ་གི་མ་རེད། ཆུ་རུལ་དེ་དུས་ཚོད་གཅིག་ལ་མ་གཏོགས་བཏུང་གི་མ་རེད། ཟླ་བ་གཉིས་གསུམ་གྱི་ནང་ལ་ཐེངས་མ་གསུམ་བཞི་བཏུང་གི་ཡོད་འགྲོ། འོ་འདི་ག་རེ་སྟོན་གོ། གནད་འགག་ཆེན་པོ་ཞེ་པོ་ཅིག་རེད། ང་ཚོའི་སྲོལ་རྒྱུན་གྱི་ཟ་སྟངས་འདི། དེང་སང་ཤ་རྗེན་པ་དུས་ཚོད་ནམ་ཡིན་ཡོད་ཚད་མེ་ལ་སྐྲག་ཀྱོག་ཁ་ལག་དུས་བཏང་ཡ་སྟོན་མར་དུས་ཚོད་བཞི་ག་ལ་ཟ་ནི། འོ་དེ་ཚོ་ནོར་གི་ཡོད་རེད། རེད་པ། འོ་དེ་འདྲ་རེད། སྨན་པ་ལགས་གུས་མོ་བྱང་ཨ་རི་ནས་ཉན་བཞིན་པའི་མི་ཕྱུགས་ལྷག་པ་ལ་འཚམས་འདྲི་ཡོད། སྨན་པ་སྟག་ར་ལགས་གུས་མོ་བྱང་ཨ་རི་ནས་ཉན་ཡིན་ས་ཉན་བཞིན་པ་ཡིན། དཔེ་ཕན་ཐོགས་ཆེན་པོ་འདུག་བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་ཆེ་གནང་། ད་རྣམ་པ་ཚོ་ལ་ཕན་པ་ཡིན་ན་ད་དེ་ངའི་དམིགས་ཡུལ་དེ་འགྲུབ་ཀྱི་འདུག་ཨ་ནི་བསྟན་འཛིན་སྤེན་པ་ལགས་ཧྥུང་ཡུན་ལགས་འཚམས་འདྲི་ཡོད། འོ་འདུག་སེ། ཨོབ་སི། ཡེས། རིན་ཆེན་པདྨ་ལགས་དཔེ་ཡག་པོ་གསུངས་སོང་། རྒན་འདི་ལགས་སོ་འཚམས་འདྲི་ཡོད། ཨོ་ད་དེ་རིང་ཡང་རྒན་འདི་ལ་ང་ལ་བསྟོད་ར་ཞིག་བཏང་དང་དཀོན་མཆོག་དཔེ་ཡག་པོ་གསུངས་སོང་ད། ཨོ་ད་དེ་རིང་ཡང་སྣང་བ་ཞིག་འགྲོ་ཡིན་ས་རེད། སྣང་བ་མ་འགྲོ་ན་ཡང་སྐབས་རེ་སྐབས་རེ་བཀའ་བཀྱོན་བཏང་གི་འདུག་དཀོན་མཆོག་གསུམ། ང་ཚོ་དབུས་གཙང་གི་མི་དེ་ཚོ་ཁྱད་མཚར་ཞེ་པོ་ཅིག་འདུག་སོ་སོའི་དོན་དག་མ་བྱུང་ན་མི་དེ་སྤབ་ཀྱི་འདུག་སོ་སོའི་དེ་འདོད་པ་ཞིག་ཐོན་པ་ཟིན་ན་མི་དེ་ཡག་པོ་ཞེ་པོ་འདུག་ཟེར་སྐྱོ་གི་འདུག་ཡ་མཚན་ཞེ་པོ་ཅིག་འདུག་དེ་ཚོ། ཨོ་འདི་འདྲའི་རྒན་དབང་འདུས་རྡོག་རྡོག་གསུང་གི་འདུག་ས། ཨོ་ད། རྡོག་རྡོག་གསུང་གི་ཡོད་ད་མེད་ད་གང་ཞིག་དངོས་ཡོད་གནས་ཚུལ་གསུང་གི་ཡོད། དངོས་ཡོད་གནས་ཚུལ་དེ་ཞུ་གི་ཡོད། ད་འདི་འདྲ་རེད་ད། སོ་སོས་སོ་སོ་ཞེ་ས་བྱེད་འགྲོ་བྱེད་ཀྱི་འདུག་ཨོ་འདི་འདྲ་རེད། ད་འདི་ཁ་ཡག་འགྲོ་མ་འགྲོ་བྱེད་དུ། ཚེ་རིང་ཆོས་ལྡན་ལ་ཏཱ་ར་སོང་ས། ཏཱ་ར་སོང་མ་རེད། ཏཱ་ར་སུ་རིག་རེད། ཏཱ་ར་སུ་རིག་གྲོགས་པོ་ལགས་ཚང་ག་ལགས་སོ་བཀའ་དྲིན་ཆེ། ཚང་མ་ཚ་གྲང་གཉིས་ལ་ཐུག་པ་ཡིན་ས་རེད། ཡིན་ཨེན་ཡེང་གཉིས་ཡིན་ས་རེད་ས། ཨོ་ད་རྒན་དབང་འདུས་ལ་ཡང་ཏེས་ཡོད་རེད་པ། ཡང་དེ་བྱ་བ་ཞིག་དང་ཡིན་ཨེན་ཡེང་ལ་བྱ་བ་ཞིག་དང་། ད་རྒན་དབང་འདུས་ལ་སྔགས་ཡོད་རེད་ད། ཝེ་སྔགས། ཨོ། སྔགས་རྒྱབ་ན་འགྲིག་གོ་རེད་ད། དེང་སང་སྔགས་ནུས་པ་ཤུགས་ཆེན་པོ་ཡོད་རེད་ད། ཡིན་ཨེན་ཡེང་མ་རེད་ད། སྔགས་དེ་ཡོད་རེད་ད། ཡང་ཡིན་ཨེན་ཡེང་ལ་སྔགས་ཡོད་མ་རེད་ད། ང་ཚོ་ཡང་ཚ་གྲང་གཉིས་ལ་སྔགས་ཡོད་རེད་ད། ཨོ་དེ་འདྲས་རེད། ཡིན་ངེས་ཡིན་བྱས་ན་འགྲིག་གི་ཡོད་ཀྱི་མ་རེད་དྲན་གྱི་འདུག་ཚ་གྲང་གཉིས་དེ་ནང་ལོགས་ལ་ཁྲག་དང་མཁྲིས་པ་ཡོད་རེད། ཨ་ནི་གྲང་བའི་ནང་ལོགས་ལ་རླུང་དང་བད་ཀན་ཡོད་རེད། ཡིན་ངེས་ནི་ཡིན་ལབ་ན་ཨ་ནི་ཡང་ཁོང་ཚོ་གི་རླུང་དང་དེ་ཚང་མ་བརྩི་གི་ཡོད་ན། འོ་དེ་འདྲས་ད་འདི་ཡང་རྒན་དབང་འདུས་ལགས་མཁས་པ་ཡོད་ཀྱི་རེད་རོ། འོ་སྔགས་པ་ལགས། སྔགས་པ་ཆེན་པོ་མཁས་པ་ཡོད་ཀྱི་རེད། སྨན་པ་ལགས། མིག་ལ་ཕན་པའི་སྨན་ག་རེ་ཟ་ན་ཡག་གི་རེད། འོ་ད་འདི་ཡའི་དྲི་བ་ཞིག་སླེབས་སོང་། ངས་ཁར་ཐུག་ལབ་གི་ད། ད་ང་ཚོ་དཀའ་ངལ་ཆེ་ཤོས་དེ་རེད། ཕན་པ་ག་རེ་ཡོད་རེད་ཟེར་གྱི་འདུག་མི་ལ་གནོད་ཡག་ལ་འཛེམ་བྱ་ག་རེ་ཡོད་ཟེར་མཁན་ཁྱོན་ནས་ཡོད་མ་རེད། ཁྱེད་རང་ཚོ་སྨན་ཁང་ག་འདྲས་ཅིག་ལ་འགྲོ་ནས་ལྟ་དང་། ཁྱེད་རང་ཚོ་ནད་པ་ཁྱེད་རང་ཚོ་ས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 ོ་ལ་བསམ་བཏང་དང་། སྨན་པ་ལ་མི་ལ་ཕན་ཡག་འཛེམ་དགོས་ཡག་ག་རེ་ཡོད་རེད། མི་ལ་གནོད་ཡག་ག་རེ་ཡོད་རེད་ཁྱོན་ལབ་མི་འདུག་ཡོང་ཡག་ཡོད་མ་རེད། མི་ཕན་ཡག་ཡོད་མ་རེད་ཁྱེད་རང་། དང་པོ་འཛེམ་དགོས་རེད། མི་ལ་གནོད་ཡག་དེ་འཛེམ་དགོས་རེད། ནད་སློང་ཡག་གི་རྐྱེན་དེ་སྤོང་གསུངས་ཡོད་རེད། ནད་སློང་ཡག་གི་རྐྱེན་དེ་སྤངས་སོང་ན་ཁྱེད་རང་ཡག་པོ་ཆགས་ཡག་ཡིན་རེད། ཁྱེད་རང་མི་ལ་ཕན་ཡག་བྱེད་དགོས་མ་རེད། ཚང་མ་མི་ལ་ཕན་ཡག་རེད། འོ་འདི་རེད་ད། དེ་འདྲ་སོང་ཙང་ཉལ་ནས་ཁ་པར་མ་ལྟ། ཨ་ནི་ཁ་པར་མང་པོ་མ་ལྟ། སི་པན་མང་པོ་མ་ཟ། མགོ་ལ་ཆུ་ཚ་པོ་མ་བཀྲུ། འོ་འདི་རེད་མི་ལ་གནོད་ཡག་འདི། ཨ་ནི་སྦག་སྦག་བཏང་དུས་ཞྭ་མོ་གོན། མིག་ཤེལ་གོན་ཟེར་ཡག་གི་རྒྱུ་མཚན་འདི་མི་ལ་གནོད་ཡག་འདི་གས་འཛེམ་པ་ཡིན་ན་ཁྱེད་རང་མི་གསལ་པོ་བསྡད་ཀྱི་རེད། ཐེ་ཚོམ་ཡོད་མ་རེད། སྔས་མ་ཡིན་ན་ང་རང་ཚོ་མི་རབས་རྒན་པ་ཚོ་ལ་ལྟ་ད། ཁོང་ཚོ་གི་སྤྱན་ག་འདྲའི་ཡག་པོ་འདུག་དེང་སང་མི་རབས་གཞོན་པ་ཚོ་ལྟ་ད། ཆ་རྐྱེན་ཡག་འགྲོ་ཚང་མ་མིག་ཤེལ་རེད། མིག་བཞི་ཁེངས་ཡོང་གི་རེད། ག་རེ་བྱས་ནས་རེད། འོ་འདི་རེད། གནོད་སྐྱོན་ཡོང་ཡས་དེ་ང་ཚོ་ལ་ཆ་རྐྱེན་དེ་མང་ང་བྱུང་བ་རེད། ཆ་རྐྱེན། ཕྱོགས་གཅིག་ནས་བལྟས་ན་ཆ་རྐྱེན་མང་ང་ཡོད་རེད། ང་ཚོ་ལ་ཆ་རྐྱེན་བཟང་རུ་འགྲོ་རེད། ཆ་རྐྱེན་བཟང་རུ་འགྲོ་ཡོད་མ་རེད། ན་ཚ་བཟོ་མཁན་དེ་མང་རུ་འགྲོ་ཡོད་རེད། འོ་འདི་རེད། ང་འདྲ་པོ་བྱས་ན་ངས་འདི་བཤད་དགོས་ཡོད་རེད། ན་ཚ་བཟོ་མཁན་མང་རུ་འགྲོ་ཡོད་རེད། ཆ་རྐྱེན་ཡག་རུ་འགྲོ་ན་འཛམ་བུ་གླིང་གི་མིའི་སེམས་ཁམས་ཡག་རུ་འགྲོ་གི་རེད། ན་ཚ་ཉུང་འགྲོ་འགྲོ་མི་འདུག་མིའི་སེམས་ཁམས་སྡུག་འགྲོ་གི་འདུག་འཛམ་བུ་གླིང་འཁྲུག་འགྲོ་གི་འདུག་ཨ་ནི་ན་ཚ་མང་རུ་འགྲོ་གི་འདུག་ཆ་རྐྱེན་ཡག་རུ་འགྲོ་ན་འདི་མ་རེད་པ། འདི་ལ་ཆ་རྐྱེན་ཟེར་གི་མ་རེད། འདི་ལ་ནད་སློང་ཡག་གི་རྐྱེན་དང་མིའི་སེམས་ཁམས་ལ་དོ་ཕོག་འགྲོ་མཁན་དེ་མང་རུ་འགྲོ་ཤག་ཟེར་གི་རེད། འོ་འདི་རེད། སྨན་པ་ལགས། འོ་འདི་རེད། ཨ་ནི་རིན་ཆེན་ལྕགས་རི་དང་དེ་ཚོ་ཟ་དགོས་རེད་ད། སྨན་ཟས་ནས་ཕན་གི་མ་རེད། ཨ་ནི་འཛེམ་བྱ་དེ་འཛེམ་དགོས་རེད། འོ་འདི་རེད། མ་རེད་ས། ཡག་པོ་གསུང་རྒྱུ་འདུག་ས། ཨོ་ལོ་རེད་པ། ཨོ་ལོ། ཨོ་ལོ་ཁོ་ལ་ཡོད་རེད། རྒན་དབང་འདུས་ཨོ་ལོ་ཁོ་ལ་ཡོད་རེད། ཨོ་ལོ། ཨོ་ལོ་ཡོད་རེད་ད། Yin energy and yang energy། ལགས་སོ། ད་ཨེ་ནར་ཇི་རེད་དོ། གཉིས་ཀ་ཨེ་ནར་ཇི་ལ་ཐུག་དོ། ལགས་སོ་ལགས་སོ། ངག་དབང་བདེ་སྐྱིད་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་ཚེ་རིང་སྒྲོལ་མ། ཚེ་རིང་སྒྲོལ་མ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། འོ་འདི་འདྲས་རེད་རྣམ་པ་ཚོ། རེད་པ། ན་ཚ་ཅིག་ཁྱེད་རང་ཚོ་ན་ཚ་མ་ན་ཡག་བྱེད་ཡག་ཅིག་དང་། ཨ་ནི་ཁྱེད་རང་ན་ཚ་ཡོད་པ་ན་ཚ་དྲག་ཡག་ཐབས་ཤེས་བྱེད་ཀྱི་ཡོད་ན། དང་པོ་ན་ཚ་འདི་ལ་གནོད་མཁན། གཟུགས་པོ་ལ་གཟུགས་པོ་འཕྲོ་བརླག་བཏང་མཁན་འདི་འཛེམ་དགོས་ཀྱི་ཡོད་རེད། འདི་འཛེམ་པ་ཡིན་ན་ཁྱེད་རང་གཟུགས་པོ་བདེ་པོ་ཞིག་བསྡད་ཀྱི་ད་ཐེ་ཚོམ་ཡོད་མ་རེད། འོ་འདི་འདྲས་རེད། རེད་པ། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་པར། དཔེར་ན་ང་ལྟ་བུ་ཅིག་ཆ་བཞག་པ་ཡིན་ན། སྐྲ་འདི་ག་འགྲོ་དང་ད་སྔས་མ་ལོ་ག་ཚང་ཅིག་ནས་འདི་འདྲ་དེ་ཚོ་ཧ་གོ་ར། ཨ་ནི་སི་པན་སྤང་ཚང་མ་བྱེད་ཚོད་ནས་ཨ་ནི་སྐྲ་དེ་བི་ཡག་དེ་ཞེ་ཉུང་འགྲོ་སོང་། ད་ང་ཚོ་འདྲ་པོ་འདྲ་པོ་གཅིག་པ་དེ་ཚོ་སྐྲ་སི་པན་ཟས་ཐ་མག་བཏུང་ཆང་བཏུང་ཨ་རག་བཏུང་བྱེད་དགོས་ར། ཨ་ནི་ལ་རྒྱབ་ཚར་དོ། ང་ད་ལྟ་ལ་རྒྱབ་ཡོད་མ་རེད། དེ་ནས་དེ་ད་ལྟ་དེ་རིམ་པ་དང་པོ་དེ་དེ་རེད། འོ་དེ་ཚོ་ཚང་མ་ག་རེ་རེད། ངས་འདི་ལ་ཕན་ཡག་དེ་འདྲ་གང་ཟ་གི་ཡོད་མ་རེད། ངས་འདི་ལ་གནོད་ཡག་དེ་འཛེམ་གི་ཡོད་རེད། འོ་འདི་སོང་ཙང་ཨ་ནི་ཁོ་ཡག་པོ་བསྡད་ཀྱི་ཡོད་རེད། དེ་རེད། རེད་པ། འོ་འདི་འདྲའི་ཞུ་འདོད་བྱུང་སོང་། སྨན་པ་ལགས་སམ། དྲི་བ་གཅིག་ཞུ་རྒྱུ་ལགས་སམ། ཞུ་རྒྱུ་ལ། ཁོག་ལ་ཁོག་ཚད་ཡོད་པ་དེ་ལ་ཁ་ལག་ག་རེ་འཛེམ་དགོས་ཡོད་དང་ལམ་སྟོན་ཞིག་གནང་རོགས། འོ་འདི་འདྲས་དྲི་བ་བཏང་བ་རེད། ཁོག་ལ་ཁོག་ཚད་ཡོད་པ་ཡིན་ན། ཁོག་པ་ལ་ཁོག་ཚད་ཡོད་པ་ཡིན་ན་སི་པན་ཟ་རྒྱུ་ཡོད་མ་རེད། སྐྱུར་མོ་ཚ་ལུ་མ་དང་ལིམ་བུ་དང་ཨམ་དང་དེ་ཚོ་མང་པོ་མཆོད་རྒྱུ་ཡོད་མ་རེད། ཨ་ནི་སི་པན་ལྗང་གུ་དང་དེ་བས་ཟ་རྒྱུ་ཡོད་མ་རེད། ཨ་ནི་དེང་སང་ཕྱི་རྒྱལ་ལ་བཞུགས་མཁན་ཚོ་ཡང་ང་ཚོའི་བུ་མོ་ཚོ་གིས་ཨ་རག་དང་ཝའིན་དེ་འདྲ་བཏུང་གི་འདུག་ཁ་ལག་ཟ་དུས། འོ་དེ་ཚོ་ཞེ་དྲག་བཏུང་རྒྱུ་ཡོད་མ་རེད། བྱུང་ན་བཏུང་རྒྱུ་ཡོད་མ་རེད། ཨ་ནི་འདི་ལ་ཕན་ཡག་འདི་ག་རེ་མཆོད་ལབ་ན། ཨ་ནི་འདི་མཆོད་དགོས་རེད། གང་ཟག་ཆུ་ཁོལ་གྲང་། ཆུ་ཁོལ་གྲང་འདི་ཡག་ཤོས་རེད། འོ་འདི་ལས་ཡག་པ་ཞིག་ཡོད་མ་རེད། རེད་པ། ཆུ་ཁོལ་གྲང་འདི་ཧང་སང་ཡག་པོ་རེད། ཨ་ནི་འོ་འདི་མི་འཇུ་ལྷག་པ་ལ་འོ་འདི་ཡག་པོ་ཡོད་རེད། ཁོག་ཚད་ལ་ཨ་ནི་ཆུ་ཁོལ་གྲང་འདི་དཔེ་ཡག་པོ་ཡོད་རེད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ལགས། ཐུབ་བསྟན་ཆོས་འཛོམས་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཡ་མཚན་དངོས་བྱུང་བཀྲ་ཤིས་བདེ་ལེགས་སྨན་པ་ལགས། གློ་བ་ཨིན་ཕེག་ཤོན་ནང་ILD བོད་སྨན་གྱིས་བཅོས་ཐབས་ས། ད་ILD་ལབ་ན་ཡང་ཚིག་འདི་ཧ་མ་སོང་། གློ་བ་གི་གློ་དེ་ག་ལ་ད་ལབ་ན་རོ་གློ་རེད། བ་ལ་ད་ལབ་ན་རོ་བློ་དང་རིག་པ་ཤེས་པ་ཟེར་ཡག་གི་བློ་དེ་རེད་ར། གྲོགས་པོ་ལགས། གྲོགས་པོ་ཡ་མཚན་དངོས་བྱུང་ལགས། ཨ་ནི་ང་རང་ཚོ་གཟུགས་པོའི་ནང་ལ་ཡོད་པའི་གློ་བ་དེ་ག་ལ་ད་ལབ་ན་རོ་གློ་བྲིས་དགོས་རེད། ཨ་ནི་ང་རང་ཚོ་བློ་དང་རིག་པ་ཤེས་པ་ཟེར་ཡག་གི་བློ་དེ་ལ་བ་ལ་ད་ལབ་ན་རོ་བློ་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་། ད་ང་རང་གི་ཤེས་པ་ཚོ་ཡང་ངས་སྐབས་སྐབས་ལ་བཟོ་བཅོས་རྒྱག་གི་གདའ། འོ་དེ་འདྲས་ང་ཚོ་ཤེས་དགོས་ཀྱི་ཡོད་རེད། ད་གློ་བ་སྐྱོ་པོ་ཡོད་པའི་ད་ག་ད་ཨིན་ཇི་གི་མིང་ILD་བཏགས་ནས་ད་OLD་བཏགས་ནས་ད་ག་རེ་ཡིན་པ་ཡིན་ནའི་ག་ད་ཁྱེད་རང་ལ་གློ་བ་གི་ཨིན་ཕེག་ཤོན་ཡོད་པ་ཡིན་ན་བོད་སྨན་དཔེ་མི་སྲིད་པའི་ཡག་པོ་ཡོད་རེད། དཔེ་མི་སྲིད་པའི་ཡག་པོ་ཡོད་རེད། ད་ཧང་སང་ཡག་པོ་ཡོད་འདུག་ཡོད་རེད་བོད་སྨན། རེད་པ། འོ་འདི་གནད་འགག་ཤེས་དགོས་རེད། ཨ་ནི་ཐ་མག་གཏོང་རྒྱུ་ཡོད་མ་རེད། ཨ་ནི་བམ་རུ་ཏི་ཟ་རྒྱུ་ཡོད་མ་རེད། ཨ་ནི་དེང་སང་གི་གྲོ་ཆག་ཐུག་པ་བཟོ་གྲྭ་གིས་བཟོས་བཞག་པའི་གྲོ་ཆག་ཐུག་པ་ཞིག་འདུག་འདི་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། ཁྱེད་རང་ཚོ་རྒན་པ་ཚོ། གྲོ་ཆག་ཐུག་པ་ཁྱོན་ནས་ཁོ་རང་མ་ཟ། འདི་ལས་འབྲས་ཐུག་དགོས། ཐིན་ཐུག་དགོས། རྩམ་ཐུག་དགོས། འདི་ཡག་པ་ཡོད། གྲོ་ཆག་འདི་ཕ་གིའི་བཟོ་གྲྭ་ནང་ལ་གཅིག་བཟོས་ཡོང་དུས་ད་ནི་ཨ་ནི་འདི་ག་འདི་ག་འདི་དོ། མི་ལེན་མང་པོ་བཟོས་བཞག་རེད། ཨ་ནི་ཁོ་དུས་ཚོད་ཕ་གི་ནང་ལ་རྒྱུག་ཡག་དང་གཅིག་བྱས། ཨ་ནི་འཕྲོ་བརླག་མ་འགྲོ་ཡག་སྨན་འདྲ་མི་འདྲ་བླུགས་བྱས་ནི་སྡུག་འགྲོ་གི་རེད། ཟ་རྒྱུ་ཡོད་མ་རེད། འོ་ཁོ་ཚོས་ཞེ་པོ་བྲིས་ཡག་དེ་ཁོ་རང་ཚོང་བྱེད་དུ་རེད། རེད་བ། འོ་འདི་འདྲས་རེད་ཞུ་ཡ་ཡིན། བོད་སྨན་དཔེ་མི་སྲིད་པའི་ཡག་པོ་ཡོད་རེད་ད། ཁྱེད་རང་ཚོ་མང་པོ་ཅིག་གིས་ན་ཚ་འདི་འདྲས་ཅིག་ལ་བོད་སྨན་ཡོད་རེད་པས། ན་ཚ་འདི་འདྲས་ཅིག་ལ་བོད་སྨན་ཡོད་རེད་པས་ཟེར་གྱི་འདུག་ཨ། འོ་ཕྱིས་མ་དྲག་པ་བྱེད་དགོས་རེད། ན་ཚ་འདི་ལ་ཕྱིས་དྲག་སོང་ན་མི་གཡང་ནས་མར་ཟག་ཚར་སོང་ན་གཡང་ནས་སྐྱོབ་ཐབས་ཡོད་མ་རེད། ཁྱེད་རང་གིས་དུག་བཏུང་ཚར་སོང་ན་ད་སྐྱོབ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། གཡང་ནས་མར་ཟག་ཚར་སོང་ན། ད་སྐྱོབ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་རླུང་རྟ་ཞེ་པོ་ཅིག་མ་གི་ཟག་དུས་ཙ་ནས་མ་ཤི་ཟིན་ནས་ཡོང་སྲིད་ཀྱི་རེད། གཞན་རྒྱ་ཆེར་མ་སོང་ན་རྒྱ་ཤི་ཡག་རེད། རེད་པ། དེ་འདྲ་སོང་ཙང་མ་ཟག་གོང་ནས་ཨོ་ཁྱོད་དེ་ནས་མ་འགྲོ་ཨ། གཡང་ལ་ཟག་གི་རེད་ད་ཚུར་ཤོག་འཐེན་དགོས་རེད། ལམ་སྟོན་བྱེད་དགོས་རེད། འོ་འདི་སྨན་དེ་མ་སོང་ནས་ན་ཚ་མ་སོང་ནས། ན་ཚ་གི་སྤྱོད་ཡུལ་ལས་འདས་སོང་ན་སངས་རྒྱས་སྨན་བླ་ལས་ནས་སྤྱོད་ཡུལ་ཁྱོད་རང་བཅོས་ཐུབ་མ་རེད། འོ་འདི་ཤེས་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ངས་ག་དུས་ནས་དུས་ཐོག་སྨན་བཅོས་བྱེད། དུས་ཐོག་སྨན་བཅོས་བྱེད་ཟེར་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད། ནད་པ་མང་པོ་ཞེ་པོ་ཅིག་ང་ཚ་སླེབས་དུས་ཙ་ནས་ཁོ་ཚང་མ་དུས་ཐོག་སྨན་བཅོས་བྱས་ན་ཚ་རྙིང་པ་ཆགས་ཚར་ནས་སྨན་བཅོས་བྱ་ག་སླེབས་ཀྱི་འདུག་འོ་འདི་འདྲ་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད་ད། བདེ་ལེགས་མཚོ་མོ། ལྷ་རྗེ་ལགས་ཐུགས་རྗེ་ཆེ། ཕྱི་རྒྱལ་སྨན་ཁང་ཁག་ནང་ནུ་མར་བརྟག་དཔྱད་བྱེད་དགོས་རེད་ཟེར། ལོ་རེར་ཐེངས་གཉིས་རེ་བྱེད་དགོས་པར་ཟེར་ཟེར། ངས་གོ་ཐོས་སུ་བོད་པའི་བུ་མོ་ཞིག་ཞིག་སྨན་སྦྱང་སྐབས་ནུ་མ་བརྟག་དཔྱད་ཡང་ཡང་བྱས་པ་མཐར་འབྲས་ནད་དུ་གྱུར་ཏེ་ཤི་བར་ཐོས། ཡང་ཡང་འཕྲུལ་འཁོར་ལ་བརྟག་དཔྱད་བྱས་ན་གནོད་ཀྱི་ཡོད་དམ། འོ་ད། དྲི་བ་འདི་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། བུ་མོ་ཚོ་གི་ཆེད་དུ་རེད་བ། ད་ལྟ་བདེ་ལེགས་མཚོ་མོ་ལགས་ཁྱེད་རང་དངོས་གནས་བསམ་བློ་ཡག་པོ་བཏང་ཤག་དཔེ་དྲི་བ་ཡག་པོ་བཏང་ཤག་རེད་བ། བུད་མེད་ཚོ་གི་ད་ངེད་ཀྱི་ནམ་རྒྱུན་དུ་བུད་མེད་ཚོ་གི་འཕྲོད་བསྟེན་སྐོར་ལ་ཞེ་པོ་གལ་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་སོང་ཙང་བུད་མེད་ཚོ་གི་དྲི་བ་མང་པོ་བཏང་བ། བུད་མེད་ཀྱི་ན་ཚ་དང་འབྲེལ་བའི་སྐོར་ལ་དྲི་བ་འདི་ཧང་སང་གལ་ཆེན་པོ་རེད། རེད་བ། ད་ཁྱེད་རང་ཚོ་ད་ལྟ་ཁོ་ཚོ་གི་བུ་མོ་གི་ནུ་མ་ལ་བརྟག་དཔྱད་བྱེད་ཡ་འདི་ག་རེ་རེད་ཟེར་བ་ཡིན་ན། སི་ཊི་སི་ཀེན་ཟེར་ཡ་དེ་རེད། བརྟག་དཔྱད་བྱེད་སྟངས་རིམ་པ་གསུམ་ཡོད་རེད། དང་པོ་དེ་ཁ་ཅིག་MRI་བྱེད། ད་ལྟ་ངས་མགྱོགས་པོ་ཅིག་ཡུ་ཊུབ་ནང་སྟོན་གྱི་ཡིན། སི་ཊི་སི་ཀེན། MRI། ཨ་ནི་ཨེགས་རེ། གློ་བ་གི་བརྟག་དཔྱད་བྱེད་ཡ་འདི་གསུམ་རེད། ད་འདི་གསུམ་ནས་གནོད་ཤོས་གཅིག་MRI། སི་ཊི་སི་ཀེན་རེད། དེ་ནས་གློག་པར་དེ་རེད། འོ་འདི་གས་གནོད་པ་ལ་གང་ཡིན་འདི་ཡིན་ཡོད་མ་རེད། ཀོ་བིད་སྐབས་ལ་ཁྱེད་རང་ཚོ་ཧ་གོ་གི་རེད། ད་སི་ཊི་སི་ཀེན་གྱིས་ཞེ་པོ་གནོད་ཀྱི་རེད་ཟེར་འགྲེལ་བཤད་ཞེ་པོ་ཐོན་སོང་ཨ། འོ་འདི་རེད། ཞེ་པོ་ཅིག་གནོད་ཀྱི་རེད། སི་ཊི་སི་ཀེན་གྱིས་ག་རེ་གནོད་ཀྱི་རེད། ཕྱི་ལུགས་ཀྱིས་ག་རེ་བྱེད་རེད། ང་ཚོའི་གཟུགས་པོའི་ནང་ལ་ཡོད་པའི་སེལ་ཡག་ག་ཟེར་གྱི་རེད། ཁོ་ཚོས་སེལ་ཡག་ག good cells ལབ་ཀྱི་རེད། འོ་ད་ང་ཚོ་ཡིན་ན་good cells ཟེར་གྱི་རེད། གཟུགས་པོའི་ནང་ལ་ཡོད་པའི་མདངས། སྙིང་ལ་ཡོད་པའི་མདངས། གློ་ལ་ཡོད་པའི་མདངས། མཆིན་པ་ལ་ཡོད་པའི་མདངས། ཨ་ནི་རྩ་འཁོར་སོ་སོ་རྨེན་བུ། རྨེན་བུ་གཟུགས་པོའི་གནས་ནང་ཡོད་པའི་རྨེན་བུ་ཟེར་གྱི། ཨིན་ཇི་ཡིན་ན་ལིམ་ལབ་ཀྱི་རེད། ལིམ་ཕེ་ཊིག་ཟེར། ང་ཚོ་ཡིན་ན་རྨེན་བུ་ལབ། འོ་རྨེན་བུ་འདི་ཚ་གྲང་གཉིས་ཀྱི་བཀོད་འདོམས་ཀྱི་ལས་ཀ་བྱེད་མཁན་དེ་རེད། གཟུགས་པོའི་གནས་ཆ་ཚང་ལ་ཡོད་རེད། ཆེ་ཆུང་ཚོ་དང་མང་ཉུང་ཞིག་མ་གཏོགས། འོ་ཁོ་གི་ནུས་པ་དེ་ཉམས་འགྲོ་གི་ཡོད་རེད། ཁོའི་ནང་ལ་ཡོད་པའི་ད་ཕྱི་རྒྱལ་ཡིན་པ་ཡིན་ན་སེལ་ཟེར་གྱི་རེད། ང་ཚོ་ཡིན་ན་ཨ་ནི་ནུས་པ་ཟེར་གྱི་རེད། རླུང་ཟེར་གྱི་རེད། འོ་འདི་ཉམས་འགྲོ་གི་ཡོད་རེད། འདི་ཉམས་དུས་ད་ནི་ཨ་ནི་འདིའི་ནང་ལོགས་ལ་ཚ་གྲང་འདི་བཏང་མ་ཐུབ་ཅིག་འཁྲུག་ཨ་ནི་ན་ཚ་ཡོང་གི་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་བུ་མོ་ཁྱེད་རང་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་ལོ་ལ་ཐེངས་མ་གཉིས་ཙམ་བྱེད་དགོས་ཡ་ཡོད་མ་རེད། ཕྱི་རྒྱལ་ནང་ལ་ལོ་40་སྒང་དང་འདིའི་སྐབས་ལ་མང་པོ་བྱེད་ཀྱི་འདུག་འདི་ནོར་གྱི་ཡོད་རེད། རེད་པ། དེ་འདྲའི་མང་པོ་བྱེད་མ་ལོ་རེ་ལ་ཐེངས་མ་རེ་བྱས་པ་ཡིན་ན་འགྲིག་གོ། རྒྱ་གར་ནང་ལ་བསྡད་མཁན་དེ་དང་བྱེད་མཁན་ཡོད་མ་རེད། ད་ཁྱེད་རང་ལ་མ་བདེ་བོ་དེ་འདྲའི་བྱེད་རྒྱུ་ཡོད་ན་ཨ་ནི་སྐབས་སྐབས་བརྟག་དཔྱད་བྱེད་ག་འགྲོ་ན་འགྲིག་གི་རེད། དེ་མ་གཏོགས་བྱེད་རྒྱུ་ཡོད་མ་རེད། འཛམ་བུ་གླིང་ནང་ལ་འདི་འདྲའི་བྱེད་མཁན་ཕལ་ཆེར་ཕྱི་རྒྱལ་འདི་ཁོང་ཚོ་ཚོང་རང་གི་ཆེད་དུ་རེད། ཚོང་ཆེད་དུ་རེད། ཁོང་ཚོ་གིས་ད་བུ་མོ་གི་བདེ་འཇགས་ཆེད་དུ་ཡིན་ལབ་ཀྱི་ཡོད་རེད། འདི་གཙོ་བོ་CT scan དང་ཨ་ནི་ཁྱེད་རང་ཚོ་གི་ཨིན་ཤུ་རན་སི་ཡོད་རེད་པ། འོ་དེ་ཚོ་ལེན་ཡག་གི་ཆེད་དུ་ཁོང་ཚོ་གི་ཡ་གི་དང་པོའི་དེ་ཚོ་གི་ཚོང་གི་པྲོ་ཇེཀ་བཟོ་མཁན་ཡོད་རེད་པ། དེ་ཚོ་གི་བཟོས་བཞག་ཡོད་རེད། དེ་ཚོ་ཚང་མ་ཨིན་ཤུ་རན་སི་གི་རེད་པ། འོ་དེ་འདྲ་སོང་ཙང་དེ་ཚོ་རྩ་བ་རང་ནས་བྱེད་རྒྱུ་ཡོད་མ་རེད། ད་སོ་སོ་ལ་མ་བདེ་བ་དེ་འདྲས་དང་སྐབས་རེ་སྐབས་རེ་ནུ་མ་ཟུག་རྒྱག་ཡ་སྐབས་རེ་སྐབས་རེ་སྐྲངས་ཡོང་གི་འདུག་རྡོག་རྡོག་དེ་འདྲས་འདུག་ལབ་ན་ཨེ་ནི་བརྟག་དཔྱད་བྱེད་ག་འགྲོ་ན་འགྲིག་གི་རེད། འོ་འདི་མ་གཏོགས་མ་བྱེད་ན་ཡག་པོ་རེད། འདི་དཔེ་མི་སྲིད་པའི་གནོད་གི་རེད་ད། ད་ངས་སྔས་མ་ད་བུ་མོ་ཚོ་གི་ཨེ་ནི་སྐྲ་ཚ་པོ་བཟོ་ཡ་དེ་ཚོ་གི་ཀེན་སར་ཡོང་གི་རེད་ཟེར་འདྲས་བཤད་དེ་ཞེ་པོ་ལྟ་གི་མི་འདུག་ཨ། ང་ཚོ་བོད་པའི་སྤྱི་ཚོགས་ལ་དཀའ་ངལ་ཆེ་ཤོས་ཅིག་འདི་རེད། འོ་འདི་འདྲ་སོང་ཙང་བརྟག་དཔྱད་དེའི་རིགས་འདི་ལ་གཟབ་གཟབ་བྱེད་དགོས་རེད། MRI། CT scan། ཨེ་ནི་ཨེགས་རེ་འདི་ཚོ་ལ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་རེད་ལབ་ཡིན། བདེ་ལེགས་མཚོ་མོ་ལགས་དཔེ་ཡག་པོ་དྲི་བ་བཏང་ཤག་ར། དེང་སང་སྨན་པ་མང་པོས་འགྲེལ་བཤད་གསལ་པོ་རྒྱག་གི་མི་འདུག་རྩ་ཞིག་བལྟ། ཟ་གཅིག་གི་སྨན་སྤྲད། དེ་ནས་ཚར་བ་རེད། ཁྱེད་ལ་ཐུན་མོང་མ་ཡིན་པའི་མན་ངག་འདུག་ཏན་ཏན་མི་མང་པོ་ལ་ཕན་ཐོགས་ཡོད་པ་རེད། རྗེས་སུ་ཡི་རང་ཞུ། འོ་ལགས་སོ། ཐུགས་རྗེ་གནང་། ད་དངོས་གནས་ད་རེས་ཉི་མ་ནུབ་ནས་ཤར་ཡིན་ཟེར་ད། དེ་རིང་སྔགས་པ་ལ་ཡང་སྔགས་དེ་འཁྲུག་ཡོད་ས་མ་རེད་ད་དཀོན་མཆོག་འོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་རེད། མན་ངག་འདི་འདྲའི་གང་མ་རེད། ད་ངས་ནམ་རྒྱུན་དུ་སོ་སོ་ལ་སོ་སོ་གི་ཕ་མ་བཟང་པོ། སོ་སོ་གི་དགེ་རྒན་བཟང་པོ། སོ་སོ་གི་མི་རྒྱུད་བཟང་པོ། ཨེ་ནི་སོ་སོ་གི་གྲོགས་གྲོགས་མོ་བཟང་པོ། འོ་ཁོ་ཚོ་གི་ལམ་སྟོན་སེམས་ལ་བཞག་ཨེ་ནི་གཡུ་ཐོག་ཡོན་ཏན་མགོན་པོ་གིས་ག་རེ་གསུངས་འདུག་འདི་བྱས་ནས་ཨེ་ནི་ད་སོ་སོ་གི་ཅི་ཐུབ་བྱེད་ཀྱི་ཡོད་རེད། འོ་འདི་རེད། ད་ང་ཚོ་དཀོར་ཟེར་མཁན་དེ་ཡིན་པ་སོ་སོས་ར་འཕྲོད་ཡོད་རེད་བ། ཨེ་ནི་དཀོར་དེ་ཕར་འཇུ་ཡག་གི་མ་ཎི་བགྲང་ས་དང་དེ་འདྲའི་ལ་ནི་ཞེ་པོ་ཅིག་སླེབས་ཀྱི་མི་འདུག་གཙོ་བོ་དེ་ད་དངོས་གནས་གཞན་ལ་ཕན་ཐོགས་ན་ཆོས་ཀྱི་སྙིང་པོ་ཡིན་གསུང་གི་འདུག་འོ་འདི་བསམ་བློ་བཏང་ནས་ཨེ་ནི་ནད་པ་གི་དཀའ་ངལ་དེ་སེལ་ཡག་ལ་དང་བླངས་དོན་ད་དེ་འདྲའི་བྱེད་ཀྱི་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་ཨེ་ནི། ང་རང་ཚོ་སྨན་པ་གཞན་དག་ཚོ་ལས་ང་ལས་ཡོན་ཏན་རྒྱས་པ་ཁེངས་བསྡད་ཡོད་རེད། ཡིན་ནའི་ད་ག་ལ་བ་རེད། དུས་ཚོད་སྟོན་གི་ཡོད་མ་རེད། ཨེ་ནི་འགན་འཁུར་བྱེད་ཀྱི་ཡོད་མ་རེད། ནད་པ་གི་ཆེད་དུ་བསམ་བློ་འཁོར་གི་ཡོད་མ་རེད། གཅིག་བྱས་ན་ཁོ་རང་ཚོ་གི་ཆོས་ཡག་དེ་དཀོར་ཡིན་པ་ཅིག་ཧ་གོ་གི་མེད་ཡིན་གི་རེད། ཨེ་ནི་རིག་གཞུང་འདི་གལ་ཆེན་པོ་ཡིན་པའི་མཁྱེན་གི་ཡོད་གི་མ་རེད། འོ་དེ་འདྲའི་ཅིག་གི་བསམ་བློ་བཏང་ནས་གནང་གི་ཡོད་གི་དྲན་འདུག་གཞན་བྱས་ན་ང་ལས་མཁས་པ་དེ་འདྲའི་ཁེངས་བསྡད་ཡོད་རེད། ང་ད་ས་འོག་གི་འབུ་སྲིན་རང་རེད་ད། འོ་དེ་འདྲའི་རེད། ད་གཙོ་བོ་དེ་ག་རེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན། ཨེ་ནི། ཁྱེད་རང་གིས་མཁྱེན་གྱི་རེད། རྒན་ལགས་ཀྱི་བཀའ་དྲིན། རེད་པ། ཨེ་ནི་ང་རང་གི་ཕ་མ་བཟང་པོ་དང་སྤོ་བོ་ལགས་ཀྱི་བཀའ་དྲིན་རེད། འོ་དེ་འདྲའི་རེད། ཨེ་ནི་ང་གི་ཨེ་ནི་ཅིག་སྨན་གྱི་དགེ་རྒན་ད་དངོས་གནས། ང་རང་ཚོ་སློབ་གྲྭའི་རྒན་ལགས་ཚོ་དང་ཨེ་ནི་ཞིང་གཤེགས་དམ་པ་སྨན་པ་པད་མ་རྡོ་རྗེ་ལགས་ཀྱི་བཀའ་དྲིན་རེད། རེད་པ། འོ་དེ་འདྲའི་སྔས་མ་ཡང་སེ་སློབ་སྟོན་གནང་གི་ཡོད། འོ་འདི་རེད། འདི་འདྲ་སོང་ཙང་ཨེ་ནི་སོ་སོ་གིས་དོ་སྣང་བྱས་བྱས་བྱས་ནས་ཨེ་ནི་ཐེམ་པ་རིམ་འཛེགས་བྱས་ནས་ཡར་འཛེགས་འགྲོ་གི་འདུག་འདི་དངོས་གནས་ཡོང་གི་འདུག་འོ་འདི་འདྲ་སྔས་མ་ཡིན་ན་ཨེ་ནི་སྨན་གཞུང་ནང་ལོགས་ལ་རླུང་མཁྲིས་པ་ཟེར་ཡ་འདི་ཚོ་ག་འདྲས་ཡིན་ན་ཚོན་ཁན་ཆགས་པ་ལ་རླུང་གི་རྩ་ནི་8000་སྐབས་སུ་སྡོད་ཟེར་ཡ་ད་འདི་ཚོ་ག་འདྲས་ཡིན་ན་ཨེ་ནི་རིག་པས་དཔྱད་ན་མངོན་ཤེས་ཕྲ་མོ་ཤར་ཟེར་ཡ་འདི་ཚོ་ག་འདྲས་ཡིན་ན་བསམ་གི་ཡོད། ད་ད་ལྟ་འདི་ཚོ་མངོན་སུམ་སོ་སོའི་སྒང་སླེབས་རེད་པ། ཨོ་འདི་འདྲས་བྱས་ན་འདུག་ག་སངས་རྒྱས་ད་100%་ནས་100་འདུག་ག་བསམ་གི་ཡོད་རེད། ཨོ་འདི་འདྲས་རེད་ལ། སྔགས་པ་ཆེན་མོ་ལགས། བསྟན་འཛིན་དབྱངས་སྐྱིད་ལགས། Doctor ལགས, thanks kind of suggestion and time for us, very helpful. You are lovely evening with beautiful family. ཨོ་ཐུགས་རྗེ་གནང་བསྟན་འཛིན་དབྱངས་སྐྱིད་ལགས། མི་ཆུང་ལགས་པ་ལགས་ལགས་སོ་ལགས་སོ་བཀའ་དྲིན་ཆེ། ཨོ་འདི་འདྲས་རེད། སྨན་པ་ལགས་ཐུབ་བསྟན་བཀྲ་ཤིས་ལགས། སྨན་པ་ལགས་གཞན་ཕན་གྱི་ཆེད་དུ་འཕྲོད་བསྟེན་གྱི་སྐོར་ལ་བཀའ་མོལ་དཔེ་ཡག་པོ་གསུང་གནང་གི་འདུག་བཀའ་དྲིན་ཤིན་ཏུ་ཆེ། རྗེས་སུ་ཡི་རང་གྲངས་མེད་དང་སྨན་པ་ལགས་ཀྱི་སྐད་ཆ་བཤད་པ་དེ་བདེན་པ་རེད་ས། འོ་ལགས་སོ། སྐུ་ཉིད་ཀྱིས་ཐུབ་བསྟན་བཀྲ་ཤིས་ལགས་ཀྱི་བསྔགས་བརྗོད་དང་རྒྱབ་སྐྱོར་དང་སེམས་ཤུགས་སྤར་ཤག་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ངག་དབང་ཆོས་སྐྱིད་ལགས་འཚམས་འདྲི་ཡོད། ཕུན་ཚོགས་དོན་གྲུབ། ཕུན་ཚོགས་དོན་གྲུབ། སྨན་པ་ལགས་རྩ་དུར་བ་འདི་ག་རེ་ཞིག་རེད། དེ་ལ་པར་ཅིག་གནང་དང་ས། ད་འདི་ཧ་མ་སོང་། སྨན་པ་ལ་རྩྭ་དུར་བ་འདི་རྩྭ་དུར་བ་ཟེར་ན་ག་ཟེར་རེད། འདི་ངས་ཧ་གོ་མ་སོང་། དཀོན་མཆོག་ཕུན་ཚོགས་དོན་གྲུབ་ལགས་ཁྱེད་རང་གིས་འདི་ངས་ཧ་གོ་མ། རྩྭ་ངུར་བ་དེ། སྨན་པ་ལགས་རྩྭ་དུར་བ་འདི་ག་འདྲ་ཞིག་ཡོད་རེད་ལ། པར་ཅིག་གནང་དང་ས། རྩྭ་དུར་བ་འདི་ག་འདྲའི་ཅིག་པར་ཞིག་གནང་ཟེར་ན་ཧ་གོ་མ་སོང་། འདི་ངས་ཧ་གོ་མ་སོང་། དགོངས་དག་རེད་བ། ག་རེའི་སྒང་ལ་བཤད་ཀྱི་ཡོད་ན། ངས་དྲི་བ་ག་གི་དང་འབྲེལ་བའི་ལན་ག་རེའི་སྒང་ལ་བཤད་ཀྱི་ཡོད་ན་ཁྱེད་རང་ཧ་གོ་མ་སོང་། འོ་འདི་འདྲ་རེད། འདི་འདྲ་སོང་ཙང་། རྣམ་པ་ཚོ་གིས་གལ་ཆེ་ཤོས་དེ་ཁྱེད་རང་ཚོ་གིས་བྱེད་ཐུབ་པ་ངས་ཁ་ཤས་ཤིག་བཤད་དགོས་རེད་བ། དང་པོ། ཨ་ནི་ཞོ་དག་རེ་ཆུ་ཁོལ་མ་བཏུང་། འདི་ཁྱོད་རང་ཚོ་བྱེད་ཐུབ་ཀྱི་རེད། ཞོགས་ཀས་དང་དགོང་དག་ཤིང་ཏོག་ཟ་དགོས་ཡོད་ན་ཕྱི་རྒྱལ་གྱི་བཤད་པ་འདི་ལས་ཡོན་ཏན་ཡོད་རེད། ཡིན་ནའི་ཁོང་ཚོ་གིས་བྱས་དྲགས་པ་འདི་ཡོན་ཏན་འདི་བྱས་དྲགས་ན་སྐྱོན་ཡོད་རེད། དེ་འདྲ་སོང་ཙང་ཕྱི་རྒྱལ་གྱི་བཤད་བཞག་པ་འདི་བྱེད། བྱེད་ཤེས་པ་ག་རེ། ཤིང་ཏོག་དང་ནུ་ཊི་ཤིན་དང་པུ་ཊི་ཤིན་དགོས་ཀྱི་འདུག་ན་ཞོགས་ཀས་ཚར་གཅིག་ཤིང་ཏོག་དང་ཚོད་ལ་མ་ཚོད་དེ་འདྲའི་ཟ། དེ་མིན་ཞོགས་ཇ་ཚང་མ་ཚོས་སྐྱོག་ཟ། ཨེ་ནི་ཁྱེད་རང་ཚོ་ལ་ནུ་ཊི་ཤིན་རག་གི་རེད། སྲོལ་རྒྱུན་གྱི་གཟུགས་པོའི་ནང་གི་གསོ་སྐྱོང་འབྱུང་བ་སྙོམས་ཡག་དེ་རག་གི་རེད། ཁེ་ཕན་གཉིས་རག་གི་རེད། འོ་དེ་རེད། རེད་བ། ཡིན་གཅིག་མིན་གཅིག་ཕྱི་རྒྱལ་གྱི་བཤད་པ་ཅིག་སྒུག་འདུག་ན་ཤེས། ཕྱི་རྒྱལ་བཤད་པ་དགོས་ཡ་ཡོད་མ་རེད། ང་རང་ཚོ་གི་སྔར་ནས་མི་རབས། བོད་ཀྱི་ཐོག་མ་མི་རབས་བྱུང་བ་ནས་ད་ལྟ་བར་དུ་ད་ག་རང་ཕྱིན་འགྲོ་རེད། ང་ཚོ་མི་རིགས་འདི་འཕྲོད་བསྟེན་ལ་ཞན་པ་གང་མ་རེད། ལོ་100་འཛམ་བུ་གླིང་མི་ལོ་100་བསྡད་དུས་ང་ཚོས་ལོ་100་བསྡད་ཀྱི་ཡོད་རེད། རེད་བ། འཛམ་བུ་གླིང་སྒང་ལ་ཚན་རིག་དང་མཐུན་ནས་ཨེ་ནི། འཕྲོད་བསྟེན་གྱི་ལྟ་གྲུབ་འདི་འདྲ་ཕལ་ཆེར་དཀོན་པོ་རེད། ང་ཚོ་བོད་སྨན་འདི་གིས་འགྲོ་གི་ཡོད་རེད། མིའི་སེམས་ཁམས་དང་འབྲེལ་བའི་ཐོག་ནས་ང་ཚོས་འགྲོ་གི་ཡོད་རེད། ལུས་ལ་འཕྲོད་བསྟེན་སྒང་ནས་བཤད་ཐུབ་ཀྱི་ཡོད་རེད། འདི་གི་སེམས་ཀྱི་འཕྲོད་བསྟེན་སྒང་ནས་བཤད་ཐུབ་ཀྱི་ཡོད་རེད། འདི་འདྲའི་འཛམ་བུ་གླིང་ནང་ལ་ཡོད་མ་རེད། འོ་དེ་སོང་ཙང་སོ་སོའི་སྲོལ་རྒྱུན་གྱི་ཟ་སྟངས་བཏུང་སྟངས་ཇི་ལྟར་འདིའི་ནང་ལོགས་ཆ་ཚང་ཅིག་ཚུད་བསྡད་ཡོད་རེད། འོ་འདི་གཅིག་རེད། ཨེ་ནི་དགོང་དག་ཉལ་ཁ་ལག་ལ་ལུས་རྩལ་རྩེ། འོ་འདི་གྱིས་ཁྱེད་རང་བྱེད་ཐུབ་ཀྱི་རེད། རེད་བ། ཨེ་ནི་མལ་ཊི་བི་ཊ་མིན་དང་བི་ཊ་མིན་སི་ཟེར་ཡ་ཚོ་མང་པོ་མ་ཟ། ཟ་བ་ཡིན་ན་བདུན་ཕྲག་གཅིག་ལ་ཚར་གཅིག་གཉིས་ཟ། འོ་འདི་ཚོ་སྨན་པ་སྟག་རག་གི་མན་ངག་ཡིན། འོ་རེད་བ། མ་འོངས་པ་ལ་ལོ་10་15འི་གཞུག་ལ་ཚན་རིག་འདི་ཚོས་ལབ་ཀྱི་རེད། འོ་ད་མལ་ཊི་བི་ཊ་མིན་ཞེ་དྲག་ཟ་རྒྱུ་མི་འདུག་གཟུགས་པོ་ལ་གནོད་ཀྱི་འདུག་ཞོགས་ཀས་ཤིང་ཏོག་ཟ་རྒྱུ་མི་འདུག་གནོད་ཀྱི་འདུག་ཟེར་གྱི་རེད། དེ་དུས་ཕྱིས་དྲགས་ཚར་རེད། འོ་འདི་རེད། རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བོད་པའི་མི་གཅིག་གི་དྲང་པོ་དང་བདེན་གཏམ་འཕྲོད་བསྟེན་སྒང་ལ་ཡིན་ནའི་རེད། འཛམ་བུ་གླིང་གི་ཆབ་སྲིད་དང་འབྲེལ་བའི་སྐོར་བཤད་པ་ཡིན་ན་སུ་གཅིག་གིས་ཨ་ལེ་ཨུ་ལེ་རྒྱག་གི་མ་རེད། ཡིན་གོ་སར་གཅིག་དང་རྒྱ་མི་འདྲ་བོ་གཅིག་བྱས་ན་བོད་པའི་ནང་ལ་འདྲོག་ཐིག་གི་ད་འདི་སངས་རྒྱས་རེད་ཤག་ཁོ་ཞེ་པོ་བཤད་ཤག་ཟེར་གི་ཡ་མཚན་ཞེ་པོ་ཅིག་ཡོད་རེད། དཔེར་ན་ཇ་པན་གྱི་ཆུ་ཁོལ་བཏུང་ཡིན་ན་ཞེ་པོ་ཅིག་ཡོད་རེད་ཟེར་ནས་ང་ཚོ་གི་དུས་རབས་བདུན་པ་བརྒྱད་པ་ནང་ལ་གཡུ་ཐོག་ཡོན་ཏན་མགོན་པོ་གསུངས་ཚར་ཡོད་རེད་ནི། ང་ཚོའི་མི་ལ་ང་ཚོའི་མི་སྐྱག་གི་མི་འདུག་འོ་འདི་རེད། དེ་སོང་ཙང་བོད་པ་ཟེར་མཁན་འདི་གི་ཀླད་པའི་ནང་ལ་བོང་གུའི་ཀླད་པ་མ་གཏོགས་ཡོད་ས་མ་རེད་བསམ་གི་ཡོད་རེད་ད། རྩྭ་དུར་བ་ནི་སྔོ་སྨན་གཅིག་གི་མིང་རེད་ས། འོ་ཕོ་གསར་པད་མ་འཕྲིན་ལས་ལགས། ལགས་སོ། རྩྭ་དུར་བ། རྩྭ་དུར་བ་ཟེར་ཡ་དེ་ཕལ་ཆེར་འདི་ཡིན་དྲན་སོང་། སྔོ་སྨན་ད་ལྟ་ཨ་འདྲ་ཟེར་ཡ། ང་ཚོ་ཡིན་ན་ཤ་མོ་ནང་བཞིན་ཡ་བྱས་ཁོ་བཏོན་སོང་ན་འདིའི་ནང་ལོགས་ནས་དུ་བ་འདྲ་བོ་ཞིག་ཐོན་གི་རེད། འོ་འདི་ཡིན་པ་ཡོད། རེད་པ། ད་འདི་ང་ལ་འདི་ནང་ལ་པར་བཏང་ཆོག་ཆོག་དེ་འདྲའི་གང་མེད། དགོངས་འགལ་མེད་པ་ཅིག་ཚེ་དབང་ནོར་བུ། འོ་ད་གྲོགས་པོ་ཚེ་དབང་ནོར་བུ་ལགས་ཀྱིས་འདི་ནི་མ་ནི་ཨིན་ཇིའི་ཡི་གེ་བྲིས་ནི། ད་འདི་སྐད་འདི་སུའི་སྐད་ཡིན་ན། བོད་པའི་སྐད་ཡིན་ན། ཁོ་རང་ཚོ་ལུང་པའི་སྐད་ཡིན་ན་ཧ་གོ་མ་སོང་། ད་འདི་འདྲའི་མ་བྲིས་རོགས་ཅིག་གྲོགས་པོ་ལགས། སྐུ་མཁྱེན་སྐུ་མཁྱེན་ལོ། ཁྱེད་རང་གིས་ཡག་ག་བྲིས་ཡོད་ན་ཐུགས་རྗེ་ཆེ། ཡིན་ནའི། དྲི་བ་བོད་ཡིག་བྲིས་ཤོག་ཡང་མིན་ན་ཁྱེད་རང་ཨིན་ཇི་བྲིས་ཤོག་འདི་བྲིས་ན་ག་རེ་ཡོད་རེད། ཕར་ཕྱོགས་དེ་ལ་ང་ཚོ་རྒྱ་མིས་ང་ཚོའི་བོད་ཡིག་འདི་བསྣུབ་ཡག་ལ་ཁོང་ཚོས་འདི་བཞག་ཡོད་རེད། དམ་བཅའ་བཞག་ཡོད་རེད། ཚུར་ཕྱོགས་དེ་ལ་ང་ཚོས་བོད་ཡིག་འདི་མ་བྲིས་པ་ཡིན་ན། ཨ་ནི་ཁོང་ཚོ་དང་གཅིག་པ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་དེ་འདྲ་སོང་ཙང་ཡང་མིན་ན་བོད་ཡིག་བྲིས། ཡང་མིན་ན་ཨིན་ཇི་བྲིས། བོད་ཡིག་ལ་ཨིན་ཇི་གནོད་སྐྱོན་འགྲོ་ཡག་གི་རྐྱེན་འདི་ང་ཚོ་གི་སྤུ་གུ་ལ་ཚོ་ལ་སྟོན་རྒྱུ་ཡོད་མ་རེད། ང་ཚོས་བྱེད་རྒྱུ་ཡོད་མ་རེད། རེད་པ། འདི་དཔེ་གལ་ཆེན་པོ་རེད་ད། ད་ངས་འདི་བཤད་བཤད་གཉིས་ལོ་མང་པོ་ཅིག་ནང་འདི་འདྲའི་དྲི་ངན་སླེབས་མ་སོང་། དེ་རིང་ཁྱེད་རང་ཅིག་སླེབས་སོང་། ཁྱེད་རང་གསར་པ་ཡིན་ས་ཅིག་བྱས་ན། རེད་པ། ཁྱེད་རང་གིས་རྐང་བཙུགས་བྲིས་ཡོད་མ་རེད། ཨ་ནི་ཅིག་སྣང་མེད་ཅིག་ལ་ཤོར་ཡིན་གྱི་རེད། དེ་འདྲའི་ཁྱོན་བྲིས་རྒྱུ་ཡོད་མ་རེད། ང་ཚོ་དགེ་རྒན་དང་སློབ་ཕྲུག་བར་དུ་ལ་ཡི་གེ་བྲིས་དུས་ཚང་མ་འདི་འདྲའི་བྲིས་ཀྱི་འདུག་ཡང་མིན་ན་བོད་ཡིག་བྲིས། ཡང་མིན་ན་ཨིན་ཇི་བྲིས། ཡང་མིན་ན་ཧིན་དི་བྲིས། ད་ཚང་མ་ད་ག་རང་ཨིན་ཇིའི་ཡི་གེ་བྲིས། ཨ་ནི་བོད་ཡིག་གི་འགྲམ་ཐག་ཡང་མིན་ན་ཨིན་ཇིའི་ཡི་གེ་བྲིས། ཧིན་དིའི་འགྲམ་ཐག་ད་འདི་ང་ཚོ་གི་འགན་མ་འཁུར་བའི་ལས་ཀ་རེད། རྒན་ལགས་ཚོ་ཡིན་པ་ཡིན་ནའི་རེད། འདི་ནང་ལ་གཟིགས་མཁན་ཡོད་པ་ཡིན་ན་སློབ་ཕྲུག་རྒན་ལགས་ཚོ་སློབ་ཕྲུག་ཚོ་ལ་ལམ་སྟོན་རྒྱག་པ་རེད། རྒན་ལགས་ཚོ་སློབ་ཕྲུག་ཚོ་ལ་ལམ་སྟོན། སྤུ་གུས་བོད་ཡིག་བྲིས་ནི་ཨིན་ཇི་བྲིས་པ་ཡིན་ན་ཨིན་ཇི་ཡར་རྒྱས་འགྲོ་གི་རེད། བོད་ཡིག་བྲིས་ན་བོད་ཡིག་ཡར་རྒྱས་འགྲོ་གི་རེད། ད་འདི་བྲིས་ནི་སུ་ལ་ཕན་གི་རེད། སུ་གཅིག་ལ་ཕན་གི་མ་རེད། ཨིན་ཇི་སྡུག་འགྲོ་གི་རེད། བོད་ཡིག་སྡུག་འགྲོ་གི་རེད། དེ་རེད། གོམས་གཤིས་སྡུག་འགྲོ་གི་རེད། འོ་དེ་རེད། དེ་འདྲ་སོང་ཙང་རྒན་ལགས་ཚོ་ལ་ངས་འབོད་སྐུལ་ཞུ་གི་ཡོད། དེ་འདྲའི་རིགས་རྩ་བ་རང་ནས་མ་བྲིས་རོགས་བྱེད། ཇུ་ལ་བ་ལ་སྨན་པ་ལགས། སྨན་པ་ལགས་ངོས་རང་ཕན་ཐོགས་ཆེན་པོ་འདུག་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་གི་ཡོད། འོ་ལགས་སོ་མི་ཇུ་ལ་བ་ལ་ཐུགས་རྗེ་ཆེ། འོ་དེ་འདྲས་རེད། ད་ཐ་མ་དྲི་བ་གསུམ་སྒུག་གི་ཡིན། དྲི་བ་གསུམ་བཏང་སོང་ན་ཨ་ནི་འདི་ནས་ང་བཞག་གི་ཡིན། ད་རྣམ་པ་ཚོ་དྲི་བ་ཡོད་པས། ཨ་ནི་རྣམ་པ་ཚོ་གིས་བརྒྱུད་སྐུལ་གང་མང་མང་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ། མུ་མཐུད་ནས་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་མི་མང་པོ་ལ་ཕན་གྱི་རེད་རེད་པ། ཕན་ཡག་ཆེད་དུ་བསམ་བློ་བཏང་ཤོག་ཨ། སྐལ་བཟང་སྒྲོལ་དཀར་ལགས་སྨན་པ་ལགས་སྨན་པ་མང་ཆེ་བས་ཞོགས་པ་ཆུ་ཁོལ་མ་མང་ཙམ་འཐུང་གསུང་གི་འདུག་དེ་ན་ཉིན་རྒྱབ་དང་དགོང་དག་ཆུ་འཐུང་ཡག་ཉུང་དྲགས་བཏང་ན་ཡག་པོ་ཡོད་དམ་ཟེར། ཨོ། སྐལ་བཟང་སྒྲོལ་དཀར་ལགས་ཀྱིས་སྨན་པ་ལགས་སྨན་པ་མང་ཆེ་བས་ཞོགས་པ་ཆུ་ཁོལ་མ་མང་ཙམ་འཐུང་གསུང་གི་འདུག་དེ་ན་ཉིན་རྒྱབ་དང་དགོང་མོ་ཆུ་འཐུང་ད་དགོང་དག་ཆུ་འཐུང་ཡག་དགོང་དག་ཆུ་འཐུང་རུ་ཉུང་རུ་བཏང་ན་ཡག་པོ་ཡོད་རེད་དམ་ཟེར། འོ་ད་འདི་རེད། ཞོགས་པའི་ཆུ་མང་པོ་བཏུང་མ་རེད། ཞོགས་པའི་ཆུ་ད་ང་རང་ཚོ་ཡིན་ན་ཁོལ་མ། ད་ལི་ཊར་ཕྱེད་ཀ་བཏུང་ན་འགྲིག་གི་རེད། མང་པོ་ཞིག་བཏུང་མ་རེད། ལི་ཊར་ཕྱེད་ཀ་ད་གོ་བདེ་བྱས་ན་ལི་ཊར་ཕྱེད་ཀ་ཇ་ཕོར་དེ་འདྲ་གཉིས་བཏུང་ན་འགྲིག་གི་རེད། རེད་པ། འོ་ཆུ་ཁོལ་མ་དྲོད་འཇམ་ཚ་པོ་ཚ་པོ་བཏུང་ཡ་མ་ད་དྲོད་འཇམ། ཨ་ནི། ཇ་ཕོར་གཉིས། ཇ་ཕོར་ཆེ་བ་དེ་ནས་ཡིན་ན་གཅིག་བཏུང་། ང་ཚོ་བིయར་བླུགས་ས་འདི་འདུག་བིయར་བླུགས་ས་དཀར་ཡོལ་དཀར་པོ་ཞིག་འདུག་འོ་འདི་འདྲའི་གང་བཏུང་ད་ག་རང་གིས་འགྲིག་ཚར། རེད་པ། ཞོགས་ཀས་ཆུ་ཁོལ་མ་བཏུང་སོང་ན་ག་རེ། དགོང་དག་ཁ་ལག་ཟས་པ་འཇུ་མ་ཐུབ་པ་ཕོ་བ་གི་ནང་ལོགས་ལ་སྙིགས་རོ་ལྷག་པ་དེ་གས་མར་བཏོན་གི་རེད། ཨ་ནི་ཞག་རྩི་དང་ཅིག་ཡོད་པ་དེ་གས་ཕོ་བ་གཙང་མ་བཟོ་གི་རེད། ཕོ་བ་ནང་ལོགས་ལ་ཕོ་བ་གི་ནང་ལོགས་ཕུ་སུ་ཕོ་བ་གི་ནང་ལོགས་ལ་ནང་ཤ་རྒྱབ་པ་རེད། ཤ་སྙེ་མ་ཁུང་ཁུང་ཅིག་མང་པོ་ཅིག་འདིའི་ནང་ལོགས་ལ་ཁ་ལག་ལྷག་བསྡད་པ་ཡིན་ན་ཁོས་མར་ཕབ་ཀྱི་རེད། ཁྱད་པར་འདི་ཡོད། གཙང་མ་བཟོ་གི་རེད། ཕོ་བ་གི་ནུས་པ་སྐྱེ་གི་རེད། ཕོ་བ་གི་རྨེན་བུ་ཨི་ཁུང་དུ་ཆེར་འགྲོ་གི་རེད། མིག་ཁུང་སངས་འགྲོ་གི་རེད། ཕོ་བ་ནང་ལོགས་ཡོད་པའི་ཕོ་ཆུ་དེ་གཙང་མ་ཆགས་འགྲོ་གི་རེད། ཁ་ལག་ལྷག་དེ་ཡིན་མར་བཏོན་གི་རེད། རྒྱུ་མའི་ནང་ལ་མར་འགྲང་གི་རེད། འོ་འདི་སོང་ཙང་ཞོགས་ཀས་ཆུ་ཁོལ་མ་བཏུང་ཟེར་ཡ་དེ་རྒྱུ་མཚན་གཅིག་དེ་རེད། ཨ་ནི་མེ་དྲོད་འཕེལ་གི་རེད། ཡག་པོ་ཞེ་པོ་ཅིག་ཡོད་རེད། གཅིག་དེ་རེད། ཨ་ནི་ད་ཉིན་གུང་དང་དགོང་དག་ད་དགོང་དག་ཆུ་ཚོད་5་པ་རྒྱབ་ལོགས་ཆུ་ཞེ་དྲག་བཏུང་རྒྱུ་ཡོད་མ་རེད། དགོང་དག་ཆུ་ཚོད་5་པ་རྒྱབ་ལ་ཆུ་བཏུང་ན་གཅིན་པ་ཡང་སེ་བཏང་ག་འགྲོ་བ་ཞིག་རེད། ཨ་ནི་གཉིད་ལ་གཉིད་རྡེབ་བྱེད་ཀྱི་རེད། དགོང་དག་ཆུ་བཏུང་མ་དགོས་ན་བཏུང་རྒྱུ་ཡོད་མ་བཏུང་ཡོད་ན་ཕོར་པ་གི་ཆུང་ཆུང་ཅིག་གི་ལ་སི་གང་བཏུང་། རེད་པ། ཨ་ནི་ཉི་མའི་གུང་ལ་ད་ཆུ་ཚོད་ཞོགས་ཀས་ཆུ་བཏུང་ནས་ཉི་མའི་གུང་ལ་ཁྱེད་རང་ཆུ་དགོང་དག་ཆུ་ཚོད་5་པ་མ་སླེབས་བར་དུ་ཁྱེད་རང་གི་གཟུགས་པོ་ནང་ལ་ཆུ་ག་ཚོད་དགོས་ཀྱི་འདུག་ཁྱེད་རང་བཏུང་བཞག་འགྲིག་རེད། ཉུང་བཏང་མ་རེད། ལྷག་པར་དུ་ད་ལྟའི་དུས་ཚོད་འདི་ལ་ཚ་བའི་རྒྱ་གར་བལ་ཡུལ་འབྲུག་བོད་དེ་ཚོ་ལ་ད་ཆུ་བཏུང་བ་རེད། འོ་ཉུང་མཐའ་ལ་ལི་ཊར་2་བཏུང་ཐུབ་བྱེད་དགོས་རེད། འོ་འདི་གནད་འགག་ཆེན་པོ་རེད། ཨ་ནི་ཉིན་གུང་རྒྱབ་ལ་ཆུ་ག་རེ་བཏུང་ནའི་འགྲིག་གི་རེད་ཁྱེད་རང་ཚོ་རེད་པ། ཨ་ནི་ཁོལ་གྲང་བཏུང་ནའི་འགྲིག་གི་རེད། གྲང་མོ་བཏུང་ནའི་འགྲིག་གི་རེད། འོ་ཨ་ཅག་འཆི་མེད་སྒྲོལ་དཀར་འཚམས་འདྲི་ཡོད། སྐུ་ཁམས་བཟང་། སྐུ་གཟུགས་བདེ་པོ་རྣམ་པ་ཚང་མ། མ་མཇལ་ཡུན་རིང་། གཟའ་མཇུག་སྤྲོ། རྨོ་མོ་ཊི་བེ་ཊན། རྨོ་མོ་ཊི་བེ་ཊན་ལགས་གཟའ་མཇུག་སྤྲོ། སྐུ་ཁམས་བཟང་། ཟ་གི་ཟ་དེ་ག་བ་ཟ་ཟ་རེད། རྣམ་མཆོག་མིད་པའི་ནང་ལ་བདེ་པོ་མི་འདུག་ན་ཚ་གང་ཡང་མི་འདུག་ཡིན་ན་ཡང་མི་བདེ་བ་ཆགས་ན་ཟླ་བ་གཅིག་ཕྱིན་སོང་། འོ་འདི་ད་ག་རེད། ན་ཚ་ཕྱི་རྒྱལ་གྱི་ན་ཚ་འདི་ཐུང་གི་མ་རེད། དེ་ཚོ་བོད་པའི་ཐུན་མོང་མ་ཡིན་པ་རེད། ངས་ད་ཅི་གོང་ལ་བཤད་སོང་། བོད་པ་ལ་ཐུན་མོང་མ་ཡིན་པ་མང་པོ་ཡོད་རེད། ནང་ཆོས་འདི་ཐུན་མོང་མ་ཡིན་པ་གཅིག་རེད། བོད་པའི་སྨན་འདི་ཐུན་མོང་མ་ཡིན་པ་གཅིག་རེད། བོད་པའི་ཞེ་ས་བྱེད་ཡག་འདི་ཐུན་མོང་མ་ཡིན་པ་གཅིག་རེད། རེད་པ། ཐུན་མོང་མ་ཡིན་པ་ཁང་དེ་ཡོད་ད། བོད་པའི་ཐུག་པ་དེ་ཚོ་ཐུན་མོང་མ་ཡིན་པ་གཅིག་རེད། ཐུན་མོང་མ་ཡིན་པ་ཞེ་པོ་ཡོད་རེད། ཡིན་ནའི་བོད་པས་བདག་པོ་རྒྱག་གི་མ་རེད། མགོ་སེར་དང་རྒྱ་མི་དང་དེ་ཚོ་བདག་པོ་རྒྱག་གི་རེད། ཡ་མཚན་ཞེ་པོ་ཅིག་ཡོད་རེད། བོད་པ་ཟེར་མཁན་མི་དེ། ནོར་བུ་དེ་མི་ལ་སྤྲད་བཞག་གི་རེད། ཨ་ཡ་མཚན། འོ་དེ་རེད། དེ་འདྲ་སོང་ཙང་། གྲོགས་པོ་རྣམ་དག་ཆོས་ལགས། མིད་པའི་ནང་ལ་མི་བདེ་བ་འདི་བད་ཀན་དང་འབྲེལ་བ་ཡོད་རེད། བད་ཀན་དྲི་ཐོག་ཟེར་གི་རེད། བད་ཀན་དྲི་ཐོག་གི་ན་ཚ་འདི་ཡོང་དུས་འདི་འདྲ་ཡོང་གི་རེད། ཕོ་བ་གི་ན་ཚ་དང་འབྲེལ་བ་ཡོད་རེད། རེད་པ། ཨ་ནི་གཅིག་བདེ་པོ་མེད་ཀྱོག་དེ་ལ་གཅིག་འཁོན་བསྡད་མཁན་ཐོག་བསྡད་མཁན་འདྲ་པོ་ཅིག་ཡོད་རེད། ཟེར་དགོས་མཁན་འདྲ་པོ། ཨ་ནི་ཁ་ལག་ཟས་ན་གནོད་སྐྱེལ་གི་མ་རེད། ལུས་པ་སྟོན་ན་གནོད་སྐྱེལ་གི་མ་རེད། སྐད་ཆ་བཤད་ན་གནོད་སྐྱེལ་གི་མ་རེད། ཡིན་ནའི་བདེ་པོ་མེད་པ་དེ་ལ་གཅིག་ཡོད་ས་རེད་བསམ་པའི་སེམས་ནང་ལ་འདི་འདྲ་སླེབས་ཀྱི་རེད། སེམས་གཟན་པོ་ཞེ་པོ་ཅིག་ཡོད་རེད་འདི། འདི་ལ་བད་ཀན་དྲི་ཐོག་ཟེར་གི་རེད། ཕྱི་རྒྱལ་གྱི་ཧ་གོ་མ་རེད་དེ་ཚོ། ང་ཚོ་བོད་སྨན་གྱི་དེ་ཚོ་ལས་སླ་པོ་ཅིག་ནས་ཟ་འདུག་ཞོ་ཟ་དང་སྡུག་འགྲོ་གི་རེད། བམ་རུ་ཏི་ཟ་དང་སྡུག་འགྲོ་གི་རེད། ཁ་ལག་རྙིང་པ་མེ་ལ་སྲེག་སྐྱོང་ཚོ་ཟ་དང་སྡུག་འགྲོ་གི་རེད། འོ་འདི་ཡོད་འདི་ལ། རེད་པ། འོ་ཕོ་བ་གི་ན་ཚ་དང་འབྲེལ་བ་ཡོད་པ་ཅིག་རེད་འདི། གྲོགས་པོ་ལགས། ད་དེ་ཚོའི་གྲངས་ལ་སྨན་པ་ཐ་ར་བྱང་དེ་ཡོད་རེད། གངས་ལ་མེ་ཏོག་ལགས་འཚམས་འདྲི་ཡོད། སྨན་པ་ལགས་བོད་སྨན་ཟས་ཡིན་ན་ཉུང་མཐར། དུས་ཚོད་ག་ཚོད་ཟ་དགོས་ཀྱི་ཡོད་དམ། ལན་བཀའ་ལན་ཞིག་གནང་རྒྱུ། འོ་ད་ད་རེས་ལན་འདི་དཔེ་ཡག་པོ་བྱུང་སོང་། ང་འདིའི་སྐོར་ལ་རྗེས་ལ་ཡུ་ཊུབ་ཅིག་བཟོ་དགོས། བརྗོད་གཞི་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མ་མཐའ་རྒྱུན་འཆང་ཅིག་འདུག་ད་འདི་དངོས་གནས་བློ་ཕམ་ཞེ་པོ་ཅིག་རེད་ཤག་ང་རང་ཚོ་སྨན་པ་ཚོ་གིས་སྐབས་རེ་གསུང་གི་འདུག་བུད་མེད་ཟེར་ན་རྒྱུན་རིང་པོ་བཟང་རུ་དང་ཟེར་ཅིག་སྔས་མ་ཡིན་ན་ང་རང་ཡང་ལབ་གི་ཡོད། ད་དེང་སང་ངས་ལབ་གི་མེད་ད། ནོར་རེད་འདི། དཔེར་ན་དཔུང་པ་ན་ཚ་འདྲ་པོ་ཡིན་པ་ཡིན་ན། སྨན་ཟ་དགོས་མ་རེད། ལམ་སང་བཟོ་ཡ་ཡོད་རེད། རེད་པ། ད། དྲི་བ་འདི་ལ་ལན་གཉིས་སྒང་ནས་རྒྱག་དགོས་རེད། ན་ཚ་ཁོ་རང་གི་རང་བཞིན་དེ་ག་རེ་རེད་འདོད། དང་པོ་དཔེར་ན་ཟ་ཁུ་གཅིན་སྙི་ན་ཚ་གསར་པ་ཡིན་པ་ཡིན་ན་བུད་མེད་མི་ཚེ་ཁོ་རང་ཟ་དགོས་རེད་ཟེར་ན་ཟ་དགོས་མ་རེད། རྒྱ་མའི་མི་ཚེ་ཁོ་རང་ཟ་དགོས་རེད། མི་ཚེ་ཁོ་རང་ཟས་ནས་ཁྱེད་རང་ལ་གནོད་ཡག་རྐྱང་རྐྱང་མ་གཏོགས་ཕན་ཡག་ཅི་ཡོད་མ་རེད། ད་ཕན་ཡག་དེ་ག་རེ་རེད། ཁྱེད་རང་གནས་སྐབས་རིང་ནས་སེམས་པ་ལ་ཨ་ནི་ཅིག་ན་ཚ་འདི་གི་ཚད་གཞི་དེ་མར་ཅིག་སྙོམས་པོ་འདྲ་པོ་ཅིག་ཚོར་སྣང་དེ་འདྲས་འབྱུང་གི་རེད། ཡིན་ནའི་འདི་གི་མི་ཚེ་ཁོ་རང་འདི་འདྲས་བཟོ་ཐུབ་ཀྱི་རེད་ན་བཟོ་ཐུབ་ཀྱི་མ་རེད། ལོ་ཁ་ཤས་གཞུག་ལ་སྨན་ཤུགས་ཆེ་རུ་བཏང་དགོས་ཀྱི་རེད། ལོ་ཁ་ཤས་གཞུག་སྨན་ཤུགས་ཆེ་རུ་བཏང་དགོས་ཀྱི་རེད། འདི་གིས་ཁྱེད་རང་མིག་ལ་གནོད་ཀྱི་རེད། སྙིང་ལ་གནོད་ཀྱི་རེད། ཕོ་བ་ལ་གནོད་ཀྱི་རེད། མཁལ་མ་ལ་གནོད་ཀྱི་རེད། དྲན་པ་ལ་གནོད་ཀྱི་རེད། དེ་ནི་རྗེས་ལ་གཟུགས་པོ་སྦོས་ཀྱི་རེད། སྐྲ་བུད་ཀྱི་རེད། གཅིན་པ་ཡང་སེ་བབས་ཀྱི་རེད། མཁལ་མ་འཕྲོ་བརླག་འགྲོ་གི་རེད། དྲན་པ་བརླག་གི་རེད། འོ་འདི་གྱད་ཚང་མ་སྨན་དེ་གི་ཟུར་ཕོག་རེད། ད་དུང་འདི་ལས་མང་ང་ཡོད་རེད། ད་བུད་མེད་ལྟ་བུ་ཡིན་པ་ན་ཟ་ཁུ་གཅིན་སྙི་ན་ཚ་གསར་པ། ད་ངས་དཔེ་ཆུང་ཆུང་ཟ་ཁུ་གཅིན་སྙི་ན་ཚ་གསར་པ་གསར་རྐྱང་མི་100་ཕྱི་རྒྱལ་སྨན་སྤྲད། མི་100་ལ་བོད་སྨན་སྤྲད། ཟས་སྤྱོད་ཁོ་རང་ཚོ་ག་རེ་ཟ་ནས་འདོད་པ་བྱེད་ལ་བཅུག་པ་ཡིན་ན། བོད་སྨན་ཟས་སྐྱོགས་ནང་ལོགས་ནས་50%སིང་དྲག་འགྲོ་གི་རེད་ད། འདི་ངས་ས་ཡིག་རྒྱབ་སྤྲད། རྒྱ་སྨན་ཟ་མཁན་100་ནས་100་མི་ཚེ་ཁོ་རང་སྨན་ཟ་དགོས་རེད། ད་རླུང་རྟ་རྒྱུག་པ་ནི་གཅིག་དྲག་པ་དེ་འདྲ་ཡོང་སྲིད་པ་རེད། དེ་ཡོང་གི་མ་རེད། ད་ཐག་བཅད་ནས་བཞག་འོ་འདི་ཁྱད་པར་ཡོད་རེད། ད་ལྟ་བོད་སྨན་ཟ་དགོས་རེད་ན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡ་དེ་ག་རེ་བྱས་ནས་ཆགས་འདུག་ལབ་པ་ཡིན་ན། བོད་པའི་མི་དེ་གས་སྨན་པས་བཤད་པའི་སྐད་ཆ་དེ་ཉན་གི་མ་རེད། ཕོ་བ་ན་ཚ་ཡིན་པ་ཡིན་ནའི་སྨན་པས་བཤད་པའི་ལམ་སྟོན་དེ་ཕལ་ཆེར་ན་ཚ་ག་རེ་ཡིན་མིན་ཚང་མ་སྨན་པ་ཁོ་རང་གིས་ཚང་མ་100%་ནས་100་སྨན་པ་གིས་བཟོ་དགོས་ཀྱི་ཡོད་པ་འདྲ་པོ་ཅིག་ཚོར་སྣང་བྱས་བསྡད་ཀྱི་དེ་འདྲའི་མ་རེད། 50%་སྨན་པས་བཟོ་གི་རེད། 50%་ཁྱོད་རང་གིས་ཟས་ལ་གནོད་ཡག་དེ་འཛེམ་དགོས་ཀྱི་རེད། འདི་མ་འཛེམ་ན་བོད་སྨན་མི་ཚེ་ཁོ་རང་ཟ་དགོས་ཀྱི་རེད། འོ་འདི་རེད། ན་ཚ་གི་སྒང་ནས་དཔེར་ན་ཆམ་པ་ལྟ་བུ་ཡིན་པ་ཡིན་ན། ད་ང་ཚོ་འདི་ལ་ཡོང་གི་རེད། ཆམ་པ་ན་མཁན་མང་དག་ཅིག་ཡོང་། སྨན་པ་ལགས་གློ་སྐམ་པོ་ཞེ་པོ་རྒྱག་གི་འདུག་རྒྱ་སྨན་ཟས་ཡིན། འདྲ་མི་འདྲ་བྱས་ཡིན། བོད་སྨན་འདྲ་མི་འདྲ་བཏོན་ཡིན། ཕན་གི་མི་འདུག་ང་ཚོ་འདི་ཉི་མ་བདུན་ནང་ལ་ངས་བོད་སྨན་བཏང་སིང་དྲག་བཏང་གི་ཡོད་རེད། འོ་དེ་འདྲ་རེད། ན་ཚ་ངོས་འཛིན་ཐུབ་མ་ཐུབ། ན་ཚ་ངོས་འཛིན་ཐུབ་ནས་ན་ཚ་ལ་ནད་ཐོག་སྨན་གྱིས་སྤྲད་ཐུབ་མ་ཐུབ། འོ་འདི་རེད། འབེན་འདི་ལ་མེ་མདའ་འདི་ཕ་གི་ལ། འབེན་རེད་བ་ར། ཊར་གེ་ཊི་སྒང་ལ་སྡིག་ཐུབ་མ་ཐུབ་རེད། འོ་འདི་འདྲ་རེད། འདི་འདྲ་སོང་ཙང་ཨ་ནི་སྤྱི་ཚོགས་ནང་ལོགས་ལ་མ་མཐའ་རྒྱུན་ཆགས་ང་རང་ཚོ་སྨན་པ་ཚོ་གིས་བཤད་ཀྱི་འདུག་ང་རང་ཚོ་སྒང་ལ་ཡོད་མཁན་གྱི་ཅིག་སྐབས་རེ་སྐབས་རེ་བླ་མ་སྤྲུལ་སྐུ་མཁས་པ་འདི་འདྲ་གིས་གསུངས་བསྡད་ཀྱི་འདུག་དེ་ཚོ་ཚང་མ་ནོར་གྱི་ཡོད་རེད། བོད་སྨན་རྒྱུན་རིང་པོ་ཟ་དགོས་ཟེར་ཏེ་100%་ནས་100་ནོར་གྱི་ཡོད་རེད། ད་སྐབས་རེ་སྐབས་རེ་ང་རང་ཚོ་སྒང་ལ་བཞུགས་མཁན་ཚོ་གིས་གསུང་དུས་ཙ་ན་ཁོ་རང་ཚོ་ཁ་ང་རང་ཚོ་སྨན་པ་ཚོ་གིས་ཁོ་ཚོའི་སྙན་ལ་སྒྲོན་སྒྲོན་ཉན་གྱི་བྱུང་བ་རེད། འོ་འདི་རེད། འདི་འདྲ་སོང་ཙང་འདི་འདྲས་མ་རེད། ཕྱི་རྒྱལ་སྨན་པ་ཅིག་དང་ཕྱི་རྒྱལ་ནད་པ་ཅིག་དང་རྒྱ་གར་བོད་པའི་ནད་པ་ཅིག་གཉིས་བར་ལ་བལྟས་ན། ཕྱི་རྒྱལ་ནད་པ་དེ་གིས་སྨན་པས་བཤད་པ་དེ་100%་ནས་100་ཉན་གྱི་རེད། བོད་པའི་ནད་པ་10%་ཡང་ཉན་གྱི་མ་རེད། ཨེ་ནི་ག་པར་ཕན་གྱི་རེད། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དྲི་བ་འདི་དཔེ་ཡག་པོ་བཏང་སོང་། འོ་དགེ་ལེགས་མེ་ཏོག་ལགས་ཐུགས་རྗེ་ཆེ། ད་མི་མང་པོ་ལ་ཁྱེད་རང་གི་དྲི་བ་འདི་གིས་གཉིད་སད་ཡོད་རེད། དགེ་བ་བསགས་ཡོད་རེད་ཁྱེད་རང་གིས། འོ་འདི་འདྲས་རེད། ཐུགས་རྗེ་ཆེ། འོ་ལགས་སོ། ཐུགས་རྗེ་ཆེ། མོག་མོག་ཏི་པེ་ལགས། ཟླ་བ་གངས་ལྷ་མེ་ཏོག་ལགས་འཚམས་འདྲི་ཡོད། འོ་འདི་འདྲས་རེད། ཀརྨ་བསྟན་པ་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། འོ་འདི་འདྲས་རེད། ཕུར་བུ་སྐྱིད་ལགས་འཚམས་འདྲི་ཡོད། ཀརྨ་ལགས་འཚམས་འདྲི་ཡོད། ཀརྨ་འུབ་ལགས་འཚམས་འདྲི་ཡོད། ཆེ་ལགས་འཚམས་འདྲི་ཡོད། ཧ་ཡ། ད་སྐད་ཅིག་རྒྱབ་རྒྱབ་གཉིས་ཀྱིས་གུ་ཡུ་གུ་ཀྲོ་གུ་ཀྲོ་བྱེད་ཀྱི་འདུག་ད། དཀའ་ལས་ཞེ་པོ་རྒྱག་དགོས་རེད་ད་ངས་ནད་པའི་ཆེད་དུ། ང་བཙོག་པ་བབས་ཀྱི་མི་འདུག་ས། འོ་ད་བཙོག་པ་བབས་ཀྱི་མི་འདུག་ན་ཁྱེད་རང་ག་རེ་བྱེད་དགོས་རེད་ལབ་ཡིན་ན། ཨ་ནི། ཀེ་ལ་ཟ་རྒྱུ་ཡོད་མ་རེད། བྱ་ཤ་དང་སྒོ་ང་མང་པོ་ཟ་རྒྱུ་ཡོད་མ་རེད། ཞོ་ནང་ལོགས་ལ་ཤིང་ཏོག་སི་ཡབ་ཟེར་ན་པོ་པི་ཡ། ཨ་ནི་ཆུ་ག་གོན། ཝ་ཊར་མི་ལན། འོ་དེ་ཚོ་བླུགས། རྩམ་པ་ཤབ་ཏུ་བླུགས། ཨ་ནི་ཆུ་ཁོལ་གྲང་ཏིག་བླུགས་ནས་བཏུང་དང་། ཏིག་ཏིག་བདུན་ཕྲག་གཅིག་ལ་ཚར་གཉིས་གསུམ་བཏུང་དང་ཆབ་གསང་དེ་བབས་ཀྱི་རེད། འོ་དེ་འདྲ་རེད། ཨ་ནི་བབས་ཀྱི་མི་འདུག་ན་བོད་སྨན་ཟ་ཡ་ཡོད་རེད། རྒྱ་སྨན་མ་ཟ། ད་ཁྱེད་རང་ཚོ་ཀོན་སི་ཊི་པེ་ཤན་ཡོད་མཁན་ཚོ། བཙོག་པ་འགག་པའི་དཀའ་ངལ་ཡོད་མཁན་ཚོ་རྒྱ་སྨན་མ་ཟ། བོད་སྨན་ཧང་སང་ཡ་དེ་འདྲ་ཡོད་རེད་ད། འོ་དེ་འདྲ་རེད། ཨེམ་ཆི་ལགས་སྐུ་ཁམས་བཟང་། དེང་སང་ང་གཅིན་ཡང་སེ་ཡང་སེ་བྲོ་བ་དེ་གང་ཡིན་ནམ། འོ། ཨ་བུ་དཀོན་མཆོག་རྡོ་རྗེ། ཨ་བུ་དཀོན་མཆོག་རྡོ་རྗེ་ལགས་འཚམས་འདྲི་ཡོད། ཨ་བུ་ལབ་ཡིན་ན་ཀོང་པོ་མིན་ཟེར་གལ་ཆེ་ཨ་ད། ཨ་སྟག་ཀོང་པོ་ལགས་ཡིན་ན་ཨ་ནི་ཁྱེད་རང་གི་ལྒང་ཕུག་དེ་སྐྱོ་པོ་ཆགས་ཡོད་རེད། ལྒང་ཕུག་དེ་ད་ལྟ་ཁྱེད་རང་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་བོད་སྨན་ཟ། གཞན་དག་ཁྱོན་ནས་མ་ཟ། ཁྱོན་ནས་ཁོ་རང་སྨན་རྒྱ་སྨན་མ་ཟ། བོད་སྨན་ཟ་དང་། ལས་སླ་པོ་ཞིག་དྲག་གི་རེད། ཁྱེད་རང་བདུན་ཕྲག་གཅིག་ཉི་མ་15་ནང་ལ་དྲག་གི་རེད། དེ་ཚོ་འདྲ་བོ་ད། འོ་འདི་རེད། ཁྱེད་རང་ཚོ་ལྟ་ད་ད། གཅིན་པ་ཡང་སེ་གྲོངས་ཡས་འདུག་ཟེར་མཁན་དེ་ཚོའི་གྲངས་ལ་ར། བོད་སྨན་སྤྲད་དང་ནད་ཐོག་སྨན་གྱི་100%་ནས་100་འགྲོ་གི་རེད། ད་ང་སྐབས་ཅིག་ལ་ཧང་སང་ངོ་། ང་ཚོ་བོད་པའི་སྨན་པ་ཚོ། ད་སྨན་པ་འདྲ་མི་འདྲ་གི་དེབ་ཁྱེར་ནས་ང་རྩར་ཡོང་གི་རེད། བོད་པའི་སྨན་པ་འདྲ་མི་འདྲ་གི་ནད་པ་གི། ང་གཅིན་པ་ཡང་སེ་ཤོར་འགྲོ་གི་འདུག་ཟེར། ཨ་ནི་ད་སྨན་པ་འདི་འདྲ་བསྟེན། སྨན་འདི་འདྲ་བསྟེན། ཁྱོན་ནས་ཕན་གྱི་མི་འདུག་ཟེར། སྨན་གཞུང་གི་ནང་ལོགས་ལ་དཔེ་དེ་གསལ་པོ་ཞེ་པོ་ཅིག་གསུངས་ཤག་རེད། ཁོ་དེ་ཁོ་རང་། ད་ཁྱེད་རང་གཅིན་པ་ཡང་སེ་གཅིན་པ་ཡང་སེ་གྲོངས་ཡས་གཅིན་པ་གཉིས་བར་ལ་སྨན་འདི་བཏང་ཨ་གསུངས་པ་རེད། དེ་བེད་སྤྱོད་མ་བྱས་ཅིག་ཨ་རུ་བཅུ་པ་འདྲ་པོ་བེད་སྤྱོད་བྱེད་ཡ་དང་། སྨན་གཞན་དག་དེ་འདྲ་བེད་སྤྱོད་བྱེད་དེ་གོ་ཡུལ་ཉེས་སྐྱེལ་འདྲ་པོ་དང་དེ་འདྲ་བེད་སྤྱོད་བྱེད་དེ་གད་མོ་ཤོར་ཡ་རེད་ད། འདི་ལ་སྨན་གཞུང་ནང་ལོགས་ལ་སྨན་སྙིང་རྗེ་པོ་ཞེ་པོ་ཅིག་གསུངས་ཡོད་རེད་དེ། ཁོ་བེད་སྤྱོད་མ་བྱས་བྱས་སོ་སོ་གི་རིག་པ་དཀྲུག་ཡིན་མདོག་མདོག་བྱས་ཡང་གཞན་དག་དེ་འདྲ་བཏང་བ་བཞག་བྱས། ཁྱེད་རང་ཚོ་སྨན་པ་གསར་པ་ཚོ། གཅིན་པ་ཡང་སེ་འགྲོ་ཡ་དེ་སྤྱིར་མཁལ་མ་དང་འབྲེལ་བ་ཡོད་རེད་དེ། གཙོ་བོ་དེ་ལྒང་ཕུག་དང་འབྲེལ་བ་རེད། གཅིན་པ་སངས་ས་གི་ལྒང་ཕུག་འོ་ལྒང་ཕུག་སྨན་སྤྲད་པ་རེད། འོ་འདི་སྨན་གཞུང་ནང་ལོགས་ཁྱེད་རང་སྐྱོར་དང་ཁྱེད་རང་ཁ་ནང་ལ་འབུར་སུ་ཐོན་ཡོང་གི་རེད། རེད་པ། འོ་འདི་སྨན་འདི་སྤྲད། ཐེ་ཚོམ་ཡོད་མ་རེད། འོ་འདི་ནང་ཞུ། རེད་པ། འོ་འདི་རེད། གཅིན་པ་ཡང་སེ་འགྲོ་ཁྱེད་རང་སྨན་ཞོགས་ཀས་དགོང་དག་ཟ་ཡ་ཆོག་འདི་ཟ་དང་དྲག་འགྲོ། ལས་སླ་པོ་ཞེ་པོ་ཅིག་དེ་ཚོ་འདྲ་པོ། དེ་ཚོ་འདྲ་པོ་བོད་སྨན་གྱི་ཉི་མ་གསུམ་བཞི་ནང་ལ་དྲག་འགྲོ་ད། རྒྱ་སྨན་གྱི་ཨེན་ཊི་བྷའི་ཡོ་ཊིག་དུ་གཉིས་ཡོད་རེད། ཡུ་རི་ཡ་ཡོད་རེད། གསུམ་ཡོད་རེད། དགུ་ཡོད་རེད་ཟེར་རེད། འདྲ་མི་འདྲ་སྤྲད་གནོད་ཀྱི་རེད་མ་ཟ། དྲ་ཐོག་ཚོང་པ་ཚོང་རྒྱག་ཤེས་པ་འདྲ་འདུག་འོ་ད་ཡང་སྤྱི་ཚོགས་ཀྱི་བསྟན་པའི་དགྲ་གཅིག་སླེབས་སོང་ཡང་། སྐལ་བཟང་མཚོ་མོ་ལགས། What is the best treatment for the chronic dry cough? འོ་ད་best treatment ད་དེ་ཚོ་ང་ལབ་གི་མེད། Treatment སྨན་འདི་best treatment འདི་བོད་སྨན་རེད། Dry cough ལ་ར། Anti dry cough ཡིན་ནའི་རེད། Anti dry cough ཡིན་ནའི་ཁྱེད་རང་ཚོ་གློ་སྐམ་པོ་ལ་བོད་སྨན་ཟེར། ད་ང་ཚ་དེ་སླེབས་ཚར་ཡང་མང་པོ་ད་ཆ་གོང་ལ་བཤད་སོང་། གློ་སྨན་གཏོང་ཡིན་བོད་སྨན་ཟེར་ཡིན་ཕན་མི་འདུག་ཟེར། ངས་སྨན་ཉི་མ་15་ཟ། ད་དང་པོ་ཁོང་ཚོ་ཡིད་ཆེས་བྱེད་ཀྱི་མི་འདུག་ཡ་ག་སྨན་པ་ལ་དྲག་གི་རེད་པས་དྲག་གི་རེད་པས་ཟེར་མཁན་དེ་འདུག་ད་ཟ་ནས་ཤོག་ད་ལབ་ཡོད། དང་པོ་མ་ཟས་པ་དྲག་གི་རེད་པས་ག་འདྲས་ཧ་གོ་གི་རེད་པས་ལབ་ཡོད། ཉི་མ་བདུན་བཞུགས་བཞུགས་སླེབས། སྨན་པ་ལ་སི་སང་སང་ཆགས། འོ་དེ་འདྲས་རེད། ཡོད་ད་བོད་སྨན་ལ། བོད་སྨན་ལ་ཡོད་ད། དངོས་གནས་ཁོ་རང་ཉི་མ་ནས་ཉི་མ་ང་ནི་བོད་སྨན་འདི་ལ་ཅིག་ཡིད་ཆེས་ཆེ་རུ་ཆེ་རུ། དད་པ་ཆེ་རུ་ཆེ་རུ། དད་པ་དག་སྣང་ཆེ་རུ་ཆེ་རུ། གཡུ་ཐོག་ཡོན་ཏན་མགོན་པོ་དངོས་གནས་ཉི་མ་ཉི་མ་ལ་ང་ཁོང་ལ་ཧང་སང་གི་འདུག་རེད་པ། ད་ང་རང་ཚོ་ད་ག་ནང་བཞིན་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་པ་དང་འཛམ་བུ་གླིང་སྒང་ལ་སངས་རྒྱས་གཉིས་པ། རྒྱལ་བ་སྐུ་ཕྲེང་14་པ་མཆོག་གཟིགས་པ་འཁྲུངས་ཡིན་བཞུགས་ཡོད་རེད་དེ། ང་ཚོ་བོད་པ་དེ་ཚོ་གང་བྱུང་མང་བྱུང་བཤད་ཀྱི་འདུག་ཨ། བཀའ་ལ་འགྲེལ་བཤད་ལོག་པ་རྒྱབ་ཡག་མཚན་སྨད་ཞུ་ཡག་ཁོང་གི་མཛད་པ་དེ་ཨེ་ནི་ཅིག་ལམ་འགྲོ་མ་རྒྱུག་ཡག་ལ་བར་ཆད་གེགས་ཞེ་པོ་སྤྲད་ཀྱི་འདུག་ཨ། ད་ཁོང་ནམ་ཞིག་ཁོང་གི་སྐུ་ཚེ་འཕེན་པ་རྫོགས་པའི་སྐབས་ལ་ཨེ་ནི་ད་དེ་དུས་འཆུག་ཤག་ད་དེ་དུས་འགྱོད་པ་གླེང་གི་རེད། དེ་རེད། བོད་པ་ལས་ཀ་འདི་མ་གཏོགས་བྱེད་ཡ་ཡོད་མ་རེད། ད་ལྟ་ཞལ་བཞུགས་པའི་སྐབས་འདི་ལ། ང་ཚོ་ཚང་མས་ཁོང་གི་བཀའ་དེ་བརྩི། ཁོང་ཐུགས་དགྱེས་པོ་ཡོད་པ་བྱེད་དང་། རང་བཞིན་གྱིས་ང་ཚོར་དོན་དག་འགྲུབ་ཡོང་གི་རེད། ཁོང་ཐུགས་ཕམ་བྱུང་ཅིག་བྱུང་སོང་ན། ང་རང་ཚོ་བོད་པ་བཤད་པར་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་འཁྲུག་འགྲོ་གི་རེད། ཕན་ཐོགས་ཡོད་མ་རེད། འོ་འདི་འདྲ་སོང་ཙང་ང་རང་ཚོ་ནོར་བུ་རང་ལ་ཡོད་དུས་ནོར་ཉམས་ཆོད། ནོར་བུ་སྟེང་ཕྱོགས་ལ་ཧ་ལ་ཕུད་དུས་ཨམ་སྲུ་བཏབ་ནས་བསྡད་ནི་བསྡད་ཡ་ཡོད་མ་རེད། གྱོང་རག་ཚར་རེད། དཔེ་ཆུང་ཆུང་ཞིག་བྱའོ། བོད་ལ་སྔས་མ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལགས་སྐུ་འཚོ་བཞུགས་ཀྱི་སྐབས་ལ། རེད་བ། པཎ་ཆེན་རིན་པོ་ཆེ་ལགས་སྐུ་འཚོ་བཞུགས་སྐབས་ལ་ཁ་ཤས་ཀྱིས་འགྲེལ་བཤད་ལོག་པ་དེ་འདྲ་རྒྱག་མཁན་འདུག་བ། 70 80འི་སྐབས་དེ་ལ་ཨེ་ནི། བོད་ཀྱི་བཙོན་པ་ཚང་མ་གློད་གྲོལ་བཏང་མཁན་ཨེ་ནི་རྒྱ་མི་གི་དཔོན་པོ་ཅང་ཙེ་མིན་རེད་ལབ་ཀྱི་འདུག་བ། དེ་ཚོའི་ཁ་ལ་འབུ་རྒྱག་ཡ་རེད། དེའི་སྐབས་ལ་སྐུ་ལས་སྐྱོན་མཁན་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལགས་རེད། འོ་དེ་འདྲའི་ལབ་མཁན་དེ་འདྲའི་འདུག་བ། ད། དེ་ལ་བརྟེན་ནས་བུ་མོས་རྒྱལ་བ་རིན་པོ་ཆེ་ལ་འགྲེལ་བཤད་ལོག་པ་བརྒྱབ། ལུང་པ་གཞན་དག་ཅིག་ལ་བརྟེན་ནས་པཎ་ཆེན་རིན་པོ་ཆེ་གི་མཛད་པ་དེ་ཅང་ཙེ་མིན་ལ་སྤྲད་ཀྱི་འདུག་འོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལགས་ཀྱིས་ཅང་ཙེ་མིན་དང་ཁོ་ཚོ་ལ་སྙན་ཞུ་རྒྱབ་རྒྱབ་ཉོ་ཡིག་འབྲུ་70000་འདི་ནང་ལ་ཀློག་དང་ཧ་གོ་གི་རེད་ཁྱེད་རང་ཚོ། རྒྱབ་རྒྱབ་གཉིས་ཀྱིས་ཨེ་ནི་བོད་ནང་གི་བཙོན་པ་ཚང་མ་དེ་དུས་ཕལ་ཆེར་གློད་གྲོལ་བཏང་རེད། འོ་དེ་རེད། ད་འདི་འདྲའི་གི་མཛད་རྗེས་ཡོད་མཁན། ཨེ་ནི་དེ་དུས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལགས་རྒྱ་ནག་ནང་གི་གནས་སྟངས་མཁྱེན་ནས་ཨེ་ནི་བོད་ནང་ལོགས་ལ་ཤུགས་སྐུ་ལས་བསྐྱོན་རེད། སློབ་གྲྭ་བཙུགས་རེད། ད་མདོ་སྟོད་སྨད་ཁོངས་ལ་སློབ་གྲྭ་ཞེ་པོ་བཙུགས་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལགས་ཀྱི་བཀའ་དྲིན་རེད། ད་ལྟ་མདོ་སྟོད་སྨད་ཁོངས་ལ་བོད་ཀྱི་རིག་གཞུང་འདི་འདྲའི་ཚགས་ཚུད་པོ་ཚུགས་ཡག་འདི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལགས་བཀའ་དྲིན་རེད། དབུས་གཙང་ངོས་ལ་བཙུགས་མ་ཐུབ་ཡག་འདི་རང་སྐྱོང་ལྗོངས་ཀྱི་དཔོན་པོ་འདི་ཚོས་བཙུགས་བཅུག་ཡོད་མ་རེད་ཅིག་བཤད་མ་ཆོག་དེ་ཚོ། རེད་པ། དེ་འདྲ་སོང་ཙང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལགས་བོད་ལ་དེ་དུས་གངས་ཅན་ཀུན་གཟིགས་ལབ་ནས་བཙུགས་ཡོད་རེད། གངས་ཅན་ཀུན་གཟིགས་ཟེར་དེང་སང་གི་ང་ཚོ་གི་ད་ལྟ་ཤོ་པིང་མོལ་ཟེར་ཡག་ཅིག་འདུག་འདི་རེད། ཧ་གོ་སོང་ན་ཁྱེད་རང་ཚོ། དེ་དུས་བོད་ལ་བྱེ་མ་ཀ་ར་རག་ཁག་པོ་ཞེ་པོ་ཅིག་ཡོད་རེད། དེ་དུས་རྒྱ་མིའི་ཚོང་ཁང་དེ་འདྲ་ཆེན་པོ་དེ་འདྲའི་ནང་ལ་མ་གཏོགས་བྱེ་མ་ཀ་ར་རག་གི་མ་རེད། 80་དང་70འི་སྐབས་ལ། འོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལགས་ཀྱིས་གངས་ཅན་ཀུན་གཟིགས་བཙུགས་ནས་བོད་ལ་ཚོང་གི་ཞེ་པོ་ཅིག་ཡར་རྒྱས་འགྲོ་རེད། དེ་དུས་ག་རེ། ད་དངོས་གནས་ཅིག་དེའི་སྐབས་ལ་ཨེ་ནི་ཅིག་དབུས་གཙང་ཁུལ་ལ་ཡིན་ནའི་རེད། མདོ་སྟོད་སྨད་ཁུལ་ལ་ཡིན་ནའི་རེད། རྒྱ་མིའི་རྒྱུག་ཁྱི། བོད་པ་རེ་ཟུང་གིས་པཎ་ཆེན་རྒྱགས་པ་ཚོང་པ་རྒྱགས་པ་ཟེར་ཁོང་ལ་མཚན་སྨད་ག་ཚོད་ཞུས་སོང་། རེད་པ། མཚན་སྨད་ག་ཚོད་ཞུས་རེད། ཚད་ལས་བརྒལ་བ་མཚན་སྨད་ཞུས་རེད། བོད་99་གིས་མཚན་སྨད་ཞུས་ཡོད་མ་རེད། བརྒྱ་ཆ་1་2་ཅིག་གིས་རྒྱ་མིའི་རྒྱུག་ཁྱི་རྐུབ་བཀྱག་དང་དངུལ་དང་མིང་ལ་དགའ་མཁན། ང་ཚོ་བཙན་བྱོལ་ནང་ལ་དེ་ག་ནང་བཞིན་འདུག་ཨ། འོ་དེ་ཚོ་ལ་ང་ཚོས་ངོ་ཤེས་པ་བྱེད་དགོས་རེད། རེད་པ། འོ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེ་འདྲ་བྱས། ད་མཐའ་མ་དེ་ལ་རྒྱ་མི་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་དངོས་གནས་ཀྱི་དགོངས་གཞི་དེ་ག་འདྲ་ཡིན་པ་རྒྱ་མི་གིས་ཧ་གོ་ཡོང་དུས་ཙ་ནས་ཨེ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཞལ་ལག་ལ་དུག་བརྒྱབ་ནས་བཀྲོངས་སོང་ཨ། དེ་དུས་ད་ཨེ་ནི་དེའི་སྐབས་ལ། རྒྱ་མི་གི་རྒྱུག་ཁྱི་བྱེད་མཁན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ཚོང་པ་རྒྱགས་པ་དང་གཅིག་ཟེར་མཁན་དེ་ཚོའི་གྲངས་ཚོ་འགྱོད་པ་སྐྱེས་ཡོད་རེད། འགྱོད་པའི་གླིང་ལ་སྐྱེས་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་ད་ང་རང་ཚོ་བོད་ནང་ལ་བཞུགས་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ང་ཚོ་བོད་པ་རེ་ཟུང་གཅིག་གིས་ཨེ་ནི་ཅིག་མཚན་སྨད་ཞུས་པ་འདི་ང་ཚོས་དཔེ་ལ་བླངས་ནས། ཨེ་ནི་རྒྱ་གར་ནང་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་མ་ཞུས་ན་ཡག་པོ་རེད། ཁོང་གི་བཀའ་ལ་འགྲེལ་བཤད་ལོག་པ་མ་བརྒྱབ་ན་ཡག་པོ་ཡོད་རེད། འདི་རེད། དེ་འདྲ་སོང་ཙང་ང་ཚོ་ཚང་མས་གཉིད་སད་དགོས། མདོ་དབུས་ཁམས་གསུམ་གྱི་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོ་གིས་བསམ་བློ་བཏང་དགོས་རེད། ད་ཁྱེད་རང་ཚོ། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ནས་ད་བོད་ནང་ལ་ག་རེ་བྱུང་སོང་། ཡག་ག་བྱུང་སོང་། ལོ་རེ་བཞིན་དུ་སྡུག་སྡུག་སྡུག་འགྲོ་སོང་ཨ། ད་ག་ནང་བཞིན་ང་རང་ཚོ་རྒྱལ་བ་དོན་གྱི་བདག་པོ་མཆོག་སངས་རྒྱས་གཉིས་པ་སྐུ་གཟི་མ་ཁྲོ་མེད་ད་ལྟ་བཞུགས་ནས་བོད་ཀྱི་བདེ་སྡུག་ཆེད་དུ་ཡོད་ཚད་བློས་བཏང་ནས་ང་ལོ་150་བར་དུ་བསྡད་ཀྱི་ཡིན་ཟེར་སེམས་ཤུགས་འདི་འདྲའི་གནང་མཁན་གྱི་སྐྱེས་བུ་དམ་པ་ཁོང་ལ་ང་ཚོས་མཛུ་གུ་བཙུགས་ན་འགྲིག་གི་རེད་པས། འགྲིག་གི་མ་རེད་པ། འོ་དེ་རེད། དེ་འདྲ་སོང་ཙང་ད་དེ་དུས་ད་ལྟ་ང་ཚོས་མཛུ་གུ་བཙུགས་ནས་རྗེས་མ་ཁོང་སྐུ་ཞིང་ལ་ཕེབས་པའི་སྐབས་ལ་འགྱོད་པ་སྐྱེས་འདི་ཨེ་ནི་ད་ལྟ་ང་ཚོ་ཡོད་པ་འདི་ཚང་མ་སྡུག་སྡུག་སྡུག་འགྲོ་ཡ་ཡིན་པ་ཐེ་ཚོམ་ཡོད་མ་རེད། ཁོང་སྐུ་ཞིང་ལ་ཕེབས་ནས་ཁྱེད་རང་ཚོ་ག་རེ་བྱེད་ནས་བྱེད། འོ་འདི་རེད། ཁོང་འདིར་བཞུགས་པའི་རིང་ལ་ཁོང་ཐུགས་བདེ་པོ་བག་ཕེབས་པོ་ཨེ་ནི་སྤྲོ་པོ་ཅིག་བཞུགས་ལ་བཅུག་ན་ཡག་པོ་ཡོད་རེད། འདི་གིས་ང་རང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་གྱི་རེད། རྒྱལ་ཁབ་གཞན་གྱིས་ནམ་ཞིག་ཁོང་མེད་པའི་སྐབས་ལ་ཡིན་ནའི་ང་ཚོ་བོད་པ་འདི་གྱད་ལ་རིན་ཐང་ཅིག་རག་གི་རེད། འོ་འདི་ང་ཚོ་གིས་ཤེས་དགོས་ཀྱི་ཡོད་རེད། འོ་འདི་རེད། མཁྱེན་པ་མཛོད། རེད་པ། འོ་འདི་འདྲ་སོང་ཙང་ང་རང་ཚོ་ལ་ནོར་བུ་ཡོད་པ་དེ་ང་ཚོས་བདག་པོ་རྒྱག་དགོས་རེད། ད་ལྟ་ནོར་བུ་དགོས་འདོད་དཔུང་འཇུག་དེ་ང་རང་ཚོ་གངས་ཅན་གྱི་མགོན་པོ་ཕྱག་ན་པདྨོ་འཕགས་མཆོག་སྤྱན་རས་གཟིགས་བསྟན་འཛིན་རྒྱ་མཚོ་མཆོག་རེད། ཨེ་ནི་བོད་ཀྱི་རིག་གཞུང་གི་ནོར་བུ་ནང་པ་བོད་བརྒྱུད་ནང་བསྟན་དང་བོད་ཀྱི་གསོ་བ་རིག་པ་རེད། དེ་ཚོ་བདག་པོ་རྒྱག་དགོས་ཀྱི་ཡོད་རེད། འོ་དེ་འདྲའི་ཅིག་ཞུ་འདོད་བྱུང་སོང་། སྨན་པ་སྟག་ར་ཁ་བདེ་པོ་ཡོད་རེད་ད། འོ་དེ་འདྲའི་ཅིག་རེད། ཨེ་ནི་མ་རེད་ཟེར་མཁན་ཡིན་འདྲ་ཡིན་ན་ཕེབས་ཤོག་རེད་པ། འོ་དེ་འདྲའི་ཅིག་བྱས་ཨ་ནི་གསུངས་ད་ད། ད་བཞག་ཡིན་ད། ད་དེ་ནས་མ་དྲི་བ་ཡོད་པ་ཉིད་ལན་རྒྱབ་ནས་ཚང་མ་བཞག་ཡིན་ད། བཀྲ་ཤིས་བདེ་ལེགས། From lung infection, do you have treatment? Yes, I have treatment. ཨ་ནི་དྲ་གྲོགས་བསྟན་འཛིན་རྣམ་རྒྱལ་ལགས། Yeah, I have treatment. Just contact me. Okay. མིད་པ་མི་བདེ་བ་དེ་དྲག་ཡག་ཡོད་དམ། དྲག་ཡག་ཡོད་རེད། མིད་པ་མི་བདེ་བ་དེ་རྣམ་དག་ཆོས་ལ་དྲག་ཡག་ཡོད་རེད། འོ་ནི་སྨན་དེ་འདྲ་དགོས་ཀྱི་འདུག་ན་ངས་བཏང་གོ། འདི་ནང་ལ་ལབ་ཀྱི་མེད། འདི་ནང་ལ་ལབ་སོང་ན་ག་རེ་འདོད། ཨེ་ནི་སྨན་པ་ཆ་ལེ་ཆོ་ལེ་དེ་ཚོས་ངའི་སྨན་དེ་བེད་སྤྱོད་བྱེད་ཀྱི་འདུག་ཨ། ཁོ་ཚོས་དཀའ་ལས་མ་བརྒྱབ་བྱས་ཨེ་ནི་ངའི་དེ་ལེན་ཨེ་ནི་ཁོ་ཚོ་བེད་སྤྱོད་བྱེད་ཀྱི་འདུག་ཨ། འོ་འདི་བྱས་ན་འགྲིག་གི་ཡོད་མ་རེད། དཀའ་ལས་རྒྱག་དགོས་ཀྱི་རེད། འོ་དེ་འདྲ་རེད། རེད་པ། འོ་དེ་འདྲ་སོང་ཙང་ང་རང་ཚོ་ནོར་བུ་ཡོད་རང་ལ་ཡོད་དུས་ནོར་ཉམས་ཆོད་པ་བྱེད་དགོས་རེད། བོད་ནང་ལ་སྔས་མ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བོད་ནང་ལ་བཞུགས་དུས་ནོར་བུ་རེད། ང་ཚོ་བོད་པ་རེ་ཟུང་གཅིག་གིས་ཁོང་ལ་ཁ་བཏགས་མཛུ་གུ་བཙུགས་ཚོང་པ་རྒྱགས་པ་འདྲ་མི་འདྲ་ལབ། ཨེ་ནི་རྒྱ་མི་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་དངོས་གནས་ཀྱི་དགོངས་གཞི་འདི་ཨེ་ནི་ཅིག་བོད་ཀྱི་རིག་གཞུང་དང་བོད་ཀྱི་ཨེ་ནི་ཅིག་སྲོལ་རྒྱུན་འདི་གྱད་སྲུང་སྐྱོབ་བྱེད་ཀྱི་ཡོད་པ་ཧ་གོ་སོང་ཙང་ཨེ་ནི་ཁོང་གིས་ཁོང་ལ་དུག་བརྒྱབ་ནས་བཀྲོངས་སོང་ཨ། ད་ང་ཚོ་འདི་ལ་རྒྱལ་བ་རིན་པོ་ཆེ་ལ་ཡིན་ནའི་ཕལ་ཆེར་ཉེན་ཁ་འདུག་ད། ང་ནི་ཉེན་ཁ་མཐོང་གི་འདུག་ད། འོ་འདི་འདྲ་རེད། འདི་འདྲ་སོང་ཙང་བཀྲོངས་དགོས་རེད་ཟེར་མཁན་ཅིག་སླེབས་སོང་ཨ། འོ་འདི་ཚོ་ལ་ང་ཚོས་དོ་སྣང་བྱེད་དགོས། འདི་དང་འདི་དང་འབྲེལ་བའི་ལག་པ་ཁ་ཤས་ལ་ཡོད་དོ། གང་སང་ས་འོག་དར་ཐག་འོ་འདི་ཚོ་ལ་ས་འོག་དར་ཐག་ཟེར་གི་རེད། གཞན་དག་ས་འོག་དར་ཐག་ཟེར་གི་མ་རེད། ད་ཆབ་སྲིད་ཀྱི་ལྟ་བ་ཕྲ་ལ་ཕྲན་བུ་མ་མཐུན་པ་དེ་ཚོ་ས་འོག་དར་ཐག་ཟེར་གི་མ་རེད། རྒྱལ་བ་རིན་པོ་ཆེ་བཀྲོངས་དགོས་རེད་ཟེར་མཁན་གྱི་དེ་ཚོ་དང་ལག་པ་སྦྲེལ་འགྲོ་མཁན་དེ་ཚོ་ལ་ས་འོག་དར་ཐག་ཟེར་གི་རེད། གཞན་ས་འོག་དར་ཐག་ཆབ་སྲིད་ལྟ་བ་དམངས་གཙོའི་ནང་ལོགས་ལ་མ་མཐུན་པ་ཡོང་ཆོག་གི་རེད་ཁོ། ཡོང་དགོས་ཀྱི་ཡོད་རེད། དེ་གཟི་བརྗིད་རེད་དམངས་གཙོའི། རྒྱལ་བ་རིན་པོ་ཆེ་བཀྲོངས་དགོས་རེད་ཟེར་ཡ་དང་རྒྱལ་བ་རིན་པོ་ཆེ་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་དང་དེ་ཚོའི་གྲངས་མཉམ་དུ་ལག་སྦྲེལ་བྱས་འགྲོ་མཁན་དེ་ཚོ་ས་འོག་གི་དར་ཐག་ངོ་མ་རེད། ཞེད་དགོས་ན་དེ་ཚོ་ལ་ཞེད་དགོས་རེད། འོ་དེ་འདྲས་རེད། ཁྱེད་རང་ཚོ་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་70000་ཀློག་མྱོང་ཡོད་པས་མེད་པས། འོ་ཀློག་མྱོང་མེད་པ་ཡིན་ན་ཀློག་དང་། དེའི་སྐབས་ལ་70་དོན་གྲངས་ནང་ལོགས་ལ་བོད་ནང་གི་བཙོན་པ་དེ་གྱད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལགས་ཀྱི་བཀའ་དྲིན་ལ་བརྟེན་ནས་གློད་པ་རེད་མ་གཏོགས་ཅང་ཙེ་མིན་འཇོན་དྲགས་དང་ཅང་ཙེ་མིན་བོད་ལ་དགའ་ནས་གློད་པ་དེ་འདྲས་མ་རེད། ཁ་ཤས་ཁ་ལ་འབུ་རྒྱག་མཁན་རེ་ཟུང་གིས་དེ་འདྲས་ལབ་ཀྱི་འདུག་ཨ། འོ་འདི་འདྲས་ཟེར་ད་ང་ཚོའི་སྤྱི་ཚོགས་ནང་ལ་པཎ་ཆེན་རིན་པོ་ཆེ་ལགས་ཀྱི་མཛད་པ་ལ་ཡང་འགྲན་ཟླ་བྱེད་མཁན། པཎ་ཆེན་རིན་པོ་ཆེ་གི་མཛད་པ་ཕར་མི་གཞན་དག་ལ་སྤྲད་མཁན་དང་རྒྱལ་བ་རིན་པོ་ཆེ་གི་མཛད་པ་ལ་ཨེ་ནི་ངའི་ཡིན་ཟེར་མཁན་དེ་འདྲས་བྱུང་ཡོད་རེད། འདི་ཚོ་ཤེས་དགོས་ཀྱི་ཡོད་རེད། འོ་འདི་འདྲས་ཅིག་ཡིན། ཨ་ནི། བོད་རྒྱལ་ལོ།